ལགས་སོ། དེ་ནས་ཉིན་གུང་རྒྱབ་ལོགས་ལ་ད་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། དེ་ནས་ཉིན་དེ་ག་འདུག་ཨོ་ང་ཚོ་ད་ཚོགས་ཐུན་བཞི་པ་རེད་འདུག་ཉིན་གསུམ་པའི་གི་ཚོགས་ཐུན་བཞི་པ་རེད་འདུག་དེ་ཡིན་དུས་ཆུ་ཚོད་དང་པོ་དང་སྐར་མ་30་ནས་ཨ་ནི་གཉིས་དང་སྐར་མ་30་བར་དུ་འདི་བྱས། དེ་ནི་དུས་ཚོད་སྟངས་འཛིན་བྱེད་མཁན་ང་ར། ཨ་ལས་འོ་རེད་རེད། ད་འདི། ཨོ་དང་པོ་དེ་གསུང་བཤད་གནང་མཁན་དེ་དེ་ནི་ཨོ་ཁྱེད་མཚན་ག་རེ། དགེ་བཤེས་ཤེས་རབ་རྣམ་རྒྱལ་རེད་འདུག་ཨ་ནི་ཁོང་ཨ་ནི་ཁོང་དང་ང་ཚོ་ཞལ་ལག་བཞེས་ཟེར་ར་ཏོག་ཙམ་ཉོབ་པོ་འདུག་དེ་འཇོག་ལང་གི་ཅིག་ཨ་ནི་ཁོང་རང་སྐུ་སྐྱེ་བ་བཞེས་ས་དེ་དོལ་པོ་ལུང་པ་ལ་རེད་འདུག་ངའི་ཉེ་འགྲམ་གཅིག་ལ་ཡིན་ས་རེད། ཨ་ནི་1980་ཐམ་པ་ལོ་ལ་སྐུ་སྐྱེ་བ་བཞེས། 1994་ལོ་ལ་ཁོང་རྒྱ་གར་ལ་ཕེབས་ཡིན་གསུང་གི་འདུག 95་ཡོད་ཡིན་པ་ཡོད་དྲན་སོང་། ང་ཁྲིད་ཡོང་མཁན་ང་རེད། དེ་ངས་ཧ་གོ་བ་ཡིན་དུས། ཨ་ནི་95་ལོ་ལ་བཤད་གྲྭ་ལ་ཞུགས། ཨ་ནི་དེའི་རྗེས་ལ་བོན་གྱི་ཨ་ནི་གཞུང་ལ་སློབ་གཉེར་གནང་། ཨ་ནི་དེ་བར་ལ་ཨ་ནི་རྒྱ་གར་ལྷོ་ཕྱོགས་ལ་བྱེས་ཀྱི་གདན་ས་ཨ་ནི་སེ་ར་ཐེག་ཆེན་གླིང་དུ་ཕེབས། སེར་བྱེས་མཁས་སྙན་གྲྭ་ཚང་དུ་ལོ་མང་པོ་སློབ་གཉེར་གནང་། དེའི་རྗེས་ལ་དེ་ནས་སྨན་རི་ལ་ཕེབས། 2018་ལོ་ལ་དགེ་བཤེས་དམ་བཅའ་བཞག 2019་ལོ་ནས་ཟིན་ད་ལྟ་བར་དུ་དེ་ནས་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་ལ་དེ་ནས་དགེ་རྒན་གྱི་ཕྱག་ལས་གནང་བཞིན་པ་དེ་འདྲ་རེད་འདུག་འོ་དེ་ཞུ་རྒྱུ་དང་། དེ་ནས་ཁོང་རང་ལ་དམིགས་བསལ་འཆད་རྩོད་རྩོམ་གསུམ་ནང་ནས་དེ་ནས་ད་རྩོད་པའི་སྐོར་ལ་དེ་ནས་དམིགས་བསལ་བྱས་ནས་མཁས་པ་རེད་ཟེར་དེ་འདྲའི་གོ་ཡ་འདུག་དེ་ཡིན་གྱི་རེད། དེ་ནས་གླེང་སློང་བ། གླེང་སློང་བའི་གི་ཨ་ནི་ངོ་སྤྲོད་འདྲ་ཅིག་ཞུས་པ་ཡིན་ན། ཨ་ནི་དགེ་བཤེས་ཕུན་ཚོགས་ཚུལ་འཛིན། ཨ་ནི་བོད་དུ་སྐུ་འཁྲུངས། 2010་ལོ་ལ་རྒྱ་གར་དུ་འབྱོར། ཨ་ནི་དེ་རྗེས་ལ་བཙུན་དགོན་རཏྣ་སྨིན་གླིང་གི་བཤད་གྲྭར་ཞུགས། 2022་ལོ་ལ་དགེ་བཤེས་དམ་བཅའ་བཞག 2022་ལོ་ལ་དགེ་བཤེས་དམ་བཅའ་བཞག་ཚར་ལོང་མེད་པ་ལ་དེ་ནི་ཝཱ་ར་ཎ་སི་གི་མཐོ་རིམ་སློབ་གྲྭ་ལ་དེ་ནི་དགེ་རྒན་གྱི་ད་མཛད་པ་བསྐྱངས་ཡ་འགོ་བཙུགས་པ་རེད། ཨ་ནི་དེའི་རིང་དེ་ལ་མོ་རང་གིས་ཨ་ནི་ཡུལ་འཁྱམས་བུ་མོའི་མགྲིན་རྒྱན་ཟེར་ཡ་ཅིག་གི་དེབ་ཅིག་དང་། མཐོ་སྒང་ཇོ་མོའི་དཔྱད་གླེང་ཟེར་ཡ་གི་ཨ་ནི་ལྗགས་དེབ་གཉིས་བརྩམས་ནས་ཨ་ནི་པར་སྐྲུན་འགྲེམས་སྤེལ་ཆ་ཚང་གནང་བཞིན་པ་དེ་འདྲས་ཅིག་རེད་འདུག་ཞུ་རྒྱུ་དེ་ཡིན། ཨ་ནི་ད་ཕལ་ཆེར་འོ་རེད། ད་གསུང་བཤད་གནང་ཤོག་ད་ཡིན་ན་ཡོད་ན། ལགས་སོ། ཨ་ནི་བཀའ་རམས་པ་དགེ་བའི་བཤེས་གཉེན་ཨ་ནི་རྣམ་པ་གཙོས་པའི་ཨ་ནི་འདུས་ཚོགས་དམངས་དང་བཅས་པ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། དེ་ནས་ད་ངེད་ཀྱི་བརྗོད་གཞི་བཤད་དེ་འདི་རེད། ལམ་གྱི་ཁམས་བརྒྱད་ཀྱི་ངོ་སྤྲོད་རགས་བསྡུས་བཀོད་པ། ད་ཁ་ཚིག་འདིའི་ནང་བྲིས་དུས་ས་ལམ་གྱི་རྣམ་བཤད་གྲོལ་ཚུལ་བྲིས་འདུག་དེ་ས་ལམ་རྣམ་བཤད་གྲོལ་ཚུལ་དེ་མེད་རེད། ཁམས་བརྒྱད་ཀྱི་ངོ་སྤྲོད་ཙམ། གང་ཟེར་ན་དེ་ཡང་གསལ་བཤད་ཞུ་ཡས་ཞིག་ལ། རྣམ་པ་ཚོ་ལ་རྩོམ་ཤོག་ཡར་ཐོན་ཡོང་དུས་ཙམ་པ་ང་ལ་རྩོམ་ཤོག་དེ་མར་སླེབས་སོང་། བྲིས་དགོས་རེད། ད་དེ་འདྲ་དེ་འདྲ་རེད། ནམ་མཁའ་དབྱར་སྐྱིད་ཀྱི་ད་གང་ཅི་འབྲུག་གྲགས་པ་སོགས་རེད། ཧོབ་རྟགས་མེད་ལ། འོ་དེ་ཡིན་དུས་དེ་ནི་ས་ལམ་གྲོལ་ཚུལ་དེ་བྱུང་མ་སོང་། ངས་ལམ་གྱི་ཁམས་ཀྱི་ངོ་སྤྲོད་རགས་བསྡུས་བཀོད་པ་ཟེར་ཅིག་གང་གོ་དེ་དེ་དུས་དུས་ཞེས་བྲིས་ཡོད། ཕལ་ཆེར་ད་འདི་ཆ་ཚང་ཞིག་སྤུས་དག་པོ་གཙང་མ་ཞིག་ཡོང་གི་མི་འདུག་ད་ང་ཚོ་ཕར་ཕྱིན་ཡིན་དུས་གཞུང་རྒྱ་ཆེན་པོ་སྣ་ཚོགས་མང་པོ་གཡས་བཤད་གཡས་ངོས་མང་པོ་འཕྲོས་དོན་ཟིན་པ་ཆ་ཚང་ཞིག་ཡོང་ཐུབ་མི་འདུག་ཡིན་ན་ད་ངས་ངོ་སྤྲོད་རགས་བསྡུས་རགས་བསྡུས་རགས་བསྡུས་རེ་ཞིག་མ་སྡེ་ཚན་ཞིག་པ་གང་གོ་དེ་དེ་འདྲ་ཅིག་མཚན་ཉིད་པ་ཡི་གི་ད་ང་ཚོ་ནམ་རྒྱུན་བློ་ཁ་དང་བསྟུན་ནས་ག་འདྲ་རེ་ཡོང་གི་འདུག་ཟིན་བྲིས་ཞིག་བྲིས་བཞག་ཡོད་དེ། ད་དེ་ནས་རྩོམ་བྱང་གི་མིང་བྱང་གི་ཐོག་ནས་ངོ་སྤྲོད་བྱེད་པ་ན་ལམ་གྱི་ཁམས་བརྒྱད། ད་ལྟ་ལམ་ཟེར་ནས་ད་རྣམ་པ་ཚོ་གོ་ཐུབ་ཀྱི་རེད་བ། ཁམས་ལབ་དུས་གཞི་ལ་སྦྱར་ནས་ཁམས་སྦྱར་ཡ་ཡོད་རེད། ལམ་ལ་སྦྱར་ནས་ཁམས་སྦྱར་ཡ་ཡོད་རེད། འབྲས་བུ་ལ་སྦྱར་ནས་ཁམས་སྦྱར་ཡ། གཞི་ལམ་འབྲས་གསུམ་ཀ་ལ་ཁམས་སྦྱར་ཡ་ཡོད་རེད། ད་བརྒྱད་གྲངས་ཀ་ཡོད་བ་དེ་ཡང་ཚང་མ་ལ་བརྒྱད་བརྒྱད་བརྒྱད་ཡོད་རེད། ད་ཁམས་ལབ་དེ་སྐབས་འདིར་གོ་བ་ག་འདྲ་ཞིག་ལེན་དགོས་རེད་ལབ་འོང་བསམ་པ་ལ། ད་ལྟ་འདིའི་སྐབས་སུ་ཁམས་ལབ་དེ་གཞུང་དཔེ་ཆ་ཁོ་རང་ནང་ལོགས་འགྲེལ་བཤད་རྒྱག་འོང་བསམ་པ་ལ། རྒྱ་ཆེ་བའི་ཕྱིར་ན་ཁམས་ལབ་དེ་འགྲེལ་བཤད་རྒྱག་ཡས་གཅིག། གཏིང་ཟབ་པའི་ཕྱིར་ན་ཁམས་ལབ་འགྲེལ་བཤད་རྒྱག་ཡས་གཅིག། རང་གི་མཚན་ཉིད་འཛིན་ཕྱིར་ན་ཁམས་ཟེར་འགྲེལ་བཤད་རྒྱག་ཡས་གསུམ་ཡོང་གི་འདུག། འདི་ནི་རྒྱ་ཆེ་བ་དང་ཟབ་པ་ལ་སོགས་ནས་བྱའོ་ཟེར་ན་ནི། གངས་ཅན་མཁས་པ་ཚོས་སྐབས་འདིར་ཁམས་འདི་ལ་འོ་འདུག་སེ་འགྲེལ་བཤད་རྒྱག་དགོས་རེད་ལབ་པ་རེད། ཁམས། ད་བརྒྱད་དེ་ལས་ཨ་ནི་ད་ལྟ་མིང་བྱང་འགྲོ་དང་མིང་གི་ཐོག་སྣ་ཁ་མང་པོ་ཞེ་པོ་བྱུང་ངོ་ཟེར་ནས། དེ་ནས་ལམ་ལབ་དུས་ཨ་ནི་འདི་གི་བརྒྱད་དེ་ལ་ད་ང་ཚོ་ནམ་རྒྱུན་འདི་གསུང་གི་འདུག་བ། དངོས་པོ་བརྒྱད། དངོས་པོ་བརྒྱད་ལས་ཀྱི་ཚོད་འགྲོ་དེ་ལམ་གྱི་ཁམས་བརྒྱད། ད་དེར་གོ་བ་ལེན་ཤག་འགྲིག་གི་ཡོད་རེད། འོ་དེ་ད་འདི་གི་བརྒྱད་དེ་ལས་ཡ་གཞི་ལ་སྦྱར་ནས་བརྒྱད། ལམ་ལ་སྦྱར་ནས་བརྒྱད་ཟེར་ན་མིང་བྱང་གཅིག་པ་གཅིག་རྐྱང་རེད། ཡང་པ་དོན་དག་ངོས་འཛིན་བྱེད་འོང་བསམ་པས་ལོགས་ཀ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 ་འགྲོ་ཡ་ཡོད་རེད། ད་ངས་ད་ལྟ་སྐབས་སུ་བབ་པ་དེ་ལམ་གྱི་ཁམས་བྱས་བཞག། བསམ་བློ་གི་རྣམ་པ་ཚོ་སྒྲོམ་གཞི་ནང་ལོགས་ལས་ནམ་རྒྱུན་དངོས་པོ་བརྒྱད་དང་དོན་70་གསུང་གི་འདུག་ཨ། འདི་དངོས་པོ་བརྒྱད་ལས་དེ་ཐོག་ལ་གོ་བ་འདྲ་ལེན་པ་ཡིན་ན། མ་དེ་ངས་གི་རྩོམ་མ་ཤེས་འོང་བསམ་པ་དེ་གོ་ཐུབ་ངེས་བཟོ་རེ་ཆགས་འགྲོ་གི་རེད། དེ་ཕྱིར་བ། ད་ཡང་བརྒྱད་དེ་ཏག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 ་ང་ཧྲུ་ཐུག་དེ་71་འགྲོ་གི་ད་ཏག་ཏག་ཡོང་གི་རེད་ཟེར་ན་དེ་ཕལ་ཆེར་ཡོང་ཐུབ་ཀྱི་ཡོད་ཀྱི་མ་རེད། ད་ང་ཚོ་མ་མཇུག་ལ་བགྲོ་གླེང་ནང་སླེབས་འོང་གི་རེད། འོ་འདུག་བྱས་ཏེ་དང་པོ་རྩོམ་བྱང་ངོ་སྤྲོད་དེ་འདུག་དེ་ཡིན། དེ་ནས་བདེར་གཤེགས་སྒྲིབ་བྱེད་རྣམ་འཛིན་སྣ་ཚོགས་གསུངས་པ་ཀུན་གྱི་འབྱུང་གནས་གང་ཡིན་པ་དང་། འགྲོ་ལ་ཕན་པར་བྱེད་ན་ཟབ་ཡངས་སྟོང་པ་ཉིད་ཀྱི་འཇིག་རྟེན་དོན་གྲུབ་གང་། གཉིས་སྣང་སྣ་ཚོགས་དངོས་པོ་ཀུན་གྱི་ཡོངས་སུ་བསྟན་ཏེ་གཞིར་གྱུར་གང་ཡིན་པ། བདེ་བར་གཤེགས་པ་སེམས་དཔའི་ཚོགས་ཀྱི་ཤེས་བྱ་ཀུན་གྱི་འབྱུང་གནས་ཡུམ་དེ་ལ་ཕྱག་འཚལ་ལོ། ད་འདིའི་གི་མཆོད་བརྗོད་དེ་རྩོམ་བྱང་ངས་འདིའི་མཆོད་བརྗོད་མ་རེད་ད། ཅེས་པ་འདི་ནི་མངོན་རྟོགས་རྒྱན་གྱི་སྔོན་འགྲོ་གི་མཆོད་བརྗོད་ཚིག་རྐང་བཞི་བོ་དེ་ནི་བསྟན་བཅོས་ལུས་ཀྱི་བརྗོད་བྱ་སྟོན་པའི་མཆོད་བརྗོད་ཡིན་པས་ལུས་རྣམ་གཞག་གི་ཁམས་བརྒྱད་འདིར་བསྟན་པར་བྱ་བ་ད། ད་ལྟའི་མངོན་རྟོགས་བོན་པོ་མངོན་རྟོགས་རྒྱན་གྱི་ནང་ལོགས་ཀྱི་ཁ་ཐོག་མར་བྱུང་བཞག་རྒྱུའི་མཆོད་བརྗོད་དེ་རེད། ད་ཁ་སང་རྣམ་པ་ཚོ་མཆོད་བརྗོད་མང་པོ་འགྲོ་ཚར་སོང་བ། འདིའི་གི་མཆོད་བརྗོད་ཀྱི་ནང་ལོགས་ལ་བསྟན་བཅོས་ཀྱི་ལུས་ཀྱི་བརྗོད་བྱ་དེ་ལ་ཨ་ནི་མཆོད་པར་བརྗོད་དགོས་རེད། དེ་ཡོང་དུས་ཚིག་རྐང་གསུམ་གྱི་ནང་ལ་བསྡུས་པའི་མཆོད་པར་བརྗོད་དགོས་རེད། མདོར་ན་ལུས་རྣམ་གཞག་གླེང་འོང་གི་རེད་ལབ་དགོས་རེད། ད་འདི་ག་འདྲ་ཅིག་བསྡུས་འགྲོ་གི་རེད། འདི་ནི་བརྗོད་བྱ་ག་འདྲ་ག་འདྲ་རེད། རྣམ་པ་ཚོ་མཇུག་ལ་དྲི་བ་དྲིས་ན་དེ་ང་ཚོ་ཕན་ཚུན་གོ་བསྡུར་བྱས་ནས་ཨ་ནི་གསལ་བོ་ཆགས་འགྲོ་གི་རེད། ངས་འདི་བལྟས་ན་ཡང་དངོས་གཞི་ལས་མ་དུས་ཚོད་འགྲོ་ཐུབ་ཀྱི་མ་རེད། མཇུག་ལ་ཨ་ནི་དྲི་བ་གནང་རོགས་བྱེད། ག་ཟེར་ན་མཆོད་པར་བརྗོད་སའི་ཡུལ་གསུམ་དེ་ག་རེ་ག་རེ་རེད། ཨ་ནི་ག་འདྲ་ག་འདྲ་ཡོང་གི་རེད། འོ་འདི་བྱས་ཙང་ཨ་ནི་ང་ཚོ་ཕན་ཚུན་གོ་བསྡུར་རྒྱག་ཤེས་བྱས་ལ་དྲི་བ་གནང་དང་གསལ་བོ་ཆགས་འགྲོ་གི་རེད། འོ་འདུག་ཅི། ད་བརྗོད་གཞི་ངོ་མ་ཤེས་པར་བྱེད་པ་ང་ཚོ་ཤེར་ཕྱིན་ལམ་བརྒྱད་བཤད་འོང་བསམ་པ་ལ་ཨ་ནི་དོན་ཚན་འགྲོ་ཤེས་དབང་བྱས་པ་ན་དང་པོ་ཤེར་ཕྱིན། ཤེར་ཕྱིན་ལབ་འོང་བསམ་པ་ལ་ཨ་ནི་ང་ཚོ་ཡོད་ན་བཀའ་ཤེར་ཕྱིན་རྟ་མགྲིན་སྟོན་པ་གཤེན་རབ་པས་གསུངས་པའི་ཤེར་ཕྱིན་གྱི་གཞུང་དེ་ག་འདྲ་ག་འདྲ་ཡོད་རེད། དེ་ཞིག་ངོས་འཛིན་བྱས་ནས་དེ་ཧ་གོ་ག་གལ་ཆེན་པོ་ཞིག་དེ་ཞིག་ངོས་འཛིན་བྱས། གཉིས་པ་དེ་ལ་ཨ་ནི་བཀའ་ཟབ་མོ་ཤེར་ཕྱིན་དེ་ལ་བརྟེན་ནས་ཨ་ནི་ཞང་བོད་ཀྱི་མཁས་པ་དེ་ཚོ་གིས་དགོངས་པ་བཀྲལ་བའི་གཞུང་ཤེར་ཕྱིན་གྱི་གཞུང་དེ་ལ་བཀའ་བསྟན་ལབ་ཀྱི་རེད། ནམ་རྒྱུན་རྣམ་པ་ཚོ་བཀའ་དང་བསྟན་བཅོས་ལབ་ཀྱི་འདུག་ཨ། དེ་བོན་པོའི་གི་བཀའ་དང་བསྟན་བཅོས་མི་ལབ་པ་བྱས་བཀའ་དང་བཀའ་བསྟན། ནམ་རྒྱུན་སྟོན་པ་གཤེན་རབ་ཀྱིས་གསུངས་པའི་བཀའ་དེ་ལ་རྗེས་འཇུག་གི་མཁས་པའི་གི་དགོངས་པ་འགྲེལ་བའི་གཞུང་དེ་ལ་བཀའ་བསྟན། དེ་ཡིན་དུས་ད་ལྟ་ཤེར་ཕྱིན་གྱི་གཞུང་དང་འབྲེལ་བའི་བཀའ་བསྟན་གྱི་གཞུང་ག་འདྲ་ག་འདྲ་ཡོད་རེད་ངོས་འཛིན་བྱས་གཅིག་བྱས། ད་བཀའ་དེ་ལས་བརྟེན་པའི་བཀའ་བསྟན་གྱི་གཞུང་ཤེར་ཕྱིན་བཀའ་ཡི་གི་དགོངས་པ་དེ་བཀྲལ་སོང་བ་ཡིན་ན། ཨ་ནི་དགོངས་པ་བཀྲལ་བའི་གི་ཨ་ནི་ག་རེ་བཀྲལ་སྟངས་དེ་ག་འདྲ་ག་འདྲ་ཞིག་བཀྲལ་གྱི་ཡོད་རེད། འོ་འདུག་ཟེར། དེའི་བཀྲལ་བཞག་པའི་གི་དོན་དེ་ལ་ད་ཁམས་བརྒྱད་ཡོང་དུས་ཙམ་པ་འོ་དེ་ངོ་སྤྲོད་བྱས་ཏེ་ས་བཅད་དོན་ཚན་རུ་བཞིའམ་ལྔ་རེ་ཞིག་འདུག་འགྲོ་ཐུབ་མིན་ལྟ་བ་རེད་བ། འོ་འདུག་ཟེར། ད་རྩོམ་ཤོག་ཏུ་ཀློག་མི་དགོས་པ་དང་ངས་མ་ནང་དོན་རྡོག་རྡོག་འདི་ཅིག་བཤད་ཡོང་དུས། བཀའ་ཡི་དབང་དུ་བྱས་པ་ཡིན་ན་ད་ད་ལྟ་ཤེར་ཕྱིན་གྱི་གཞུང་བཀའ་ཡི་དབང་དུ་བྱས་པ་ཡིན་ན་ད་ངས་ཚར་གཉིས་གསུམ་ཞིག་ཡ་བཀའ་འགྱུར་ནང་ལོགས་ལ་ཡ་འཛུལ་ཏེ་ཅིག་མ་གྲངས་ཀ་རེ་བརྒྱབ་ཡ་མ་ཕྱིན། ད་ལྟ་དངོས་ཡོད་ཡོད་དེ་ཀྱོག་དེ་ལ་ངས་གི་གྲངས་ཀ་བརྒྱབ་ཡིན་ཟེར་པོ་ཏི་70་འདུག། བོན་པོའི་གི་ཤེར་ཕྱིན་གྱི་གཞུང་ད་ལྟ་དངོས་ཡོད་ཡོད་དེ་ཀྱོག་ལ་70་འདུག། ད་དེའི་གི་70་གི་ཤེར་ཕྱིན་གྱི་གཞུང་དེ་ད་མ་སྡེ་ཚན་བགོ་བཤའ་རྒྱག་འོང་ཙམ་པ་ལ་འདི་འདྲའི་བགོ་བཤའ་རྒྱག་དགོས་འདུག། འོ་ལགས་སོ། ཤེར་ཕྱིན་གྱི་ལུས་ཡོངས་སུ་རྫོགས་པའི་གི་བཀའ་དང་ཤེར་ཕྱིན་གྱི་དོན་ཙམ་བསྟན་པའི་གི་བཀའ། ད་ལུས་ཡོངས་སུ་རྫོགས་པའི་བཀའ་དང་དོན་ཙམ་བསྟན་པའི་བཀའ་ལ་ག་ལབ་དགོས་རེད་ལབ། ལུས་ཡོངས་སུ་རྫོགས་པ་བཀའ་ལབ་འོང་ཙམ་པ་ལ་ཨ་ནི་ཤེར་ཕྱིན་གྱི་བརྗོད་བྱ་དེ་ལ་ད་ལྟ་བཤད་འོང་ཙམ་པ་ལམ་གྱི་ཁམས་བརྒྱད་དང་། ལམ་གྱི་ཁམས་བརྒྱད་དེ་ལ་ཨ་ནི་དོན་ཡན་ལག་རྣམ་པ་ཚོ་དོན་70་ལབ་ཀྱི་འདུག་ཨ། བོན་པོ་གི་70་མི་འདུག། དོན་ག་རེ་འདུག། 45་འདུག། ད་ཁམས་བརྒྱད་དང་དེའི་གི་དོན་ཡན་ལག་མཚོན་བྱེད་ཡན་ལག་45་ཆ་ཡོངས་སུ་རྫོགས་པ་ཨ་ནི་བསྟན་བཞག་ཀྱོག་གི་ཤེར་ཕྱིན་གྱི་གཞུང་དེ་དེ་ལ་ཤེར་ཕྱིན་གྱི་ལུས་ཡོངས་སུ་རྫོགས་པའི་གཞུང་དེ་ལབ། ད་དེའི་ནང་ལོགས་ལ་རྒྱས་འབྲིང་བསྡུས་གསུམ་སྣ་ཁ་མི་འདྲ་བ་བཞི་ཕྱེ་འདུག། རྒྱས་པ་བསྡུས་པ་འབྲིང་པོ་བསྡུས་དོན་ཚིགས་སུ་བཅད་པ་བཅས་རྒྱས་འབྲིང་བསྡུས་གསུམ་ནང་ལོགས་གཉིས་དང་གསུམ་དང་ད་ལྟ་སྣ་ཁ་མང་པོ་ཞེ་པོ་ཅིག་ཡོང་གི་འདུག་ཟེར་ནས་གཅིག་ད་ལྟ་དེ་ཏག་ཏག་གསལ་བོ་མ་ཤེས། མང་ཆེ་ངས་ཀྱི་ད་ལྟ་ཏག་ཏག་དེ་ཡིན་ན་རྩོམ་ཤོག་ནས་བྲིས་པ་དེ་ཆགས་ཡོད། འོ་འདུག་ཅེ། ད་ཤེར་ཕྱིན་གྱི་དོན་ཙམ་བསྟན་པའི་གི་བཀའ་ལབ་དུས་ག་ལབ་དགོས་རེད་ལབ་འོང་བསམ་པ་ལ། ཤེར་ཕྱིན་གྱི་ད་ལྟ་བཤད་ཡས་ཀྱི་ཁམས་བརྒྱད་དེ་དང་མཚོན་བྱེད་ཡན་ལག་དོན་བདུན་ག་ཟེར་ན་45་ཞིག་འདུག་བ། དེ་ཡོངས་སུ་རྫོགས་པ་དེ་ང་ཚོས་ནི་ཏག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 ་མ་བསྟན་པ་བྱས། དེའི་ནང་ནས་ཕྱོགས་རེ་བ་ཕ་རོལ་ཕྱིན་པ་10། ཡང་ན་བྱང་ཕྱོགས་37། འོ་འཕགས་ལམ་ཡན་ལག་བརྒྱད། ད་དེ་འདྲའི་རྣམ་གཞག་ཞིག་རེད་བ། འོ་དེ་འདྲའི་གི་རྣམ་གཞག་དེ་ཚོ་སྐབས་སུ་སྐབས་སུ་ལ་ཡ་འཁོར་བ་དང་མྱང་འདས་ཀྱི་འགྲེལ་རྐང་ལ་སྦྱར་ནས་ཕྱོགས་རེ་ཕྱོགས་རེ་དེ་འདྲའི་གི་བསྟན་བསྡད་ཀྱོག། དེ་ལ་ཨ་ནི་ག་རེ་ཟེར་ན་ཤེར་ཕྱིན་གྱི་དོན་ཙམ་བསྟན་པའི་བཀའ་བསྟན་ཟེར། འོ་འདུག་ཟེར་ནས་ནང་ལོགས་ལ་ཤེར་ཕྱིན་གྱི་གཞུང་དེ་ལ་སྡེ་ཚན་ཕྱེ་དུས་ཨ་ནི་བོན་པོ་གི་ལུགས་ལ་འོ་འདུག་བྱེད་ཀྱི་འདུག་འོ་འདུག་བྱས། ད་འདི་བཀའ་དེ་ལ་ད་ངོས་འཛིན་དེ་དེ་ག་རང་ཡིན་ད། ད་གཉིས་པ་བཀའ་བསྟན་དེ། འོ་ལགས་སོ། འདི་རེད། ཤོག་གྲངས་ཡོང་ཞིང་རྒན་རྣམ་པ་འདི་ན་གཟིགས་དང་། 213་ནང་ལ་ཡོང་ད་འགོ་དེ་ནས་གཉིས་པ་བཀའ་བསྟན་དེ། ད་བཀའ་བསྟན་དེ་ལས་ད་འདི་ན་ངས་ཀྱི་དཔེ་གྲགས་ཆེ་བའི་བཀའ་བསྟན་སྡེ་ཚན་འགའ་ཤས་བཀོད་ཅིང་བཀོད་ནས་བཀོད་ཚོད་མི་འདུག་དཔེ་མང་པོ་འདུག་ཤེར་ཕྱིན་གྱི་གཞུང་དེ་ལ་ཨ་ནི་མཁས་པའི་གི་རྗེས་འཇུག་གི་མཁས་པའི་དེ་ལས་ཨ་ནི་བཀའ་བསྟན་གྱི་ཚུལ་དུ་བསྣམས་བསྡད་རྒྱུ་མང་པོ་དེ་ནས་ངས་གྲགས་ཆེ་བའི་དབང་དུ་བྱས་པ་སྡེ་ཚན་འགའ་ཤས་སྡེ་ཚན་ཞིག་བཀོད་བཞག་ཀློག་མི་དགོས་པ་བྱས་ར། ད་དེ་གི་ཚུལ་སྡོམ་རུ་བརྒྱབ་སྟེ་དོན་དག་རུ་ག་འདྲ་ག་འདྲ་རེད་འདུག་ཟེར་ན་སྡེ་ཚན་གསུམ་ལ་གནས་འགྲོ་གི་འདུག་གསུམ་ག་འདྲ་ཡོང་གི་འདུག་ཟེར་ན་ང་ཚོ་དབུ་མའི་གི་གཞུང་སྡེ་ཚན་དབུ་མ་བདེན་པ་གཉིས་ཀྱི་རྣམ་གཞག་སྟོན་པའི་གི་གཞུང་སྡེ་ཚན་གཅིག་དེ་ནས་ག་རེ་ཟེར་ན་ས་ལམ་གྱི་གཞུང་གཅིག་ད་ལྟ་ས་ལམ་ལས་དེ་གཞུང་དེ་དེ་ལ་ཐེག་པ་ཆེན་པོའི་གི་ས་ལམ་གྱི་རྣམ་གཞག་ཟེར་འདུག་འདིའི་གི་ས་ལམ་དེ་ང་ཚོ་ནམ་རྒྱུན་ཡོངས་གྲགས་རྣམ་པ་ཚོ་གོ་དུས་གྲུབ་དོན་ས་གསུམ་ས་ལམ་ཞེས་པ་དེ་འདྲ་རེད་མི་འདུག་དེ་ནི་ང་ཚོ་དུས་པོ་ཞེ་པོ་ཅིག་བློ་བདེ་པོ་ཞིག་རེད་བ། དེ་མ་དཔེ་རྒྱས་པོ་གི་རྣམ་གཞག་བཤད་ཡོད་ཀྱོག་འོ་དེ་འདྲ་གི་གཞུང་གཅིག་ཡོང་གི་འདུག་ད་གཞུང་སྡེ་ཚན་གཅིག་ག་རེ་ཡོད་ཟེར་ང་ཚོ་ནམ་རྒྱུན་ཕར་ཕྱིན་སྐབས་བརྒྱད་ཟེར་ནས་སྡེ་ཚན་བརྒྱད་དེ་ཕྱེ་ནས་ཡན་ལག་ཅེས་པའི་སྡེ་ཚན་ཕྱེ་བརྒྱད་ཡོང་གི་འདུག་དེའི་གི་བརྒྱད་དེ་ལ་ཡང་སྡེ་ཚན་གཉིས་ཡོང་གི་འདུག་དགོངས་པ་བཀྲལ་སྟངས་མི་འདྲ་བ་གཉིས་ཡོང་གི་འདུག་ད་གཅིག་དེ་ངས་འདི་ན་གླེང་སློང་ཁྱོན་ནས་བྱས་མེད། ད་གཅིག་དེ་ད་ལྟ་ངས་འདི་འོག་གླེང་ཤུལ་དེ་དེ་ཡིན། འོ་འདུག་ཅེས་གཞུང་དེ་བཀའ་བསྟན་གྱི་དབང་དུ་བྱས་པ་ན་ཡོང་ལས་འདི་ཡོང་གི་འདུག་འོ་འདུག་ཟེར། ད་བཀའ་བསྟན་དེ་ངོས་འཛིན་བྱས་འགྲོ་འོ་འདུག་ཟེར། བཀའ་བསྟན་དེ་ག་རེ་ཟེར་དབུ་མའི་གི་གཞུང་གཅིག་ཨ་ནི་ས་ལམ་ཐེག་པ་ཆེན་པོའི་རྣམ་གཞག་བཤད་པ་གཅིག་ཨ་ནི་ཁམས་བརྒྱད་ཀྱི་ཕར་ཕྱིན་སྐབས་བརྒྱད་ཀྱི་རྣམ་པ་སྡེ་ཚན་བྱས། འོ་གྲགས་ཆེན་པོ་སྡེ་ཚན་དེ་གསུམ་ནང་ལ་ཡོང་གི་འདུག་ད་བོན་པོའི་གི་སྤྱི་ཚོགས་ནང་ལོགས་ལ་གྲགས་ཆེ་བ་དེ་དངོས་གནས་སློབ་སྦྱོང་བྱ་ཡས་འགྲོ་ལོ་རྒྱུས་ཡོང་བ་དེ་བྱས་ནས་ས་ལམ་དེ་ལ་བྱེད་ཡོང་གི་འདུག་སློབ་སྦྱོང་སྦྱང་ས་ཕར་ཕྱིན་གྱི་གཞུང་དེ་སྐབས་བརྒྱད་བྱེད་ཡོང་བ་ས་ལམ་ལ་བྱེད་ཡོང་གི་འདུག་སྔར་སྔ་མ་ནི་བླ་མ་དེ་ཚོ་སློབ་སྦྱོང་སྦྱང་ཡས་འགྲོ་དེ་གཞུང་སྦྱང་ཡས་གདན་ས་ཚོ་ནང་ལོགས་གམ་ཚོད་ས་གསུམ་ལ་སློབ་སྦྱོང་སྦྱངས། ང་ཚོ་ནི་ད་དེང་སང་ནི་གཞུང་པོ་ཏི་ལྔ་གྲགས་ཅན་18་མང་པོ་བྱས། བོན་པོའི་ནང་ལོགས་ལ་གམ་ཚོད་ས་གསུམ་ལ་ཡོད་དོ། ལྟ་བ་བསྟན་པའི་གཞུང་ག་པ། སྤྱོད་པ་ལྟ་སྤྱོད་གཉིས་ཀས་བསྟན་པའི་ས་ལམ། དོན་ཡོངས་སུ་རྫོགས་པ་བསྟན་པ་མཛོད། དེ་གསུམ་ནི་སློབ་སྦྱོང་སྦྱང་བ་ན་དཔེ་གཅིག་གིས་ད་ཁོག་རྒྱ་དུ་སླེབས་བསྡད་ཡོད་ས་རེད། འོ་འདུག་སེ་རེད་འདུག་ད་དེ་བཀའ་བསྟན་གྱི་རྣམ་གཞག་དེ་ཕྱིར་བ། ད་བཀའ་བསྟན་དེ་ལ་བརྟེན་ནས་བཀའ་དེ་ལ་བརྟེན་ནས་བཀའ་བསྟན་གྱི་དགོངས་པ་བཀྲལ་འོང་བསམ་པ་བཀྲལ་སྟངས་དེ་ག་འདྲ་ཞིག་བཀྲལ་འོང་འདུག་ཟེར་དོན་བརྗོད་བྱ་དེ་བསྟན་འོང་བསམ་པ། ད་གཞུང་དེ་ཆ་ཚང་དེ་གཞི་ལམ་འབྲས་གསུམ་བསྟན་པ་གཅིག་ཚང་མ་བསྟན་འདུག་གཞི་བསྟན་དགོས། ལམ་བསྟན་དགོས། འབྲས་བུ་བསྟན་དགོས། གཞི་ལམ་འབྲས་གསུམ་བསྟན་འོང་བསམ་པ་ལ་དོན་རྒྱས་བསྡུས་དེ་ཁྱད་པར་དཔེ་འདུག་ད་ཡིན་དུས་ཙམ་པ་ལ། དབུ་མ་ལ་ཡི་དེ་དབུ་མའི་གི་གཞུང་དེ་གིས་དོན་ག་རེ་བསྟན་དགོས་འདུག་ཟེར་ན་གཞི་བདེན་པ་གཉིས་གཙོ་བོ་བྱས། ལམ་གྱི་རྣམ་གཞག་འབྲས་བུའི་རྣམ་གཞག་ཚིག་ཙམ་སྨོས་པ་སྨོས་པ་ཙམ་བྱས། ཕ་ཡི་ཤེར་ཕྱིན་གྱི་གཞུང་ལས་རྩ་བ་བཀའ་རྩ་བ་བཞག་ནས་དེ་ལས་བདེན་པ་གཉིས་ཀྱི་ཚུལ་དུ་ཕར་བཀྲལ་ཏེ་འཁོར་འདས་ཀྱི་འབྲེལ་རྐང་དེ་རྣམ་གཞག་དེ། འོ་འདུག་ཅེས་དགོངས་པ་བཀྲལ་བ་གཅིག་ཡོང་གི་འདུག་ད་ས་ལམ་གྱི་གཞུང་དེ་གི་ནང་ལོགས་གཞི་ལམ་བདེན་པ་སྡུག་བསྔལ་བདེན་པ་ཚང་མ་བྱས། ལྷག་དོན་དུ་ལམ་ང་ཚོའི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་དེ་སྤང་བྱའི་རྣམ་གཞག་འགྲོ་སྟངས་བྱས་ནས་ཡང་འདུག་བྱས་ཏེ་ལེའུ་ཁྱད་ཀྱིས་བྱས་ནས་དགོངས་པ་བཀྲལ་ནས་བརྗོད་བྱ་བཤད་སྟངས་གཅིག་དེ་འདྲ་ཞིག་ཡོང་གི་འདུག་ད་གཅིག་ད་ལྟ་བཤད་འོང་བསམ་པ་ཁམས་བརྒྱད་དང་ཨ་ནི་ག་རེ་ལབ་འོང་བསམ་པ་མཚོན་བྱེད་ཡན་ལག་ང་ཚོ་ནི་ད་མཚོན་བྱེད་ཡན་ལག་ལབ་ཀྱི་འདུག་འདི་དངོས་གནས་བྱས་པ་ནི་དཔེ་ཆའི་གཞུང་ནང་བཞིན་བྱས་པ་ནི་འདི་རེད་འདུག་ཁམས་བརྒྱད་དང་དོན་ཡན་ལག་ལབ་ཀྱི་འདུག་མཚོན་བྱེད་དེ་གཞུང་དཔེ་ཆ་གཉིས་ནང་སླེབས་འོང་གི་འདུག་ཨ་ནི་གཞུང་དཔེ་ཆ་མང་པོ་ཞིག་ནང་ལ་མཚོན་བྱེད་ཡན་ལག་ཡན་ལག་ཟེར་ནས་མཚོན་བྱེད་དེ་སླེབས་འོང་གི་མི་འདུག་གཅིག་མཚོན་བྱ་བཞག་དེའི་གི་དོན་དྲང་དོན་དེ་གི་མཚོན་ཚུལ་དེ་ངས་འདི་ཞིབ་འཇུག་འགྲོ་སྟངས་ནང་པ་མང་པོ་ཕྱིན་ཟེར་བོན་པོའི་དཔེ་ཆ་གཞུང་གཉིས་ལ་རག་འོང་འདུག་གཞུང་མང་ཆེ་ལ་རག་གི་མི་འདུག་གཞུང་གཉིས་ནང་ལ་མཚོན་བྱེད་ཡན་ལག་ཡན་ལག་ཟེར་མཚོན་བྱེད་ཡན་ལག་བཀོད་བཞག་རྒྱུ་དེ་ནི་མཚོན་བྱེད་ཡན་ལག་ཡིན་ཚུལ་མཚོན་བྱེད་ཡིན་ཚུལ་དུ་འདུག་ཟེར་མཁས་པས་ཚོས་འགྲེལ་བཤད་བརྒྱབ་མི་འདུག་ང་རང་ཡང་གང་ཐུབ་ཐུབ་རེ་བྱས་ཏེ་ཀློག་བསྡད་ཟིན་གོ་བ་རེ་ལག་མ་སོང་། དེ་མ་རག་ངས་མཚོན་བྱེད་ཡན་ལག་ཟེར་ནས་ཡན་ལག་དེ་མར་ཕུད་བཞག་ཡིན་ད། ད་ཕུད་སྟངས་དེ་ངས་ག་རེ་བྱས་ན་ཡན་ལག་མཚོན་བྱེད་ཡན་ལག་ལབ་པའི་གི་གཞུང་རྣམ་གཞག་བསྟན་པའི་གཞུང་དེ་དང་མཚོན་བྱེད་ཡན་ལག་མ་ལབ་པ་བྱས་མཚོན་བྱེད་མ་ལབ་པ་བྱས་དོན་ཡན་ལག་བསྟན་པའི་གཞུང་མང་ཉུང་གོ་བསྡུར་བྱས་ཏེ་མེད་བསྡད་རྒྱུ་དེ་མང་ང་འདུག་ཡན་ལག་ལབ་བྱས་ཀྱི་གཞུང་གཉིས་ཙམ་འདུག་ད་ཁོ་དམངས་གཙོ་ཡིན་ཙང་མང་ཉུང་གྱངས་ཀ་བསྡུར་ཏེ་མེད་བསྡད་རྒྱུ་དེ་མང་ང་མཐོང་བ་ཙང་ངས་ཡན་ལག་མ་སྨོས་ཏེ་འོ་འདུག་ཅེས་རེ་ཞིག་བྱས། ང་རང་ལ་གོ་བ་རེ་གང་རྙེད་མ་སོང་། འོ་འདུག་ཅེས་ཏེ་ད་བརྗོད་བྱ་གཏན་ལ་ཕབ་ཚུལ་དེ་འོ་འདུག་ཅེས་ཕབ་འགྲོ་འདུག་ད་ངས་ཀྱི་བརྗོད་བྱ་དངོས་གཞི་བཤད་དེ་ག་རེ་ལབ་འོང་བསམ་པ་ལ། འོ་ལགས་སོ། ལམ་གྱི་ཁམས་བརྒྱད། ཁམས་བརྒྱད་དེ་དང་ཨ་ནི་དོན་45་ལ་རེད་བ། ད་ནམ་རྒྱུན་ཡིན་ན་དོན་70་མཚོན་བྱེད་ལ་ཡོད་དོ། ངས་ཀྱི་ད་དོན་ཡན་ལག་45། མཚོན་བྱེད་དེ་འོ་འདུག་ཅེས་བཤད་ཀྱི་དེ་ཡིན། ད་དེ་དེ་གོ་ཡང་རྣམ་གཞག་བཤད་འོང་ཙམ་དང་པོ་སྤྱི་སྡོམ་བཤད་རེད་བ། སྤྱི་སྡོམ་ཞིག་ཁོ་རང་དེ། ད་དེ་བཤད་འོང་ཙམ་པ་ལ་དང་པོ་ཨ་ནི་ལམ་སེམས་ཁམས། ལམ་རྒྱུད་ཁམས། ལམ་སྣང་ཁམས། ལམ་སྟོང་ཁམས། ལམ་སོ་སོ་ས་པའི་ཁམས། ལམ་རིག་པའི་ལམ་ག་རེ་ཟེར་ན། རིག་པའི་ཁམས། ལམ་དབང་ཆེན་དབྱིངས་ཀྱི་ཁམས། ལམ་མཉམ་པའི་གི་ཁམས། འོ་འདུག་སྦྱར་དགོས་རེད། ད་གཞི་ལ་སྦྱར་བ་ཚེ་གཞི་སེམས་ཁམས། གཞི་སྟོང་ཁམས། གཞི་སྣང་ཁམས་ཚང་མ་གཞི་ལམ་རེད། ཀྱང་མིང་སྨོས་དུས་སྣང་ཁམས་སྟོང་ཁམས་སོ་སོ་ས་པའི་ཁམས་ཚང་མ་གཅིག་པ་གཅིག་རྐྱང་། འབྲས་བུ་ལ་ཡང་དེ་བཞིན་དུ་རེད། ད་གཞི་དང་ལམ་གཉིས་དེ་ད་ན་འབྲས་བུ་དེ་དང་། གཞི་གཉིས་དེ་ད་ན་ཞོགས་ཀས་འགྲོ་བ་ཡིན་ཙང་ད་དམིགས་བསལ་ལབ་མི་དགོས་པ་བྱོས་ར། དེ་ལབ་ན་ན་ལབ་ཡ་མང་པོ་འདུག་ད་ཡིན་དུས་ལམ་དེ་ལ་ག་འདྲ་ཞིག་དགོངས་པ་བཞེས་དགོས་འདུག་ང་ཚོ་འདི་བསམ་བློ་བཏང་འོང་ཙམ་པ་ལ་བརྒྱད་འདུག་ཨ། བརྒྱད་ཀྱི་ནང་ནས་ལམ་སེམས་ཁམས་ལས་དེ་དང་པོ་དེ་དང་། ཐ་མ་བརྒྱད་པ་དམྱལ་ཁམས་ལས་ལམ་དམྱལ་བ་དམྱལ་ཁམས་ལས་ལམ་གྱི་མིང་སྨོས་པ་རེད་མ་གཏོགས་ཅི་ཏོ་ང་ཚོ་ནམ་རྒྱུན་ལམ་མཚན་ཉིད་པ་དེ་མ་རེད། ཁོ་ལམ་གྱི་མིང་སྨོས་པ་ཡང་གྲངས་ཀ་བྱེད་དགོས། ཡང་ཐོབ་བྱ་འབྲས་བུ་རེད། ཐོབ་བྱ་འབྲས་བུ་དེ་སྤངས་རྟོགས་ཀྱི་ཡོན་ཏན་གཉིས་ཡོད་པའི་ནང་ནས་རྟོགས་པའི་ཡོན་ཏན་བོན་པོ་གི་ལུགས་ཀྱི་རྣམ་མཁྱེན་ཡེ་ཤེས་ལ་རེད། དེའི་རྣམ་མཁྱེན་ཡེ་ཤེས་དེ་ལ་ཨ་ནི་ལམ་སྲིད་པའི་གི་ཁམས་ཟེར་ནས་རྒྱུ་ལམ་གྱི་མིང་འབྲས་བུ་ལ་བཏགས་ནས་ཐོབ་བྱ་འབྲས་བུ་གི་ཟུར་དུ་དང་པོ་ཁམས་བརྒྱད་ཀྱི་ལམ་དེ་ཚོ་དང་པོ་ལ་གྲངས་ཀ་བརྒྱབ་ནས་འབྲས་བུ་བཞག་བརྒྱད་པ་དམྱལ་བའི་གི་ཁམས་ལབ་ཚོ་ཐོབ་བྱ་དེ་ལ་སྤངས་རྟོགས་ཀྱི་ཡོན་ཏན་གཉིས་ཡོད་པའི་ནང་ནས་སྤངས་པའི་གི་ཡོན་ཏན། ང་ཚོ་ཡིན་ན་བོན་པོ་ཡིན་ན་བོན་སྐུ་ལབ་ཡོད་རེད། ངོ་བོ་ཉིད་ཀྱི་སྐུ་ལབ་ཡོད་རེད། འོ་དེ་དམྱལ་བའི་གི་ཁམས། འོ་ལགས་སོ། དེ་དེ་ལ་ཨ་ནི་ག་རེ་ཟེར། ལམ་དམྱལ་ཁམས་ཟེར་ན་ལམ་མིན་ན་ཐོབ་བྱ་འབྲས་བུ་ཆགས་འདུག་རེད། ཁམས་དང་པོ་དེ་དང་བརྒྱད་པ་དེ་གཉིས་དེ་ལམ་མཚན་ཉིད་པ་མ་ཡིན་མཐར་ཐུག་གི་འབྲས་བུ་ཡིན། ད་བར་པ་འདི་ལྷག་མ་རེད་པས། དྲུག་རེད་བ། ད་བར་པ་དྲུག་བཤད་དེ་ག་ལ་རེད་ཟེར་ན་རྒྱུན་ཁམས་དང་གཅིག་སྣང་ཁམས་སྟོང་ཁམས་སོ་སོར་ཐར་པའི་ཁམས། རང་རིག་པའི་ཁམས། ཀློང་ཆེན་དབྱིངས་ཀྱི་ཁམས་ཟེར་ན་ཁམས་བར་པ། འོ་ལགས་སོ། དྲུག་དེ་ཨ་ནི་ག་རེ་ཟེར་ན་ཐོབ་བྱེད་ཀྱི་རྒྱུ་ཨ་ནི་ལམ་མཚན་ཉིད་པ་ཆགས་འགྲོ་གི་རེད། ལམ་ལ་སྦྱར་ཏེ། ད་མིང་དེ་ཨ་ནི་ཁམས་སོ་སོ་མ་གཏོགས་དེ་ཆགས་འགྲོ་གི་རེད། ད་དེ་ཡིན་ན་དེ་ཚང་མ་དེ་ད་སྤྱི་ཡོངས་ཆ་ནས་འདུག་ཟེར། ད་དེ་གཉིས་གྱེས་ཏེ་དེ་ཚོ་གཉིས་ལ་མར་བགོ་བཤའ་བརྒྱབ་སྟེ་འགྲེལ་བཤད་རྒྱག་འོང་བསམ་པ་འདི་འདྲས་རྒྱབ་དགོས་རེད། ཁམས་དང་པོ་གསུམ་དེ། ཨོ། དེ་ག་རེ་ལབ་འོང་བསམ་པ་ལ་རྒྱུ་འབྲས་ཀྱི་ཚུལ་དུ་འགྲོ་སྟངས་གཅིག་ཨ་ནི་ག་རེ་ཟེར་ན་ཁམས་བར་པ། འོ་ལགས་སོ། སྟོང་ཁམས་དང་སོ་སོར་ཐར་པའི་ཁམས་དང་རང་རིག་པའི་ཁམས་དང་ཀློང་ཆེན་དབྱིངས་ཀྱི་ཁམས་མཉམ་པའི་ཁམས་དང་། འོ་དེ་རྒྱུ་འབྲས་ཀྱི་འགྲོ་ཚུལ་གཅིག་རྒྱུ་འབྲས་ཚར་གཉིས་བརྩི་དགོས་རེད། ད་རྒྱུ་འབྲས་ཚར་གཉིས་ག་རེ་ཟེར་དགོས་རེད་ལབ་འོང་བསམ་པ་ལ་སེམས་ཁམས་དང་རྒྱུན་ཁམས་སྣང་ཁམས་ཁམས་དང་པོ་གསུམ་དེ་ཤེས་པར་བྱ་བའི་གི་རྒྱུ་འབྲས་ཡིན། ང་ཚོ་ཐོབ་བྱ་འབྲས་བུ་ཞིག་ཐོབ་པར་བྱེད་པ་ལ་དེའི་གི་ཐོབ་བྱའི་རྣམ་པ་དེ་ཨ་ནི་ཤེས་པར་བྱེད་དགོས་རེད། དེའི་གི་རྣམ་གཞག་དེ་ཤེས་སོང་ན་དེ་ལས་གྲོལ་བ་སྐྱེས་ནས་དེ་ལས་ནན་ཏན་གྱི་ཚུལ་དུ་འཇུག་འགྲོ་གི་རེད། དཔེར་ན་ང་ཚོ་ཚོང་རྒྱག་པ་ལ་ཚོང་གི་ཁེ་བཟང་མཐོང་སོང་བ་ཡིན་ན་ཚོང་རྒྱག་པའི་གི་རྒྱུ་ལ་འཇུག་འགྲོ་གི་རེད་ལབ་ཡོད་རེད་བ། འོ་དེ་ག་ནང་བཞིན་གྱི་ཨ་ནི་སེམས་ཁམས་དང་རྒྱུན་ཁམས་སྣང་ཁམས་གསུམ་དེ་ཨ་ནི་ཤེས་པར་བྱ་བའི་གི་རྒྱུ་འབྲས་ཡིན། འབྲས་བུ་ཤེས་པར་བྱ་བ་སེམས་ཁམས། འབྲས་བུ་ཤེས་པར་བྱ་བའི་གི་རྒྱུ་ལམ་ཐུན་མོང་མ་ཡིན་པ་དེ་ལམ་རྒྱུན་ཁམས། དེའི་ནང་ལོགས་ལས་ད་ས་ལམ་གྱི་རྣམ་གཞག་ཚ་ཚང་ཤོས་དེ་ལམ་གཉིས་པ་རྒྱུན་ཁམས་ནང་སླེབས་པ་རེད། ཁོ་ཤེས་པར་བྱེད་དགོས་ཡིན་ཙང་དེ་བྱས། ཨ་ནི་ཁམས་གསུམ་པ་སྣང་ཁམས་དེ་ཐོབ་བྱ་འབྲས་བུ་དེ་ཉིད་ལ་ཐོབ་པར་བྱེད་པའི་གེགས་ནི་གེགས་མི་མཐུན་ཕྱོགས་མང་པོ་ཞིག་སླེབས་འོང་གི་རེད། དེ་འདྲའི་གི་གེགས་མི་མཐུན་ཕྱོགས་ལ་སེལ་བར་བྱེད་པ་དེ་ཨ་ནི་ག་རེ་སྐབས་སུ་རེད། སྣང་ཁམས་སྐབས་སུ་སེལ་འགྲོ་གི་རེད། ཐོབ་བྱ་འབྲས་བུ་ཤེས་པར་བྱ་བ། ཐོབ་བྱ་རྒྱུ་ཤེས་པར་བྱ་བ། ཐོབ་བྱ་མི་མཐུན་ཕྱོགས་སྤངས་པ་སེལ་བ་ཤེས་པར་བྱེད་པ། ཁམས་དང་པོ་གསུམ་དེ་ཤེས་པར་བྱ་བའི་གི་རྒྱུ་འབྲས། ཨོ་འདུག་སེ་གོ་བ་ལེན་དགོས་འདུག་ད་དེ་ནས་ཁམས་འདིར་བ་བར་པ་དེ་བཞག་འོང་བསམ་པ་ལ་བཞི་པ་སྟོང་ཁམས་དང་། ཁམས་ག་རེ་ཟེར། བཞི་པ་སྟོང་ཁམས་དང་ལྔ་པ་སོ་སོར་ཐར་པའི་ཁམས་གཉིས་དེ། ཐོབ་བྱེད་ཀྱི་ནི་རྒྱུ་ཡིན་སོང་བ་ཡིན་ན་ཡང་། ཐོབ་བྱེད་ཀྱི་རྒྱུ་ཡིན་སོང་བ་ཡིན་ན་ཡང་ཁོ་གཉིས་ཀྱི་རྒྱུ་འབྲས་བཞག་ག་རེ་བྱས་རྒྱུ་འབྲས་བཞག་དགོས་རེད་ཟེར། ཁམས་བཞི་པ་སྟོང་ཁམས་ལས་དེ་ཉམས་ལེན་གྱི་ཡུལ་སྟོང་པ་གཙོ་བོ་ཉམས་སུ་ལེན་པའི་གི་ཉམས་ལེན་ལ་བཞག་ནས་སྟོང་པ་གཙོ་བོ་ཉམས་སུ་ལེན་པའི་ཉམས་ལེན་དེ་ཡར་རྒྱས་ཀྱི་ཚུལ་དུ་འགྲོ་ནས་འབྲས་བུ་གི་ཚུལ་དུ་ཁམས་ལྔ་པ་སོ་སོར་ཐར་པའི་ཁམས་དེ་འབྲས་བུ་གི་ཚུལ་དུ་ཉམས་ལེན་གྱི་ཚུལ་དུ་ཉམས་ལེན་ཡར་རྒྱས་འགྲོ་བའི་ཚུལ་དུ་སླེབས་དགོས་རེད། ཉམས་ལེན་གྱི་ཚུལ་དུ་ཁོ་གཉིས་རྒྱུ་འབྲས་ཀྱི་ཚུལ་དུ་བྱུང་བ་རེད། ད་ཁམས་དྲུག་པ་རིག་པའི་གི་ཁམས་དང་ཨ་ནི་ག་རེ་རེད་ལབ་བསམ་པ་ལ་ཁམས་བདུན་པ་ཀློང་ཆེན་དབྱིངས་ཀྱི་ཁམས་གཉིས་དེ་ག་རེ་རེད་ཟེར་ན་ཡང་ཉམས་ལེན་གྱི་ཚུལ་དུ་རྒྱུ་འབྲས་ཉམས་ལེན་འགྲོ་ཡ། ག་རེ་རེད། ཁམས་དྲུག་པ་རིག་པའི་ཁམས་དེ་གསལ་བ་དང་སྟོང་པ་གཉིས་ཀྱི་ནང་ནས་གསལ་བ་ཉམས་ལེན་གཙོ་བོ་ཉམས་ལེན་བྱས་ནས་དེའི་གསལ་བ་ཉམས་ལེན་བྱེད་པའི་ཉམས་ལེན་ལས་ཡར་རྒྱས་ཀྱི་ཚུལ་དུ་ཨ་ནི་སུ་འགྲོ་གི་འདུག་ལབ་དུས་བསམ་པ་ལ་འདི། འོ་ལགས་སོ། ཁམས་ག་རེ་ལབ་བསམ་པ་ལ་བདུན་པ་ཀློང་ཆེན་དབྱིངས་ཀྱི་ཁམས་དེ་བྱུང་། འོ་དེ་ཡིན་ཨ་ནི་ཉམས་ལེན་གྱི་ཚུལ་དུ་རྒྱུ་འབྲས་བཞག་ད་ཁོང་ཚོ་བཞི་དེ་ཉམས་ལེན་གྱི་ཚུལ་གྱིས་རྒྱུ་རུ་འགྲོ་ནས་ཐོབ་བྱ་མཐར་ཐུག་རང་དོན་དུ་ག་རེ་ཐོབ་པ་མཐར་ཐུག་པ་ཆགས་རེད་ཟེར་ན་ཁམས་བརྒྱད་པ་ཨ་ནི་ག་རེ་ལབ་བསམ་པ་ལ། འོ་ལགས་སོ། མཉམ་པའི་ཁམས་དེ་མཐར་ཐུག་ཏུ་འབྲས་བུ་གི་ཚུལ་དུ་ཐོབ་པ་དེ་འབྲས་བུ་དེ་བྱུང་རེད། འོ་ལགས་སོ། ཁོང་ཚོ་ལྔ་དེ་དྲུག་དེ་ལབ་དགོས་ར། འོ་དེ་གི་དེ་ཨ་ནི་ག་རེ་ཟེར་ན་ཉམས་ལེན་གྱི་ཚུལ་དུ་རྒྱུ་འབྲས། སྔ་མ་གསུམ་དེ་ཤེས་པར་བྱ་བའི་གི་རྒྱུ་འབྲས། འོ་འདུག་ད་བོན་པོ་གི་ཁམས་བརྒྱད་ལ་དངོས་པོ་བརྒྱད་ལབ་དགོས་ར། ད་དེ་ཁམས་བརྒྱད་དེ་དོན་དག་རྡོག་རྡོག་འགྲོ་གི་དེ་གོ་བ་འདུག་སེ་ལེན་དགོས་འདུག་འོ་འདུག་རེད་བ། ད་དེ་མ་ལ་སོ་སོ་ལ་སྦྱང་འོང་བསམ་པ་ལ་ད་ཕལ་ཆེར་ཞེ་དྲག་མི་འདུག་བ། ཨོ་ཧོ། ཨོ་ད་འདི་ཞིག་ངས་གཅིག་ལ་སྦྱར་རོ་བ། ད་གཞན་དག་ཚང་མ་སྦྱར་ཡ་ཡོང་ས་མ་རེད། རྣམ་པ་འདི་གཟིགས་དང་། ད་ངས་ཆ་ཚང་འགྲོ་ཐུབ་མིན་ལྟ་དགོས་དྲན་སོང་། འདི་ནང་གཟིགས་དང་། ཤོག་གྲངས་215་དེ་ནང་ལོགས་ལ་ད་གཅིག་ལ་སྦྱར་ནས་ངས་གི་བ་སྦྱར་རོ། ཚང་མ་དཔེ་ཀློག་བརྒྱབ་སྟེ་རྣམ་པ་ཚོ་གོ་བ་ལེན་ཡོང་གི་དྲན་གི་འདུག་ཚང་མ། འདི་ཞིག་ཟེར་དང་། ཡང་ན་བོན་ཐམས་ཅད་སྐྱེ་བ་མེད་པར་གདོད་ནས་དག་པ་རྟོགས་པའི་ཡེ་ཤེས་མཐར་ཐུག་དེའི་མཚན་ཉིད་དུ་ཤེར་ཕྱིན་སྐབས་དང་པོའི་རྣམ་བཤད་ལས་གསུངས་སོ། ད་དེ་ཞིག་འདུག་བ། ད་དེ་འདི་འདྲ་ཞིག་ངས་གཅིག་ལ་ཆ་ཚང་སྦྱར་ཐུབ་པ་ནི་ཚང་མ་རྣམ་པ་ཚོ་མཇུག་ལ་ཅེ་ད་དང་གོ་བ་ལེན་འོང་གི་རེད། དང་པོ་ཁམས་བརྒྱད་ཡིན་ནས་སེམས་ཁམས་ལས་ཞུ་བ། མིང་ལས་སེམས་ཁམས་ལབ་ལ་དོན་དག་རྡོག་རྡོག་ལས་ཨ་ནི་ང་ཚོ་ཡིན་ན་རྣམ་མཁྱེན་ཡེ་ཤེས། རྣམ་པ་ཚོ་འབྲས་བུ་ཆོས་སྐུ་ལབ་ཀྱི་འདུག་བ། ཡེ་ཤེས་ཆོས་སྐུ་ལབ་ཀྱི་འདུག་བ། དེ་བཞག་ད་དེ་ལ་ཨ་ནི་ལམ་སེམས་ཁམས་མིང་བཏགས་པ་རེད། ད་དེའི་ལམ་སེམས་ཁམས་དེ་ལ་ཨ་ནི་མཚོན་པར་བྱེད་མཁན། ད་དེ་མཚོན་བྱེད་ལབ་ཀྱི་འདུག་ངས་ཀྱི་དེ་མཚོན་བྱེད་མ་ལབ་པ་བྱས་དོན་ཡན་ལག་ལབ་པ་རེད། དོན་ཡན་ལག་ད་དེ་ལ་ག་ཚོད་ཡོད་རེད་ཟེར་ན། མཚོན་བྱེད་དོན་ཡན་ལག་དེ་ད་ང་ཚོ་མཚོན་བྱེད་ལབ་ཤོག་མཚོན་བྱེད་ཡན་ལག་ལབ་འོང་བསམ་པ་ཅིག་བརྒྱད་ཡོད་རེད། ད་བརྒྱད་དེ་འདི་ནི་རྩ་བ་ནས་དྲངས་ཡོད་པ། སེམས་བསྐྱེད་པ་དང་སེམས་བསྐྱེད་དང་མོས་སྤྱོད་ཡན་ལག་རྣམ་བཞི་དང་། མཐོང་དང་སྒོམ་པའི་ལམ་དང་གཡོ་རྩོལ་བྲལ་བའི་འབྲས་བུ། དེའི་རྟོགས་དང་སྤངས་པ་དང་པོ་སྲིད་པའི་ཁམས་ཉིད་ཡིན། ད་མཚོན་བྱེད་ཡན་ལག་བརྒྱད་དེ་ག་རེ་ལབ་འོང་བསམ་པ་ལ། དང་པོ་དེ་ཐེག་པ་ཆེན་པོའི་ལམ་གྱི་རྩ་བ་སེམས་བསྐྱེད་བཞག་ཐེག་ཆེན་སེམས་བསྐྱེད་དེ་རེད། དེ་ཡང་ག་རེ་ཟེར་ན་ཐེག་པ་ཆེན་པོའི་ལམ་གྱི་རྩ་བ་ལབ་དགོས་རེད། དེའི་གི་མཇུག་ལ་གཡུང་དྲུང་སེམས་དཔའི་གི་སྤྱོད་པ་ཟབ་མོ་ལབ་དགོས་རེད། གཉིས་པ་དེ། ད་གཡུང་དྲུང་སེམས་དཔའི་སྤྱོད་པ་ཟབ་མོ་ཟེར་རྣམ་པ་ཚོ་གོ་དགོས་ཀྱི་མཁྱེན་དགོས་ཀྱི་མ་རེད། གཡུང་དྲུང་སེམས་དཔའ་ལབ་དུས་བྱང་ཆུབ་སེམས་དཔའ། བོན་པོའི་གི་གཞུང་ལུགས་ཀྱི་བརྡ་སྐད་དབང་དུ་བྱས་པ་ནི་བྱང་ཆུབ་སེམས་དཔའ་ལ་གཡུང་དྲུང་སེམས་དཔའ་ལབ་དགོས་རེད། རྒྱ་ལ་སེམས་བསྐྱེད་བསྐྱེད་པའི་དུས་ཡིན་ན་གཡུང་དྲུང་སེམས་དཔའི་རིགས་ཡིན་ཤེས་པར་བྱ། ཨོ་འདུག་སེ་ལབ་དགོས་རེད། གཡུང་དྲུང་སེམས་དཔའ་ལབ། གཡུང་དྲུང་སེམས་དཔའི་གི་སྤྱོད་པ་ལབ་དགོས་རེད། གཡུང་དྲུང་སེམས་དཔའི་གི་སྤྱོད་པ་ཟབ་མོ། ད་གཡུང་དྲུང་སེམས་དཔའི་གི་སྤྱོད་པ་ཟབ་མོ་ག་ལབ་དགོས་ཟེར་ན། ཐེག་པ་ཆེན་པོའི་ལམ་གྱི་རྩ་བ་སེམས་བསྐྱེད་དེ་གི་ཨ་ནི་ག་རེ་གི་ཡོད་ཟེར། དམིགས་པ་གཉིས་ཡོད་རེད། གཞན་དོན་དང་ཐོབ་བྱ་བྱང་ཆུབ་གཉིས། གཞན་དོན་དང་ཐོབ་བྱ་བྱང་ཆུབ་དེ་གཉིས་ཀྱི་དམིགས་པ་དེ་སུས་སྒྲུབ་པར་བྱེད་ཀྱི་རེད། སུས་སྒྲུབ་ཀྱི་རེད་ཟེར་ན་གཡུང་དྲུང་སེམས་དཔའི་གི་སྤྱོད་པ་དེ་སྒྲུབ་འགྲོ་གི་རེད། གཡུང་དྲུང་སེམས་དཔའི་གི་སྤྱོད་པ་དེ་ལས་ད་རྣམ་གཞག་མང་པོ་རེད། མདོ་ཡི་དངོས་བསྟན་གྱི་དབང་དུ་བྱས་པ་ཡིན་ན་གཉིས་མ་གཏོགས་ཡོད་མ་རེད། སེམས་ཀྱི་གི་སྤྱོད་པ་ཟབ་མོ། ག་ས་གཡུང་དྲུང་སེམས་དཔའི་གི་སྤྱོད་པ་ཟབ་མོ་དེ། སྙིང་རྗེ་ཆེན་པོའི་གི་སྤྱོད་པ་ཟབ་མོ་གཅིག་དང་ཤེས་རབ་ཆེན་པོའི་གི་སྤྱོད་པ་ཟབ་མོ་ལབ། སྙིང་རྗེ་ཆེན་པོའི་གི་སྤྱོད་པ་ཟབ་མོ་དེ་གིས་ཐེག་ཆེན་སེམས་བསྐྱེད་ཀྱི་དམིགས་པ་གཞན་དོན་དུ་སྒྲུབ་པར་བྱེད་འགྲོ་གི་རེད། ཤེས་རབ་ཆེན་པོའི་གི་སྤྱོད་པ་དེ་གིས་ཐེག་ཆེན་སེམས་བསྐྱེད་ཀྱི་དམིགས་པ་བྱང་ཆུབ་ཟེར་བ་དེ་སྒྲུབ་པར་བྱེད་འགྲོ་གི་རེད། བྱས་ཙང་སེམས་བསྐྱེད་ཀྱི་གང་བསམ་པའི་གི་དོན་དེ་སྒྲུབ་པར་བྱེད་པའི་སྤྱོད་པ་གཡུང་དྲུང་སེམས་དཔའི་གི་སྤྱོད་པ་གཉིས་པ་དེ་རེད། འོ་འདུག་བྱས་འདི་ཆགས་སོང་ང་། སེམས་བསྐྱེད་སེམས་སྤྱོད། དེ་ནས་དེ་མར་སྦྱང་འོང་བསམ་པ་ལ། ད་མོས་སྤྱོད་ཡན་ལག་ལ་མོས་སྤྱོད་ལ་མཐོང་ལ་སྦྱོར་ལམ་ནས་བཞག་ནས་སྦྱོར་ལམ་རིགས་བཞི། སྦྱོར་ལམ་རིགས་བཞི་རེ་རེ་མ་བརྩི་བ་གཅིག་ད་དེའི་ཕལ་ཆེར་འགྲོ་སྟངས་རེ་གཅིག་པ་རེ་སླེབས་འོང་སྟེ། སྦྱོར་ལམ་བྱས། རྗེས་ཀྱི་མཐོང་བཟང་གོམས་པར་བྱེད་པའི་ལམ། མཐོང་ལམ་བྱས། དེ་ནས་ཨ་ནི་སྒོམ་ལམ་བྱས། འོ་མཚོན་བྱེད་ཡན་ལག་བརྒྱད་ཀྱི་ད་ལྟ་དོན་བརྒྱད་ཀྱི་ནང་ནས་ལྔ་ག་རེ་ཟེར་ན་རྒྱུ་བཞག་ཐོབ་བྱེད་ཀྱི་རྒྱུ་བཞག་ནས། ད་ལམ་སེམས་ཁམས་ལ་ཡོད་དེ་སེམས་ཁམས་དེ་ཐོབ་བྱ་འབྲས་བུ་བཞག་ནས། ག་རེ་ལབ་འོང་བསམ་པ་དྲུག་པ་དེ་གཡོ་རྩོལ་བྲལ་བའི་གི་འབྲས་བུ་ལབ་དགོས་རེད། ལམ་སེམས་ཁམས་ཁོ་རང་ཐོབ་བྱ་རུ་འབྲས་བུ་རུ་བཞག་ནས་འབྲས་བུ་གི་མིང་བཏགས་འོང་བསམ་པ་ཁོ་ལ་གཡོ་རྩོལ་བྲལ་བའི་གི་འབྲས་བུ་ལབ་དགོས་རེད། གཡོ་རྩོལ་བྲལ་བའི་འབྲས་བུ་ག་ལ་གཡོ་བ་དང་རྩོལ་བ་ཟེར་ནས་རླུང་ལས་དཔེ་སྦྱར་ནས། དཔེ་རླུང་དང་འབྲེལ་བའི་གི་གཡོ་བ་རྩོལ་བ། ཨ་ནི་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་གི་སྒྲིབ་པ་གཉིས་བཞག་ནས། དེ་འདྲའི་གི་སྒྲིབ་པ་གཉིས་ཕྲ་ཞིང་ཕྲ་བ་མ་གཏོགས་མཐར་ཐུག་པ་སྤངས་པ་དེ་ཨ་ནི་ག་རེ་ཡོང་གི་རེད་ལབ་འོང་བསམ་པ་རྣམ་མཁྱེན་ཡེ་ཤེས་དེ་ཡོང་གི་རེད། ཁོ། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་དང་གཡོ་རྩོལ་གྱི་སྒྲིབ་པ་བྱས་ནས་དེ་སྤངས་པའི་གི་སྤངས་པ་མཐར་ཐུག་པའི་ཡེ་ཤེས་རྣམ་མཁྱེན་ཡེ་ཤེས་བྱས་ནས་དེ་ལས་གཡོ་རྩོལ་བྲལ་བའི་གི་འབྲས་བུ་ཟེར། ག་རེ་ཟེར། ལམ་སེམས་ཁམས་དེ་ཐོབ་བྱ་འབྲས་བུ་གི་ངོ་བོར་བཞག་སྔ་མ་ལྔ་དེ་རྒྱུ་རུ་འགྲོ་སོང་ང་། ཁོ་རང་འབྲས་བུར་བཞག་ད་ཁོ་གཡོ་རྩོལ་བྲལ་བའི་འབྲས་བུ་སོང་། འབྲས་བུ་དེ་ལ་ཨ་ནི་ཡོན་ཏན་གྱི་ཁྱད་པར་ག་རེ་ཡོད་རེད་ལབ་འོང་བསམ་པ་ལ། ཨ་ནི་ག་རེ་ལབ་སོང་། འབྲས་བུ་རྟོགས་པ་ཕུན་ཚོགས་དང་སྤངས་པ་ཕུན་ཚོགས། རྣམ་མཁྱེན་ཡེ་ཤེས་ཁོ་རང་ལ་སྦྱར་འོང་བསམ་པ་ལ། འབྲས་བུ་སྤངས་པའི་གི་ཆ་ཞིག་དང་རྟོགས་པའི་གི་ཆ་ཡི་ཡོན་ཏན་ཞིག་སླེབས་འོང་གི་རེད། རྟོགས་པའི་གི་ཆ་ལ་འོང་བསམ་པ་ལ་དེའི་ནང་ལ་ཡེ་ཤེས་ལྔ་དང་དེ་འདྲའི་གི་ཉམས་ལེན་གྱི་མི་འདྲ་བ་མང་པོ། ཡེ་ཤེས་དང་མཁྱེན་པའི་ཡེ་ཤེས་61་ཟེར་ཡོན་ཏན་གྱི་ཆ་དེ་འདྲ་མང་པོ་སླེབས་འོང་གི་རེད། རྟོགས་པ་ཡོན་ཏན་གྱི་ཆ་ནས། ད་སྤངས་པ་ཡོན་ཏན་གྱི་ཆ་ནས་ག་རེ་ཡོང་གི་རེད་ཟེར་ན། ཉོན་མོངས་པའི་གི་སྒྲིབ་པ་60་ག་རེ་བྱེད་ཟེར་ན། སྒྲིབ་པའི་གི་རྣམ་གྲངས་འདི་འདྲ་སྤངས་པའི་གི་སྤངས་པ་དེ་ཞིག་ཡོང་གི་རེད། འོ་དེ་ཡིན་དུས་ཙམ་པ་ལ་ཨ་ནི་འབྲས་བུ་རང་གི་ངོ་བོར་བཞག་ད་ག་རེ་ཟེར་ན། ལམ་ཁམས་བརྒྱད་ཀྱི་ནང་ནས་ལམ་སེམས་ཁམས་དེ་ཁོ་ཐོབ་བྱ་འབྲས་བུ་བཞག་ནས་ཁོ་ཐོབ་པར་བྱེད་པ་ལ་ཨ་ནི་རྒྱུ་ག་ཚོད་འདུག་ལྔ་ཡི་སྒོ་ནས་བསྟན། ཁོ་རང་འབྲས་བུའི་ངོ་བོར་བཞག་ནས་འབྲས་བུ་དེ་ལ་ཡོན་ཏན་གྱི་ཚུལ་དུ་སྤངས་པ་དང་རྟོགས་པ་གཉིས་འདུག་གྲངས་ཀ་བརྒྱད་དོན་བརྒྱད་དུ་ཡོང་ཡས་དེ་འོ་འདུག་ཟེར། རྣམ་མཁྱེན་སྟོན་པ་གཤེན་རབ་བཀའ་ཡི་ནང་ལོགས་ལ་སེམས་ཁམས་ཀྱི་རྣམ་གཞག་བཤད་དུས་འདུག་བཤད་ཡོང་ཟེར། དེ་ལས་དོན་ཡན་ལག་བརྒྱད་ལབ་ང་ཚོ་མཚོན་བྱེད་ལབ་ཡ་ཡོད་ས་མ་རེད། ད་མཚོན་བྱེད་ལབ་འོང་ཙང་ང་ཚོ་ནམ་རྒྱུན་རྣམ་པ་ཚོ་དེ་བཤད་རེད། རྣམ་མཁྱེན་ནི་བཞག་རྣམ་མཁྱེན་ལ་མཚོན་བྱེད་ཀྱི་ཆོས་10་ཡོད་རེད། རྣམ་མཁྱེན་ཁོ་ན་སེམས་བསྐྱེད་དུ་ཆོས་10་རྟོགས་པ་ལབ་ཡོད་ས་ཡུལ་ཡུལ་ཅན་མཚོན་པ་ལབ་ཀྱི་འདུག་བ། འོ་འདུག་ཟེར་དེ་སྦྱར་ཡ་ཡོད་ས་མི་འདུག་ཟེར། ད་ངས་ཀྱི་མཚོན་བྱེད་ལས་དེ་སྦྱར་ཡ་མི་འདུག་འགྲོ་ཟེར་དེ་དྲན་སོང་། འོ་འདུག་ཟེར་རེད། ད་དེ་ཡིན་དུས་ཙམ་པ་ད་དེ་གི་སེམས་བསྐྱེད་འགྲོ་དང་མོས་སྤྱོད་ཡན་ལག་འགྲོ་དང་ད་དེ་ཚོ་ག་རེ་ལབ་སོང་། སེམས་བསྐྱེད་ཁོ་རང་དང་འབྲེལ་བའི་སྐད་ཆ་མང་པོ་བཤད་ཡོད་སོང་། ད་མདོར་བསྡུས་པ་ནས་ཚིག་བུ་ཙམ་ཞུས་པ་ཡིན་ན། རྣམ་མཁྱེན་སྟོན་པ་གཤེན་རབ་ཀྱིས་གསུངས་བཞག་རྒྱུ་ད་གིན་ངས་ཀྱི་ཞུ་ཡས་ཀྱི་ད་ལྟ་བཀའ་ཡི་རྣམ་གཞག་མང་པོ་གསུངས་སོང་ང་། ཤེར་ཕྱིན་གྱི་པོ་ཏི་མང་པོ་འདུག་ལ། དེའི་ནང་ལོགས་ཡོད་ན་མེད་ན་ག་རེ་ཁམས་ཆེན་8000་པ་ལབ་ཀྱི་རེད། ད་ནི་ཆོས་ཀྱི་རྒན་གྱིས་མང་པོ་གསུངས་སོང་ང་། ཁམས་ཆེན་8000་པ། དེ་བྱས་ཨ་ནི་ཁམས་ཆེན་གྱི་ད་ཤེར་ཕྱིན་གྱི་ཡུལ་མདོ་ཡི་ནང་དུ་རྟོགས་པའི་འགྲོ་གི་དེ་རེད། 8000་པ་ལབ། དེའི་8000་པ་དེའི་གི་དོན་དེ་ཨ་ནི་ག་རེ་ཟེར་ན། ཚིག་དོན་གཉིས་ཀྱི་ཚུལ་ཚིགས་བཅད་ཀྱི་ཚུལ་དུ་བསྡུས་པའི་ཨ་ནི་ག་རེ་ཟེར་ན། ཁམས་འདུས་ཚིགས་བཅད་མ་ལབ་ཀྱི་རེད། རྒྱས་པ་དེ་དང་བསྡུས་པ་བཞག་ནས་དེའི་རྒྱས་བསྡུས་གཉིས་དེ་ཡོད་ན་མེད་ན་དེ་ཤེར་ཕྱིན་མདོ་ཡི་གི་མཁས་པའི་གི་ཚད་བཟུང་ཙང་དེར་ཆ་ཚང་ལ་ཚད་ཤེས་བྱ་རྩ་བའི་མདོ་མ་གཏོགས་དེའི་ཚད་བཟུང་དགོས་རེད། ད་དེ་ཚོའི་གི་གཞུང་ནང་ལོགས་ལ་སེམས་བསྐྱེད་ལས་དེ་དང་པོ་ག་འདྲ་ཞིག་བསྟན་འོང་འདུག་ལབ་འོང་བསམ་པ་ལ་མང་པོ་ཞེ་དྲག་རྒྱས་པོ་ཟིན་མི་འདུག་སེམས་བསྐྱེད་ཁོ་རང་གི་དམིགས་པ་གཉིས་ཀྱི་ཐོག་ནས་བསྟན་ནས་དེ་ལས་དབྱེ་བ་ཨ་ནི་རྣམ་གྲངས་གྲངས་ཀ་ལ་ཁྱོན་ནས་བསྟན་མི་འདུག་དེ་ དེ་འོང་ཙམ་པ་ལ་ཐེག་ཆེན་སེམས་བསྐྱེད་ད་ནམ་རྒྱུན་རྣམ་པ་ཚོ་ཐེག་ཆེན་སེམས་བསྐྱེད་ལབ་འོང་ཚེ་དེ་ཡང་ས་སེར་ཟླ་བའམ་གཏེར་དང་རིན་ལྡན་འབྱུང་སོགས་མདོ་དང་བཅས་ནས་དྲན་འདུག་ཨོ་བོན་པོའི་ལུགས་དེ་འདྲ་བཤད་མི་འདུག་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་དམིགས་པ་གཉིས་དེ་བཤད། ཨ་ནི་དམིགས་པ་དེ་གཉིས་སྒྲུབ་པར་བྱེད་པའི་གི་སྙིང་རྗེ་དེ་དང་འོ་འདུག་སེ་མར་རིམ་པས་དེ་འདྲ་ཞིག་ཡོང་གི་འདུག་འོ་ད་འདུག་སེ་བཤད་ན་རྣམ་པ་ཚོ་གོ་ས་རེད་བ། ག་ཟེར་མཁྱེན་ས་རེད་བ། ད་གོ་ས་རེད་ཟེར་ན་ཧམ་པ་ཆགས་དྲགས་རེད། འོ་འདུག་སེ་ད་ཡང་ང་ཚོ་འདིར་འཛོམས་ཙང་གང་གོ་ཐུབ་ཐུབ་བྱས་པ་ན་ཡག་པོ་འདུག་བ། འོ་འདུག་སེ་ངས་ཀྱི་བསམ་བློ་བཏང་ཡ་རེད་འདི་ཡིན། དེ་སྐར་མ་ག་ཚོད་འདུག་ད་དེ་གཞན་དག་ཚོ་ངས་ཆ་ཚང་འགྲོ་ཐུབ་མེད་ལྟ་དགོས་རེད། ད་འགྲོ་ཐུབ་ས་མ་རེད། ཁ་མང་དྲགས་དེ་ཡ་གོང་དང་། ཨོ་ལགས་སོ། ད་དེ་ནས་གསུང་བཤད་གནང་མཁན་གྱིས་གསུང་སྐད་དཔེ་ཆེན་པོ་བརྒྱབ་སོང་། ཐུགས་རྗེ་ཆེ། དེ་ནས་དོན་དག་ནི་གཡོ་བ་ཞིག་བཞག་རེད། ཞུ་མ་དགོས་པ་རེད། དེ་ཡིན་དུས་དུས་ཚོད་མང་པོ་མ་དགོས་པའི་ཆ་ནས་དེ་ནས་གླེང་སློང་བའི་ངོས་ནས་དེ་ནས་གླེང་སློང་གནང་རོགས་ཅེས་ཞུ་རྒྱུ་དེ་ཡིན། ལགས་སོ། ཚོགས་སྡེ་ཁག་ནས་ཕེབས་པའི་མཁས་དབང་རྣམ་པ་དང་། འདི་ལ་གཉུག་མར་གནས་པའི་གི་དགེ་ལས་སློབ་གཉེར་བ་ཡོངས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་ངས་རྣམ་པ་ཚོ་ནང་བཞིན་ད་ལྟ་དྲི་བ་དྲིས་ལན་མ་དགོས་པའི་ཐོག་ནས་འདི་ནི་གླེང་སློང་བ་རང་ཡིན་པ་སོང་ཙང་། ད་ད་ལྟ་བར་དུ་ང་ཚོ་ཉི་མ་གསུམ་ལ་དུས་ཕྱིན་ནས་བགྲོ་གླེང་བྱས་ཡོད་རེད། དེ་འདྲ་ཡིན་དུས་ཁ་སང་བཞག་དེ་བཤད་ཚིག་མངོན་རྟོགས་རྒྱན་དེ་ཚོ་མར་བལྟ་ཡོང་དུས་འདྲ་བོ་འདྲ་བོ་མང་པོ་ཞིག་འདུག་དེ་གི་ཁམས་ད་ལྟ་ང་ཚོ་བོན་པོའི་གི་ལུགས་ལ་ཁམས་བརྒྱད་དེ་བཤད་ཡོང་དུས་དེ་འདྲ་བོ་ཞིག་མཐོང་སོང་བ། དང་པོ་དེ་སྲིད་ཁམས་དེ་རྣམ་མཁྱེན་དོན་གཅིག་ཏུ་བཞག་གི་འདུག་ཨ་ནི་རྒྱུ་ཁམས་ལམ་ཤེས། སྣང་ཁམས་དེ་ཐེག་ཆེན་གཞི་ཤེས་གཞི་དང་ལམ་དང་འབྲས་བུ་གསུམ་དུ་དུས་ཚིགས་ནས་བཞག་ཡོང་གི་འདུག་ར། དེ་ནས་མར་བཞག་ཡོང་དུས་ཁ་སང་རྣམ་པ་ཚོ་གི་དེ་ཁམས་བརྒྱད་ཀྱི་ནང་ལོགས་ལ་དྲུག་ཏུ་རྩེ་མོ་བཟོད་པ་བུམ་མཆོག་བཞི་ཚོ་ཡོད་བ། དེའི་བཞི་དེ་ལ་དེ་དང་རིམ་པ་བཞིན་དུ་དུས་ཚིགས་ནས་སྦྱར་སྟངས་དེ་ཕལ་ཆེར་འདྲ་བོ་འདྲ་བོ་རེད་ཀྱི། ག་རེ་བྱས་བཞི་པ་སྟོང་ཁམས་དང་ནི་རྣམ་རྫོགས་སྦྱོར་བ་དོན་གཅིག་སོ་སོ་སྐྱེ་བོའི་ཁམས་དང་རྩེ་མོ་སྦྱོར་བ་དོན་གཅིག་རིགས་ཁམས་དང་མཐར་ཕྱིན་པའི་སྦྱོར་བ་དོན་གཅིག་ད་དེ་དང་གི་དྲི་བ་དང་དེ་དུས་སུ་སྟབས་བདེ་བའི་གི་ཆེད་དུ་དུས་ཚོད་ཀྱི་རང་ཡིན། ད་ཁ་སང་ང་ཚོ་དུས་ཚོད་ཀྱི་འགྲོ་འོང་དུས་ད་ལྟ་དེ་བྱམས་བརྩེའི་ལུགས་ཡིན་པ་སོང་ཙང་། སེམས་བསྐྱེད་དེ་སྐོར་ནས་སེམས་བསྐྱེད་དེ་སྐོར་ནས་ཁ་སང་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་དེ། ད་ཁ་ཤས་ཀྱིས་གཅིག་གི་དུས་གཅིག་ལ་གང་ཟག་ཅན་གྱི་རྒྱུད་ལ་ཡོད་པ་བཤད་མཁན་གཅིག་དང་ཡང་ཁ་ཤས་ཀྱིས་དུས་གཅིག་ལ་མེད་པ་བཤད་མཁན་གཅིག་དེ་འདྲ་ཆགས་འདུག་དེ་གི་སྐོར་ནས་དྲི་བ་དྲིས་ལན་གནང་ཐུབ་ན་ཡག་པོ་འདུག་དེ་བཤད་ཡ་གཅིག་དང་། དེ་ནས་སེམས་བསྐྱེད་དེ་སྐོར་ནས་ཁ་སང་ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་གཉིས་གསུངས་སོང་བ། ཀུན་རྫོབ་དེ་ད་ལྟ་ཁ་ཤས་ཅིག་གིས་ཡང་དོན་དམ་སེམས་བསྐྱེད་དེ་སངས་རྒྱས་ཀྱི་ས་ལ་ཡོད་པ་འདྲ་བོ་ཅིག་དུས་ཕྱིན་ནས་གསུང་གི་འདུག་དེ་འདྲ་ཡིན་དུས་བོན་པོའི་གི་གཞུང་ནང་ལོགས་ལ་ཀུན་རྫོབ་སེམས་བསྐྱེད་དེ་ག་རེ་ཟ། ཚོགས་སྦྱོར་དང་མཐོང་སྒོམ་དེ་འདྲ་ལ་ཡོད་པ་དང་། དོན་དམ་སེམས་བསྐྱེད་དེ་ཐེག་ཆེན་ཚོགས་ལམ་ནས་ཀྱི་ས་བཅུ་རྒྱུན་གྱི་ཐ་མ་བར་དུ་ཡོད་པ་འདྲ་བོ་དུས་ཕྱིན་ནས་བཤད་ཀྱི་འདུག་ར། དེ་ཚོ་གི་སྐོར་ནས་རྩོད་པ་རྩོད་ལན་ག་རེ་ཟེར་དྲི་བ་དྲིས་ལན་གནང་ཐུབ་ན་ཡག་པོ་ཡོད་ས་རེད་ཟེར་དེ་གླེང་སློང་བ་ཙམ་གྱིས་ཡིན། དེ་ནས་ད་ལྟ་འདི་གི་ནང་ད་གཙོ་བོ་དེ་གཞི་དང་ལམ་དང་འབྲས་བུ་གོང་ད་ཁམས་ལ་མ་ལ་གཞི་དང་ལམ་དང་རྟོགས་བྱ་གཞི་དང་རྟོགས་བྱེད་ལམ། ཐོབ་བྱ་འབྲས་བུ་ཚོ་དུ་ཕྱིན་ནས་བསྟན་གྱི་ཡོད་རེད། གཞི་དེ་ལ་ད་བདེ་གཤེགས་སྙིང་པོ་འགྲོ་ཀུན་ཡོངས་ལ་ཁྱབ་ལབ་ཡ་གཅིག་དང་སྐབས་འདི་དེ་གི་གཞི་དང་དེ་འདྲའི་གི་ཁྱད་པར་དེ་གི་ཁྱད་པར་ག་རེ་ག་རེ་ཡོད་ས་རེད། འོ་དེ་གི་སྐོར་ནས་དྲི་བ་དྲིས་ལན་གནང་ཐུབ་ན་ཡག་པོ་ཡོད་ས་རེད། འོ་དེ་གི་གླེང་སློང་བ་ཙམ་གྱིས་ཡིན། དེ་ནས་ད་ང་རང་གི་དྲི་བ་དེ་ག་རེ་ཡིན་ཞུས་པ་ཡིན་ན་ད་ལྟ་རྒན་ལགས། ནམ་རྒྱུན་དེ་ནས་རྩོད་པ་དེ་ཆགས་བསྡད་ཀྱི་ཡོད་རེད། སོ་སོ་སྐྱེ་བོའི་ཁམས་དེ་ལ་ད་རྩེ་མོ་སྦྱོར་བ་ནས་མར་བཤད་ཡོང་དུས་རྩེ་མོ་སྦྱོར་བའི་གི་སྐབས་དེ་ལ་དཔེར་ན་གྲོལ་བྱེད་བཟོད་པ་བུམ་མཆོག་ག་རེ་ཟེར་ན་བཞི་དང་དེ་གི་སྐབས་སུ་འགྲོ་མགོན་བློ་གྲོས་རྒྱལ་མཚན་གྱིས་བརྒྱད་གསུང་གི་ཡོད་རེད་ཟེར། ཨ་ནི་ཡང་མཁས་པ་ཁ་ཅིག་གིས་ད་ལྟ་དེ་ལ་བདུན་གསུང་མཁན་ཅིག་དང་འགྲོ་མགོན་བློ་གྲོས་རྒྱལ་མཚན་གྱིས་ག་རེ་གསུངས་པ་རེད་ཞུས་པ་ཡིན་ན་ད་ལྟ་དེ། མཐོང་ལམ་རྩེ་སྦྱོར་དུ་ཡོད་རེད་ཟེར་དེ་གི་སྐོར་ནས་དེ་འདྲ་ཅིག་གླེང་བཤད་ཡོང་གི་འདུག་དེ་གི་སྐོར་ནས་རྒན་གྱིས་ཅིག་གསལ་བཤད་ཅིག་གནང་རོགས་གྱིས་ཟེར་དེ་ཞུ་ཡ་ཡིན། དེ་ད་ལྟ་ད་ནམ་རྒྱུན་ང་ཚོ་མཆོད་པ་བརྗོད་ཡོང་དུས་དཀོན་མཆོག་གསུམ་ཡོན་ཆབ་གནས་བཞི་ལ་མཆོད་པ་བརྗོད་པ་དང་དེ་ནས་སོ་སོ་གི་ད་རྩ་བའི་བླ་མ་དེ་འདྲའི་མཆོད་པ་བརྗོད་སྟངས་མ་འདྲ་བ་ཅིག་ཡོད་རེད། སྐབས་འདི་དེ་གི་ད་ལྟ་དེ་བདེ་གཤེགས་སྒྲིབ་སེལ་རྣམ་མཁྱེན་སྣ་ཚོགས་གསུམ་པ་ཀུན་གྱི་འབྱུང་གནས་ཡུམ་ད་ལྟ་དེ་ཆ་ཚང་མ་ཀློག་མི་དགོས་པ་བྱས། དེ་གི་མཆོད་པ་བརྗོད་སྟངས་དེ་ཡང་མ་འདྲ་བ་ཅིག་ཆགས་བསྡད་ཡོད་རེད། དེ་ཁམས་བརྒྱད་དེ་ལ་མར་སྦྱར་ནས་བཤད་སྟངས་ཅིག་དེ་འདྲ་ཅིག་ཡོང་བསྡད་པ་ཆགས་ཀྱི་འདུག་དེ་གི་སྐོར་ནས་རྒན་གྱིས་གསལ་བཤད་ཅིག་གནང་ཐུབ་ན་ཡག་པོ་ཡོད་ས་རེད། འོ་དེ་ཞུ་འདོད་བྱུང་ལགས་སོ། ལགས་སོ་ལགས་སོ། ད་དེ་ཚང་མ་དོགས་རེད། སོ་སོ་མེད་ངས་མར་སྟབས་ཅིག་ཏུ་དེ་མར་བྲིས་བཞག་པ་རེད་བ། ཀུན་རྫོབ་སེམས་བསྐྱེད་དང་སྨོན་པ་སེམས་བསྐྱེད་དང་དེ་ནས་འཇུག་པ་སེམས་བསྐྱེད་དང་སྤྱིར་བཏང་བོན་པོའི་གཞུང་ནས་སྨོན་པ་སེམས་བསྐྱེད་འཇུག་པ་སེམས་བསྐྱེད་ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་སེམས་བསྐྱེད་ཀྱི་རྣམ་གཞག་དཔེ་མི་སྲིད་ཀྱི་རྒྱས་པོ་ཡོང་གི་རེད། དོན་དག་རྒན་གྱིས་ང་གསུང་ཡ་དེ་དེ་གི་སྐོར་ནས་གསུང་རོགས་གྱིས་ཞུ་ཡ་ཡིན། ངས་ཀྱི་དེ་གླེང་སློང་བ་ཙམ་གྱིས་ཡིན། ངས་ཞུ་བ། ང་གི་གླེང་སློང་བ་དེ་དོགས་སློང་བྱེད་ཡོད་ད། དོགས་སློང་། དེ་འདི་འདྲས་འདི་འདྲས་འདུག་ དེ་མཁས་དབང་རྣམ་པ་གིས་དྲི་བ་དྲིས་དེ་ཁྱེད་རང་ལན་རྒྱབ་ཡ་རེད། མ་སོང་དོགས་སློང་ཅིག་ཡོད་རེད། འོ་དེ་ད་ཁྱེད་རང་ད་ལྟ་དྲི་བ་ཅིག་དྲིས་ན་མཐོང་ལམ་རྩེ་སྦྱོར་ག་འདྲས་བཞག་གི་ཡིན་ཟེར། འོ་ད་དེ་ལ་བཀའ་ལན་གནང་དགོས་ཀྱི་རེད། ཨ་ཅེ་ཅེ་མཐོང་ལམ་ལ་རྩེ་སྦྱོར་ཡོད་ག་རེད། དེ་རེད་བ། མཐོང་ལམ་རྩེ་སྦྱོར་དང་། མ་རེད་གི། མཐོང་ལམ་ལ་རྩེ་སྦྱོར་ལས་དེ་ཨ་ནི་བོན་པོ་གི་མཁས་པ་ཚང་མས་གི་ལུགས་ལ་འདི། མ་རེད་མ་རེད་མ་རེད། དེ་རྩེ་སྦྱོར་ཡོད་རེད་བ། ད་ལྟ་དེ་རྩེ་སྦྱོར་དེ་ལ་བརྒྱད་བརྩི་མཁན་གཅིག་དང་བདུན་བརྩི་མཁན་གཅིག་མ་འདྲ་བ། ད་ལྟ་འགྲོ་མགོན་བློ་གྲོས་རྒྱལ་མཚན་གྱིས་བརྒྱད་བཞག་གི་འདུག་བ། མཁས་པ་གཞན་པ་གིས་ཡང་བདུན་བཞག་གི་འདུག་བ། ད་དེ་ཁོང་གཉིས་མ་མཐུན་པ་རྩ་བ་འདྲ་བོ་དེ་ག་བ་ག་བ་ལ་ཐུག་ཡོད་རེད་ཟེར་བ། ད་དེ་རེད། སྤྱིར་བཏང་རྩེ་སྦྱོར་ཡོད་མེད་ཀྱི་སྐད་ཆ་དྲིས་ཀྱི་ཡོད་མ་རེད། ཨ་ཅེ་དེ་མཐོང་ལམ་ཞིག་ལབ་སོང་དྲན་སོང་འདིར་ད། མ་རེད་མ་རེད། ད་ལྟ་དེ་སོ་སོ་རྩ་བའི་སྒང་ལ། རེད་རེད། རྩེད་མོ་སྦྱོར་བ་ལ་ཡ་དེ། འོ་ད་སོ་སོ་རྩ་བའི་སྒང་རེད་རེད། ད་ངས་ཧ་གོ་སོང་། སོ་སོ་རྩ་བའི་གི་ཁམས་དང་། ཨ་ནི་རྩེད་མོ་གི་སྦྱོར་བ་དེ་དང་དོན་གཅིག་གི་ཆ་ནས་ཨ་ནི་བོན་པོ་གི་གཞུང་ནང་སླེབས་ཡོད་རེད། ད་དེ་བཀྲག་ཤེས་ཞེ་པོ་རེད། ཡང་ད་དེ་ངས་ཀྱི་བརྟག་ཞིབ་དེ་མ་བཏང་བ་ཡིན་ན་ག་ཚོད་གོ་ཐུབ་དགོས་མིན་གང་ཤེས། ཁམས་ཞི་བ་སོ་སོ་རྩ་བའི་ཁམས་དང་རྩེད་མོ་གི་སྦྱོར་བ་ལས་དེ་བོན་པོ་གི་ལུགས་ལ་དེ་ཁམས་ནས་སྦྱར་ཏེ་དེ་མཁན་དེ། དུས་ཚོད་འདྲ་བོ་ཞིབ་འཇུག་མ་ཞེ་དྲག་གན་མ་རེད། མཁན་ཆེན་ཉི་མ་བསྟན་འཛིན་ཞིག་འདན་ཡ་བརྩིས་པའི་ལོ་བརྒྱ་ཕྲག་གཅིག་ཙམ་ཡིན་འགྲོ། ལོ་བརྒྱ་སྐོར་གཅིག་ཙམ་ཡིན་འགྲོ། སྦྱོར་བ་བཞི་ཞིག་འདུག་བ། འོ་དེ་ད་དེ་ག་འདྲ་ཡིན་ན། མདོ་ཡི་ད་ལྟ་འདི་ཡོད་བ་ག་རེ་ཟེར། ཤེར་ཕྱིན་གྱི་མདོ་འདི་འདྲ་གི་གཞུང་འདི་ཚོ་ལ་གཏུག་དང་གཏུག་དེ་ཞིག་བཤད་ཀྱི་འདུག་ཟེར། འདི་འདྲ་དང་གསལ་བོ་ཞིག་སླེབས་ཀྱི་མི་འདུག་ཤོ་ལོ་ཀ་གཅིག་གཅིག་ཟེར་བ་ཚིག་རེ་རེ་ཡོང་གི་འདུག་དེ་ཏག་ཏག་ཞིག་སླེབས་ཀྱི་མི་འདུག་ད་ལྟ་ང་ཚོ་སྦྱར་སྟངས་སུ་ཏག་ཏག་དེ་སླེབས་ཀྱི་མི་འདུག་ཟེར། ངེས་པ་རྙེད་པ་ཞིག་ངས་གན་ཞུ་ཡས་མེད་ཟེར། དེ་བརྟག་དཔྱད་ཞེ་པོ་ཞིག་འདུག་ད་དོན་དག་རྡོག་རྡོག་ལ་བོན་རང་ལུགས་གཙང་མ་སླེབས་ཀྱི་ན་སླེབས་ཀྱི་མེད་ན་དེ་རེད་ད། དངོས་པོ་གྱིས་བཤད་སྟངས་དང་འབྲེལ་དུ་འབྲེལ་མི་འདུག་ཁོང་རང་ཕར་ཕེབས་ཡོད་རེད། རོང་སྟོན་ཤེས་བྱ་ཀུན་རིག་གི་སློབ་མ། ཨ་ནི་ག་རེ་ཟེར། ད་ལྟ་དེ་འབྲས་བུ་སྐྱེད་ཚལ་དེ་ཡིག་ཆ་བདག་པོ་སུ་ཟེར་མཁན་ཡོད་རེད། གྲགས་པ་སེང་གེ། ཤཱཀྱ་མ་རེད། ག་རེ་ཟེར། ཨོ། བྱམས་ཆེན་སངས་རྒྱས་འཕེལ། ཨོ་བྱམས་ཆེན་སངས་རྒྱས་དེ། ཨོ་ད་དེའི་གི་གཞུང་ལུགས་དང་འབྲེལ་ནས་ཁོང་ཟེར། དེ་དང་འབྲེལ་ནས་ཁོང་གི་ཏིས་ཅིག་མེད་འགྲོ་ཟེར། ད་ང་དོགས་པ་བཤད་དེ་རེད། ད་དེ་མ་ཕྲ་ཞིང་ཕྲ་བ་ག་འདྲ་རེད། ང་གསལ་བཤད་བྱས་མེད། དེ་ང་དོགས་པ་དེ་ཟེར། དེ་བོན་པོའི་ལུགས་ལ་དེ་སྦྱར་ཡ་མི་འདུག་ཁོང་གིས་དེ་སྦྱར་འདུག་དེ་ནི་ཡར་བརྩིས་པའི་གི་ཤེར་ཕྱིན་གྱི་གཞུང་དེ་འདི་ནང་ལོགས་དེ་རྩ་བ་ནས་སྦྱར་ཁོ་ན་ཡོད་མ་རེད། ད་དེ་སྦྱར་ཏག་ཏག་སླེབས་སོང་ཨ། ཁམས་བར་པ་དེ་བྱས་ན་སྦྱོར་བ་བཞི་བཞག་ཨ་ནི་ཡ་ཡིག་དེ་འབྲས་བུ་རྣམ་མཁྱེན་ཡེ་ཤེས་ཆོས་སྐུ་རང་སླེབས་སོང་ཨ། དང་པོ་དེ་ཐ་མ་མཉམ་པའི་ཁམས་ཟེར་ན་ཡ་ཡིག་ག་རེ་ཟེར་ན་མཐར་ཐུག་གི་སངས་རྒྱས་དེ་རང་སླེབས་སོང་ཨ། འོ་དེ་སྦྱར་ཡ་མི་འདུག་ཨོ་ཡ། ད་དེ་ངས་དེ་ལན་དེ་ཡིན་ད། ཨོ་ད་འགྲིག་སོང་། དེ་མ་ད་རྩེ་སྦྱོར་དེ་རྩེ་སྦྱོར་ལྷག་ཏུ་ད་དྲི་བ་ངོ་མ་དེ། ཨོ་ཡ། ཨོ་ཡ། ད་རྩེ་སྦྱོར་དེ་ལ་ཨ་ནི་བདུན་བཞག་དང་བརྒྱད་བཞག་དང་ཚོགས་ལམ་རྩེ་སྦྱོར་ཡོད་དང་མེད་ཡོད་རེད། དེ་ཡོད་དུས་ཙམ་པ་ལ་ཚོགས་ལམ་ནས་རྩེ་སྦྱོར་བཞག་ཡོད་རེད། ཚོགས་ལམ་རྩེ་སྦྱོར་བཞག་ཡོད་དེ་སྒོམ་བྱུང་ཐོབ་པའི་སྒོམ་བྱུང་ཁྱད་པར་ཅན་མ་ཐོབ་ཀྱང་སྒོམ་བྱུང་ཙམ་ཐོབ་པ་ཙང་ཨ་ནི་ག་རེ་ཚོགས་ལམ་རྩེ་སྦྱོར་བཞག་དགོས་པ་རེད། ཟེར་ན་ཚོགས་ལམ་རྩེ་སྦྱོར་བཞག་མཁན་ཚོ་བརྒྱད་བཞག་མཁན་ཚོགས་ལམ་རྩེ་སྦྱོར་བཞག་ནས་ཚོགས་ལམ་རྩེ་སྦྱོར་ཡོད་དེ་སྒོམ་བྱུང་ཡོད་པའི་ཕྱིར་ལབ། ཚོགས་ལམ་རྩེ་སྦྱོར་མི་བཞག་མཁན་ཚོ་འདི་ཚོགས་ལམ་ནས་རྩེ་སྦྱོར་མེད་དེ་སྒོམ་བྱུང་ཁྱད་པར་ཅན་མེད་པའི་ཕྱིར། སྒོམ་པ་ཙམ་ཀྱང་ག་བ་ཡིན་ན་བརྩི་ཆོག་གི་རེད་བ། ད་དེ་ཚིག་གི་འགལ་འདུ་རེ་འདུག་བྱས་ནས་འདིར་འགྲོ་དེ་རེད། སྟོང་པ་ཉིད་ལ་དམིགས་པའི་སྒོམ་བྱུང་ལེགས་བཤད་ཞུ་རེད་བ། འོ་དེ་ཙམ་དང་དེ་ཁྱད་པར་ཅན་ཡོད་མེད་ཀྱི་ཐོག་ནས་ཡོད་མཁན་ནི་མེད་མཁན་གནད་འགག་དེ་ཐུག་སོང་རེད། ད་དེ་གནད་འགག་འགྲོ་དང་འཁྲུག་འགྲོ་ས་མཁན་མཁན་ཡོད་མ་རེད་ཞུ་ཡིན་དེ། ཨོ་ལགས་སོ། དེ་ནི་དེ་ལ་དྲི་བ་མང་པོ་སླེབས་ཤག་དེ་ནི་དེ་དྲི་བ་དེ་མར་དཀྲུག་དཀྲུག་བཏང་བ་ཡིན་ར། ང་རྗེས་འདི་དགེ་བཤེས་ཨང་གྲངས་ཨང་གི་དང་པོ་ཐོན་སོང་། ཡ་ད་མཆོད་བརྗོད་ཡིན་ད། མཆོད་བརྗོད་དེ་རྒན་དབང་གྲགས། དེ་ཡིན་དུས། དེ་ནི་དགེ་བཤེས་ཨང་གྲགས་ལ་དེ་ཕུལ་རོགས་བྱེད་ཞུ་རྒྱུ་ཡིན། ག་རེ་བྱེད་ཀྱི་དེ་ཁྱོད་དེ་ལས་མ་དྲི་ཐག་ཆད་ཀྱི་མེད་ར། ཡར་བཏང་བའི་དྲི་བ། ཨ་ཡ། དྲི་བ་ཡར་བཏང་ཡ་ར་བ། ངས་འདི་དང་འབྲེལ་ནས་བཟོས་ཡོད་ད། ཡར་ད་ང་ཚོ་ནམ་རྒྱུན་བཤད་ཆོག་གི་རེད་བ། ད་མང་པོ་བཤད་ཚར་བ། ཨ་ལས་དགེ་ཤེས་རབ་ལ་ད་ར་བ་ངས་ཁ་ཐུག་དྲི་བ་འདྲ་ཞིག་བྱས་ན། ལགས་སོ་ལགས་སོ། ད་དྲི་བ་དེ་དགེ་ཤེས་རབ་སྔས་མ་ར་བ་ང་ཚོ་གྲངས་ལས་ངན་གྱི་རྡོ་རྗེ་དེའི་གྲོང་ཁྱེར་བགྲོ་གླེང་སྐབས་ལ་ཁྱོད་རང་གིས་དྲི་བ་བཏང་སོང་ར་བ། ཨོ། དེ་བྱས་ཏེ་ངས་ད་བསྐྱར་དུ་དེ་ཁྱོད་རང་ཡར་ཅིག་བཏང་བཞག་གི་ད། དེའི་དྲི་བ་དེ་ར་བ། ད་ལྟ་འདུག་ཟེར་གྱི་ཡང་དེ་མ་གི་བ་དེ་ནི་མེད་ད། དེ་ཅི་དཀའ་གནད་ལ་ཆགས་ཡོང་། དེ་ང་དེ་རྒན་ཁྱོད་རང་གི་དེ་དྲི་བ་དེ་ང་ལ་བཏང་སོང་། ང་གཉིས་རྩོད་པ་སོང་། ང་ལ་ཞུ་ཕན་སོང་། ཨོ་ཡ་ད་དེ་ཡིན་ད་དེ་གི་ད་ད་ལྟ་འདི་གི་ཁོང་གི་སྐོར་བཤད་ཡོང་དུས་ད་ལྟ་འདི་ལས་མ་འཁོར་འདས་དབྱེར་མེད་དང་འདི་ཚང་མ་སླེབས་ཡོང་དུ་རེད་བ། རེད་རེད་རེད། དེ་ཅི་དེ་ད་འཁོར་འདས་དབྱེར་མེད་ཀྱི་ད་ལྟ་དེ་རང་བྱུང་ཡེ་ཤེས་ཀྱི་ཐོག་ནས་ཁྱོད་རང་གི་ད་རྫོགས་པ་ཆེན་པོའི་གི་ལྟ་བ་མཐར་ཐུག་གི་ཐོག་ནས་འདི་རེད་བ་ཤེས་ཅིག་ཐོག་ལ་ཁྱི་སྐད་བཤད་ཡོང་གི་རེད་བ། ད་དེ་འདྲའི་གི་ལྟ་བ་འདི་ཨ་ནི་ངས་ཁ་སང་དྲི་བ་དྲིས་པ་ནང་བཞིན་རེད་རེད་བ། ཅི་ད་རིགས་བརྒྱའི་ཐར་པ་འདི་ཚོ་གི་འགྲེལ་སྟངས་ང་ཚོ་ཁ་སང་ཉེ་ཆར་དེ་ཉན་རེད་བ། དེ་ཅི་དེ་ད་ད་ལྟ་བོན་པོ་གི་ད་ཆོས་འབྱུང་དེ་བཤད་ཡོང་དུས་ས་ལོ་ཁྲི་ཚོ་བཤད་ཡོང་གི་རེད་བ། དེ་ཅི་དེ་གངས་ཏི་སེ་དང་འབྲེལ་བ་བྱས་པ་བཤད་ཡོང་གི་འདུག་བ། ང་དངོས་གནས་ཡིན་ད། དེ་འདྲ་བྱས་ཏེ་ད་རིགས་བརྒྱའི་ཐར་པ་དེ་ཚོ་གལ་ཆེན་པོ་གངས་ཏི་སེ་དེ་ཚོ་གལ་ཆེན་པོ་བརྩི་གི་འདུག་བ། ཡང་ཁོ་ཚོ་གི་ཡ་བྱིས་ལུགས་འཇུག་མཁན་འདྲ་དེ་ཡག་གི་ཐོན་འགྲོ་གི་འདུག་བ། དེ་འདྲ་ཅིག་གི་ཐོག་ནས་ཁྱེད་རང་གི་དངོས་གནས་ཀྱི་ཅིག་ག་རེ་ཟེར་དགོས་རེད། ཆོས་ལུགས་ཀྱི་ཞེན་མེད་པའི་ཐོག་ནས་རེད་བ། བློ་གཟུ་བོར་གནས་པའི་ཐོག་ནས་དེའི་བར་དུ་གི་འབྲེལ་བ་དེ་ག་འདྲ་འདྲ་ཞིག་ཆགས་ཀྱི་ཡོད་ན། ཁྱེད་རང་རང་ལ་ད་ད་ལྟ་བར་དུ་ཁྱེད་རང་ཉམས་ཞིབ་བྱེད་ཡ་དང་ཤེས་རྟོགས་དང་གོ་རྟོགས་མང་པོ་ཡོད་རེད་བ། དེ་ཚོ་ཚང་མ་ཕྱོགས་བསྡོམས་ཅིག་བཟོས་ནས། ཁྱེད་རང་ཕྱོགས་བསྡོམས་ཅིག་བཟོས་ནས་དཔེ་བློ་གཟུ་བོར་གནས་པའི་ཐོག་ནས་དེ་གསལ་བཤད་ཅིག་གནང་རོགས་གྱིས། ད་དེ་གསལ་བཤད་ཅིག་གནང་རོགས་གྱིས། ད་ཁྱེད་རང་ལ་རྟགས་གསལ་ག་རེ་ཡོད། ད་དེ་མ་ད་ད་ལྟ་དེ་རིག་བྱེད་ཐར་པ་དང་གངས་ཏི་སེ་དང་འབྲེལ་ནས་ཚང་མས་བརྩི་གི་འདུག་ཟེར། ས་ཁམས་ཀྱི་རིག་པ་འདྲ་བོ་དང་དེ་འདྲས་ཀྱི་འགྲོས་ནས་བཏགས་ནས་ཡང་དཔྱད་པའི་འགྲོ་སྟངས་ཤོར་བ་དེའི་ཡོན་ཏན་དེ་ང་ཚོ་ལ་ཡོད་མ་རེད། དངོས་གནས་དེ་བྱས་ན་ཅིག་གོ་ལོག་བྱས་ཉེན་ཁ་རེད། ད་དེ་རྒན་ད་དེ་བཤད་ད་བཤད་ཆོག་ཡང་ཁོ་རང་གི་ཆ་དེ་རིགས་ལམ་འགྲོ་སྟངས་ཤོར་བ། དེ་མེད་དུས་ཙམ་པ་ལ་དེ་བགྲོ་གླེང་ཆེན་མོ་ནང་དེ་ཁྱི་དེ་བཤད་གོ་ལོག་བྱས་ཉེན་ཁ་ཡོད་རེད། ད་ངས་ཀྱི་དོན་དག་རྡོག་རྡོག་ག་རེ་བཤད་ཀྱི་ཡིན་རེད་ལབ་སམ། ད་རྒན་ཁྱོད་རང་གི་རང་བྱུང་ཡེ་ཤེས་རྫོགས་པ་ཆེན་པོ། དེའི་རང་བྱུང་ཡེ་ཤེས་དེ་དང་ཨ་ནི་ཕྱི་རོལ་པའི་གི་ད་ད་ལྟ་བཤད་ཀྱི་འདུག་ཨ། ད་དེ་གཉིས་ཁྱད་པར་ག་རེ་འདུག་ག་འདྲ་ག་འདྲ་འདུག་ལབ་ཀྱི་འདུག་བ། ཨོ་དེ། གཞི་ཕྱི་ག་རེ་ལབ་འོང་བསམ་པ་ལ་ཕྱི་རོལ་པའི་གི་དེ་འདི་གི་བདག་ཏུ་གཅིག་ངོས་བཟུང་ས་དེ་ག་རེ་ཟེར་ན་འཁྲུལ་གཞི་དེ་རང་བྱུང་ཡེ་ཤེས་ལ་འཁྲུལ་རེད། ཁོ་རང་བྱུང་ཡེ་ཤེས་རྩ་སླེབས་དེ་ཡོང་བསམ་པ་ཁོ་འབྲས་རྟགས་ཤོར་སོང་རེད། ཡག་པོ་བཤད་སོང་ནི། ཨོ་དེ་འཁྲུལ་ས་དེ་ནི་འཁྲུལ་བསྡད་ཡོད་རེད། དེ་བོ་དེ་སླེབས་རེད་པས། སླེབས་རེད། ཞུ་སླེབས་སོང་། མ་དེ་ལ་མ་དེ་སླེབས་ལ་ཡོང་མ་ད། དེ་ལ་ཡོང་མ་ད་རྒན། འདི། ག་ལ་འོ་ཟེར་ཐེག་པ་རིམ་པ་བརྒྱད་འདུག་ཨ། ཐེག་པ་རིམ་པ་བརྒྱད། ཞེས་ཀྱི་ཐེག་པ་རིམ་པ་བརྒྱད་དེ་ཚོ་རང་བྱུང་ཡེ་ཤེས་ལ་འཇུས་བསྡད་ཡོད་རེད་ལབ་རེད། རང་བྱུང་ཡེ་ཤེས་ཟེར་ན་གླང་ཆེན་འདྲ་བོ་བསམ་དང་འགའ་ཤས་ཨམ་ཅོག་འཇུས་འགའ་ཤས་རྐང་པ་འཇུས་ཚང་མ་འཇུས་བསྡད་རེད། ཕྱི་རོལ་པ་དེ་དེ་ལ་མ་འཇུས་པ་བྱས་ནག་ཐོམ་མེ་དེ། ཐོམ་ཐོམ་པ་ཐོམ་ཐོམ་མེ་དེ་འཇུ་ས་གང་ཡང་མེད། ཁོ་རང་ཁོ་རང་ལོག་པ་ཞིག་འགྲེལ་བཤད་བརྒྱབ་བསྡད་རེད། ལྟ་བ་རང་བྱུང་ཡེ་ཤེས་མ་གོལ་སོང་མགྱོགས་རེད་ལབ་རེད། ག་རེ་གོ་འདུག་གོ་མི་འདུག་ཅི་པ་ཆགས་འདུག་ལ། ཨོ་ད་ག་རེ་གོ་འདུག་རྣམ་གཞག་གོ་སྟངས་འགྲོ་དེ་རྫོགས་ལྡན་གྱི་བསྐལ་པའི་གནས་སྐབས་སུ་ལྷ་དང་དེ་ཚོ་མང་པོ་གོ། ཁོ་རྫོགས་ལྡན་གྱི་རྫོགས་ཆེན་ལས་དེ་རྫོགས་ལྡན་གྱི་བསྐལ་པ་མ་ཙམ་གོ་རེ་ཟེར་ཏེ་ཕྱིན་ཅི་ལོག་བཤད་པའི་སྐད་ཆ། མ་ད་དེ་རྫོགས་ཆེན་ལས་བཤད་ཡོང་བསམ་ས་ཡར་འགྲོ་དགོས་རེད། ཡར་འགྲོ་ད་ཡར་སླེབས་ཚར་སོང་ནས། གོལ་གོལ། ག་ན་རོ་གོལ་ལ་ཡ་གོལ། ཨོ་རྫོགས་པ་ཆེན་པོའི་རྒན། རྫོགས་པ་ཆེན་པོའི་གི་ལྟ་བ་དེ་རྒན་ཟེར་ན། རྫོགས་པ་ཆེན་པོ་རང་བྱུང་ཡེ་ཤེས་ཀྱི་ལྟ་བའི་གི་གོ་ས་སུ་རེད་ཟེར་ན་མུ་སྟེགས་པ་ལབ་རེད། ཕྱོགས་སྔ་བཟུང་ས་སུ་རེད་ཟེར་ན་ཐེག་པ་རིམ་པ་གཞན་ལབ་རེད། གོ་ས་དང་ཐེག་པ་རིམ་པ་ཕྱོགས་གཞན་ལོག་པ་རེད། གོ་ས་འགྲོ་སྟངས་བཤད་དེ་ལ། གོ་ས་ག་རེ་འགྲོ་བསྡད་རེད་ལབ་བསམ་པ། ཐེག་པ་རིམ་པ་བརྒྱད་ཚོ་རང་བྱུང་ཡེ་ཤེས་ཀྱི་རྩ་ལ་སླེབས་ཚར་བའི་རྗེས་ལ་ཚང་མ་ཚང་མ་མིག་ཡིན་ཞ་ར་འགྲོ་སོ་མིག་བཙུམ་བསྡད་རེད། གླང་ཆེན་ཟེར་ག་རེ་ལ་ཨམ་ཅོག་འཇུས་གླང་ཆེན་ཆ་ཚང་བ་མ་གཏོང་། གླང་ཆེན་ཨམ་ཅོག་དང་གླང་ཆེན་འགྲེལ་བཤད་རྒྱག་དགོས་རེད། ཨོ་ཡ་ད་དེ་ནི་ཁྱེད་ད་རྫོགས་པ་ཆེན་པོ་དེ་ཕྱི་རོལ་པ་ལས་དེ་ག་རེ་ཟེར་རང་བྱུང་ཡེ་ཤེས་ཀྱི་མདུན་སླེབས་སེ་ནག་ཐོམ་མེ་དེ་མིག་བཙུམ་དེ་འགྲེལ་བཤད་རྒྱག་དགོས་རེད། དེ་རྗེས་ལ་བཀའ་འདྲི་གནང་མཁན་གཉིས་པ་དེ་མཁན་པོ་དཀོན་མཆོག་ཆོས་སྐྱབས། ཨོ་ལགས་སོ། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། དེ་ནས་ད་ད་གཞི་འདི་ནང་ལ་ཚོགས་ཐེངས་དང་པོ་སྒང་ལ་བཀའ་འདྲི་བྱུང་སོང་། ཅི་དང་བཀའ་མོལ་བྱུང་སོང་རེད་བ། ལམ་གྱི་འདི་ཁམས་འདི་བཤད་ཡོང་དུས་ཙམ་པ་ལ་ཕྱག་ཆེན་གྱི་དང་འབྲེལ་ནས་ག་ས་མཚན་ཉིད་ཐེག་པ་དེ་ལ་སྤོང་བའི་ལམ། དེ་ནས་བསྒྱུར་བའི་ལམ། ཨ་ནི་སྒྲོལ་བའི་ལམ་གསུངས་སོང་རེད་བ། ད་འདི་སྐྱོབ་པ་རིན་པོ་ཆེ་གི་གསུང་ཕྱི་ནང་གསང་གསུམ་གྱི་བཀའ་འབུམ་ནང་ལ་སྤྱིར་བཏང་ཕྱག་ཆེན་གྱི་འདི་གསུངས་ཡོང་དུས་ཙམ་པ་ལ། གཞི་སྤོང་བའི་ལམ་མཚན་ཉིད་ཐེག་པ། གཞི་བསྒྱུར་བའི་ལམ། དེ་ནས་གསང་སྔགས་ཀྱི་ཐེག་པ། གཞི་ཤེས་པའི་ལམ་རྡོ་རྗེ་ཐེག་པ་གསུངས་ཡོད་རེད། ད་འདི་གི་ཚིག་གི་བརྡ་ཆད་དེ་ད་ཁོ་ཚིག་འདྲ་པོ་འདྲ་པོ་རེད་འདུག་རེད་བ། ཡིན་ནའང་དོན་གྱི་ཐོག་ལ་ད་དངོས་གནས་ཅིག་འདི་གི་ནང་དོན་དེ་བོན་གཞུང་ན་ག་རེ་གསུང་གི་ཡོད་པ་ཅིག་ད་གསལ་པོ་ཅིག་གོ་ཐུབ་ཀྱི་ན་བསམ་ནས་ངས་དྲི་བ་འདི་ཞུ་གི་ཡོད་རེད་བ། ལགས་སོ་ལགས་སོ། བསྒྱུར་ཟེར་ཡ་གི་ཚིག་འདི་ལ་སྤྱིར་བཏང་ཆོས་བརྒྱུད་ཁག་གི་བསྒྱུར་ཟེར་ཡ་གི་གོ་བ་རྒྱབ་སྟངས་དེ་ལ་འདུག་སེ་ལྟ་ཡོང་དུས་ཙམ་པ་ལ་དགོངས་གཅིག་གི་གཞུང་ན་གསུང་སྟངས་དང་རྩ་བ་ཉིད་ནས་མཐུན་གྱི་མི་འདུག་དེ་ཡིན་དུས་དེ་ནས་ད་ལྟ་རྒན་གྱི་བོན་གཞུང་ནང་ལ་གཞི་བསྒྱུར་བའི་ལམ་ཟེར་ཡ་གི་བསྒྱུར་སྟངས་དེ། ཨ་ནི་དཔེར་ན་དུག་ལྔ་དཔེར་ན་ཉོན་མོངས་པ་དུག་ལྔ་དེ་ཡེ་ཤེས་ལྔ་ལ་བསྒྱུར་གྱི་རེད། གཞལ་ཡས་དཔེར་ན་ཁང་པ་གཞལ་ཡས་ཁང་དཔེར་ན་ཕུང་པོ་ལྔ་དེ་རྒྱལ་བ་རིགས་ལྔ་ལ་བསྒྱུར་གྱི་རེད་ཟེར་ཡ་གི་སྐད་ཆ་དེ་བསྒྱུར་ཟེར་ཡ་གི་ཚིག་གི་གོ་བ་དེ་ག་འདྲ་ཅིག་གི་ཐོག་ལ་འགྲེལ་བཤད་སྐྱོན་གནང་གི་གོ་བ་ལེན་གྱི་ཡོད། འདི་ཅིག་གསུང་རོགས་གནང་ཞུ་གི་ཡིན། རེད་རེད་རེད་རེད། དེ་རེད། ད་ད་ལྟ་བསྒྱུར་ལབ་ཡོང་ཟེར་བ་དེ་རང་རེད། ད་དེ་སྔགས་ཀྱི་རྒྱུད་སྡེ་བཞི་ཡོད་རེད་བ། སྔགས་ཀྱི་རྒྱུད་སྡེ་བཞི་ནང་ནས་ཨ་ནི་ག་རེ་ལབ་ཡོང་བསམ་པ་ལ་ཕྱི་རྒྱུད་ཨ་ནི་གཉིས་འདི་ད་ནང་རྒྱུད་གཉིས་ཤིག་ནང་ནས་ནང་རྒྱུད་གཉིས་ལ་བསྒྱུར་བ་དེ་ཡེ་ཤེས་ལྔ་དུག་ལྔ་བསྒྱུར་བ་དེ་ཞེ་པོ་རེད། ད་ག་ཕྱི་རྒྱུད་གཉིས་འདི་མཚམས་མཚམས་སྤོང་བ་སྤོང་བ་ཟེར་སླེབས་ཡོང་གི་རེད། མདོ་མདོ་ཟེར་མིང་བཏགས་སླེབས་ཡོང་གི་རེད། ཡིན་ནའི་ད་ལྟ་དེ་ལབ་སོང་ངས་བོན་པོ་གི་གཞུང་ནང་བཤད་པ་ན་ས་སྤང་ལམ་བསྒྱུར་ལམ་གྲོལ་ལམ་ལབ་དགོས་རེད། སྤང་ལམ་བསྒྱུར་ལམ་གྲོལ་ལམ་ལབ་བསམ་པ་ལ་ཐེག་པ་ད་དེ་བགོ་བཤའ་རྒྱག་སོང་ཐེག་པ་རིམ་པ་དགུ་ལ་སྦྱར་ནས་མ་སོ་སོ་འགྲོ་སྒོ་རྒྱག་དགོས་རེད། ཐེག་པ་རིམ་པ་དགུ་ཡི་ནང་ལོགས་ནས་འགན་འདུག་ཨ། སྡེ་ཚན་གཅིག་སྤང་ལམ་ལ་འགྲེལ་བཤད་རྒྱག་དགོས་རེད། སྤང་ལམ་ལབ་བསམ་པ་ག་རེ་ལབ་བསམ་པ་ལ་སྤང་བྱ་ཉོན་མོངས་པའི་དེ་སྒྲིབ་པ་གཉིས་ཕྱེ་ནས་ཨ་ནི་དེ་སོ་སོ་ལ་གཉེན་པོ་རེ་རེ་གི་ཚུལ་དུ་འགྲོ་དགོས་འདུག་སྤང་གཉེན་བསྟེན་ནས། དེ་ཡང་དུས་ཚོད་ཡུན་རིང་པོ་བསྟེན་ནས། ག་རེ་བསྐལ་པ་གྲངས་མེད་གསུམ་དུ་ཚོགས་སུ་དེ་འདྲས་འགྲོ་དགོས་འདུག་ད་དེ་དོན་སུ་ད་དེ་སྔགས་ཀྱི་དཔེ་མི་སྲིད་ཞེ་པོ་དཀའ་ལས་རེད་འདུག་ད་བསྒྱུར་ཟེར་དེ་ད་སླེབས་འོང་། ད་གཉིས་པ་དེ་གང་སླེབས་རེད། ད་བསྒྱུར་ལམ་སླེབས་སོང་ག་རེ་བོ་རེད་ལབ་བསམ་པ་ལ་ཁྱོད་རང་ཉོན་མོངས་པ་རེད་ཟེར་ན་ཕར་གཡུག་གི་འདུག་དུག་ནང་བཞིན་བརྩི་གི་འདུག་དེ་མ་བྱེད། དུག་ཚུར་བདག་པོ་རྒྱབ། སྨན་དང་སྦྱོར་རྟ་བྱེད། ཟོས་དང་ཕན་ཐོགས་ཡ་ཡོད་རེད། ཉོན་མོངས་པ་ག་ཚུར་ག་རེ་ལབ་བསམ་པ་ལ་ལམ་གྱི་ངོ་བོ་ཚུར་བསྒྱུར། དུག་ལྔ་ཡེ་ཤེས་ཀྱི་ངོ་བོ་བསྒྱུར། བཙན་ཐབས་བྱེད་ལབ་རེད། ད་བཙན་ཐབས་བྱེད་སྟངས་ཚོ་ང་ཚོ་གི་ཉམས་མྱོང་ཐོག་མེད་དེ་དཔེ་ཆ་དེ་ཚོ་ནང་དཔེ་མང་པོ་མང་པོ་དེ་བཤད་ཡོང་གི་འདུག་དཔེར་ན། གྲོལ་དེ་འགྲེལ་བཤད་རྒྱབ། འོ་འདུག་ད་གྲོལ་ལམ་ལ་འོང་བསམ་པ་ལ་གང་ཡང་བྱེད་དགོས་མ་རེད། སྤང་དགོས་མ་རེད། གྲོལ་ག་རེ་ཟེར་བསྒྱུར་གང་ཡང་བྱེད་དགོས་མ་རེད། སེམས་མ་བཅོས་པ་སྟོང་པ། འཛིན་པ་མ་བྱེད། བཅའ་བཅོས་མ་བྱེད། སྔ་མ་བསམ་བློ་མ་བཏང་། ཕྱི་མ་བསམ་བློ་མ་བཏང་། སེམས་ཅི་ཡང་མ་ཡིན་པ་དེ་ལ་ཨ་ནི་ག་རེ་ཟེར་ན་ཅི་ཡང་མེད་པ། འོ་གནས་ལུགས་དེ་ག་རེ། ཅི་ཡང་མ་ཡིན་པ། ཅི་ཡང་མ་ཡིན་པ། ཅི་ཡང་མ་ཡིན་པ་རེད། སེམས་དེ་གནས་སྟངས་དེ་ཅི་ཡང་མ་ཡིན་པ་ཅི་ཡང་མེད་པ་དེ་འདྲ་ཞིག་གནས་ཏེ་ཞོག་འཛིན་ཞེན་མ་བྱེད། རང་ཤུགས་ཀྱིས་གྲོལ་འགྲོ་གི་རེད། ག་རེ་བྱས་ནས་ཡིན་ན། ཆུ་རྒྱ་མཚོ་གི་ང་ཚོ་དེ་ཀུ་བ་ཡོད་པ། ཀུ་བ་ཁྲོན་པ་བཙོག་པ་ཡོད་རེད། དེ་བཙོག་པ་ཡོད་སོང་བ་ཡིན་ན་ཁྱེད་ཚོ་གཙང་མ་བཟོ་ཟེར་ཁྱེད་རང་ཚོ་ག་རེ་བྱེད་ཀྱི་འདུག་ཟེར། མར་རྒྱུག་པ་རྒྱབ་རྡོ་ལེན་གྱི་འདུག་གཅིག་ལ་ཆུ་རྙོག་ཏུ་རྙོག་ཏུ་འགྲོ་གི་རེད། ཁོ་རང་གང་མ་ཁོ་རང་རང་བཞིན་དེ་ག་རང་བཞག་བཞག་དང་། སྙིགས་མ་འོག་ཏུ་འགྲོ། དྭངས་མ་ཡར་ས་ལོང་གི་འདུག་ཨ་ཟེར། སེམས་ཀྱི་སྙིགས་མ་མར་བསྡུ་གི་རེད། སེམས་དྭངས་མ་རང་བྱུང་ཡེ་ཤེས་ཡར་ས་ལོང་གི་རེད། འོ་ད་དེ་དྭངས་སྙིགས་ཀྱི་ས་སྟངས་དེ་ཡང་ཁོ་རང་རྫོགས་ཆེན་གྱི་ཉམས་ལེན་འགྲོ་སྟངས་ཐོག་ཁ་དང་ཁྲེགས་ཆོད་དང་སྔོན་འགྲོ་དང་དངོས་གཞི་རྩ་རླུང་ཡང་མང་པོ་ཡོད་རེད། འདི་རེད་རེད་བ་ལ། ཡིན་ན་ཡང་བསྒྱུར་ཟེར་དུས་མི་ཡང་དགོས་ཡ་མང་པོ་ཅིག་ལ་ག་རེ་ཟེར་ན། མདོ་གི་སྐབས་སུ་དཔེར་ན་མི་དགེ་བ་ཡིན་ན་མི་དགེ་བ་དེ་བཀག་བཞག་ཡོད་རེད། སྔགས་དང་དེ་ནི་བྱང་སེམས་ཀྱི་བསླབ་བྱ་ལ་ལེན་ཡོང་དུས་ཙ་ན་ད་དང་ལེན་བྱས་ན་མི་དགེ་བ་ཡིན་ན་བཀག་ཡོད་མ་རེད། གནང་བ་ཡོད་རེད་ཟེར་གྱི་ཅིག་གོ་བ་ཅིག་ལེན་ནས་རེད་བ། མི་དགེ་བ་དགེ་བ་ལ་བསྒྱུར་ཟེར་ཡ་བསྒྱུར་ཟེར་ཡ་གི་ཚིག་དེ་རེད་བ། མི་དགེ་བ་དགེ་བ་ལ་བསྒྱུར། དཔེར་ན་ཤ་ཁྲག་འདུ་བྱེད་ཀྱི་ཕུང་པོ་ཡིན་ན་ཡེ་ཤེས་ཀྱི་ལྷ་སྐུ་ལ་བསྒྱུར་ཟེར་དུས་བསྒྱུར་ཟེར་ཡ་གི་ཚིག་དེ་ལ་གོ་བ་འདྲ་མི་འདྲ་འདུག་བ། ལགས་སོ། དེ་འདྲའི་ཅིག་ད་ཁོ་བོན་གཞུང་ནང་ལ་འདི་ཐོན་གྱི་ཡོད་རེད་བས། ཡ་བསྒྱུར་ཟེར་ཡ་དེ་གཞི་དངོས་པོའི་གནས་ཚུལ་ལ། དཔེར་ན་ཕུང་པོ་ལྔ་ཡིན་ན་ཕུང་པོ་ལྔ་དེ་ཡེ་ཤེས་ཀྱི་སྐུ་ལ་བསྒྱུར། རྒྱལ་བ་རིགས་ལྔ་ལ་བསྒྱུར་ལབ་དུས་ཙམ་པ་ལ་ཕྱག་ཆེན་གྱི་གཞུང་དུ་སོང་ན་གཞི་དངོས་པོའི་གནས་ཚུལ་ཁོ་རང་ལ་གཞི་ཤེས་པ་རྡོ་རྗེ་ཐེག་པ་ལབ་གི་འདུག་བ། ལགས་ལགས་ལགས། འདི་གསུངས་ཡོང་དུས་གཞི་དངོས་པོའི་གནས་ཚུལ་ཁོ་རང་ནས་ཨ་ནི་གང་ལྟར་གནས་ཚུལ་དང་སྣང་ཚུལ་གཉིས་ཀྱི་ཆ་ན་གནས་ཚུལ་གྱི་ཆ་ན་སངས་རྒྱས་ཀྱི་སྐུ་རེད། ད་ནི་རྟག་པ་ཉིད་ལྡན་རེད་ཟེར་ཡ་དང་མཚན་བཟང་གི་ཡོན་ཏན་སྟོབས་བཅུ་དང་མི་འཇིགས་པ་བཞི་ལ་ལྡན་པ་རེད་ཟེར་གྱི་གོ་བ་ཅིག་རྒྱབ་དགོས་ཡོད་རེད་བ། ལགས་སོ་ལགས་སོ། དེའི་གནས་སྟངས་ལ་བྱས་པ་ཡིན་ན་བསྒྱུར་ཟེར་ཡ་དེ་ཁོ་ཡང་གནས་ཚུལ་ཏག་ཏག་ཅིག་འགྲོ་གི་ཡོད་རེད། དེ་མ་ཡིན་པའི་མི་དགེ་བ་དེ་དགེ་བར་བསྒྱུར་ཟེར་ན་མི་དགེ་བའི་ངོ་དགེ་བ་བསྒྱུར་འགྲོ་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད་བ། འཇིག་རྟེན་གསུམ་མགོན་གྱིས་ག་འདྲ་གསུངས་རེད་ལབ་ན། དཀར་ནག་བཟང་སྟེ་ཡས་བཀག་ཡས་གནང་གསུང་གི་ཡོད་རེད། ལགས་སོ་ལགས་སོ། མི་དགེ་བ་ན་མི་དགེ་བ་དེ་མདོ་ལ་མི་དགེ་བ་ཡིན་ནའང་མི་དགེ་བ་རེད། བྱང་སེམས་ལ་མི་དགེ་བ་ཡིན་ནའང་མི་དགེ་བ་རེད། སྔགས་ལ་མི་དགེ་བ་ནའང་མི་དགེ་བ་རེད་མ་གཏོགས་མི་དགེ་བ་མདོ་ལ་མདོ་ཕྱོགས་ལ་རེད་བ། ཕ་གི་འདུལ་བའི་ནང་ལ་མི་དགེ་བ་ཡིན་བསྡད་མཁན་ཅིག་བྱང་སེམས་དང་སྔགས་ལ་སླེབས་དུས་ནི་དགེ་བ་འགྱུར་འགྲོ་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ད་དེ་ང་ཞེ་དྲག་ཞུ་ཡས་མེད། ད་ལྟ་དེ་བསྒྱུར་ལབ་སོང་བསྒྱུར་ལམ་ལ་ཡོད་སོང་། སྡུག་བསྔལ་ཡེ་ཤེས་ངོ་བོ་བསྒྱུར། ཕུང་པོ་ལྔ་ནི་གང་ཟེར་ད་ལྟ་ཟག་བཅས་སྐུ་ལྔ་བསྒྱུར། ད་དེ་སྔགས་ཀྱི་རྒྱུད་སྡེ་སོ་སོ་བསྒྱུར་ཟེར་འདི་བོན་པོའི་ལུགས་འདི་དང་དཔེ་ཁོ་རང་མང་པོ་འདུག་རེད་བ། ད་ལྟ་དེ་གཞི་བསྒྱུར་བ་དེ་བོན་པོའི་དཔེ་ཆ་ནང་མཐོང་མ་སོང་། ང་རང་ད་ལྟ་དགེ་རྒན་སྐྱབས་རྗེ་སྨན་རི་དཔོན་སློབ་རིན་པོ་ཆེ་ནང་མ་ཡོད་དེ་འདྲ་དཔེ་མང་པོ་གསུང་གི་འདུག་གཞི་བསྒྱུར་བ་གཞི་བསྒྱུར་བ་ཟེར་ལབ་ཀྱི་འདུག་ད་དེ་རྒན་ད་ལྟ་དོན་སོང་། ད་དེ་ཡང་དཔེ་ཆ་ནང་ཡོད་མེད་ད་དེ་ངས་ཏག་ཏག་འགྲེལ་བཤད་ཡང་བོན་པོའི་དཔེ་ཆ་ནང་ཡོད་མེད་དེ་ཧ་གོ་མ་སོང་རེད་བ། ལགས་སོ་ལགས་སོ། བཀའ་འདྲི་གནང་མཁན་གསུམ་པ་དེ་དགེ་བཤེས་ཀླུ་སྒྲུབ་བསྟན་དར་མཆོག་རེད་འདུག་འོ་ལགས་སོ། རྒན་པད་མ་སོང་སོང་དེ་དེ་ཡང་འཐོམ་དེ་དྲི་བ་ཞུ་ཡས་དེ་ཧ་ལམ་བཀྲམ་པ་བྱེད་དེ་ངེས་རེད། ལགས་སོ་ལགས་སོ། འོ་དེ་ནས་ད་ག་རེ་ཟེར་དགོས་རེད་གོ། དམིགས་བསལ་གྱི་གཞུང་ལུགས་དང་འབྲེལ་བ་བྱས་ནས་དེ་འདྲ་ཞེ་དྲག་ཞེ་དྲག་ཞུས་བཞག་ཅེས་མ་འདུག་ད་གཞུང་ལ་ཆ་རྒྱུས་མེད་ཡ་ཡིན་ཙང་ནི། ཡིན་ནའང་ད་རྣམ་པ་ད་ནི་འདི་ནས་མ་སོང་འོང་དུས་སྒང་ལ། རང་བཞིན་སྟོང་པའི་སྟོང་ཉིད་ཟེར་ཡ་ཅིག་གསུངས་ཡོང་གི་ཡོད་པའི་བཟོ་འདྲ་ཅིག་འདུག་ལ། རང་བཞིན་སྟོང་པའི་སྟོང་ཉིད་ཟེར་ཡ་ཅིག་ཡོད་རེད་བ། སྟོང་པ་ཉིད། ཇི་ལྟར་དེ་ཟེར་འོང་དུས་སྒང་ལ་ད་རྒན་མང་པོ་ཅིག་ལ་གཞུང་ལུགས་ལ་ཆ་རྒྱུས་ཡོད་པ་ཡིན་ཙང་། དེ་གི་རང་བཞིན་གྱིས་སྟོང་པའི་སྟོང་ཟེར་ཡ་གི་ད་སྟོང་པ་ཉིད་ཟེར་ན་བུ་གི་ད་རང་བཞིན་མེད་པ་ཟེར་ཡ་དེ། དགག་བྱ་དང་བྲལ་བའི་ཆ་ནས་རང་བཞིན་མེད་པ་ཟེར་ན། ད་ལྟ་ང་ཚོ་དགེ་ལྡན་པ་ཟེར་ནའང་འདྲ། གང་ལྟར་ཀྱང་ང་ཚོ་དེ་ཅིག་སྟོང་ཉིད་མེད་དགག་གི་ལྟ་བ་ཟེར་ནའང་འདྲ། ཡུལ་གྱིས་སྟོང་བ་དུ་མ་བཞག་ཡོང་དུས་སྒང་ལ་དེ་དང་གཅིག་པ་བྱས་ནས་ཕར་ཕྱོགས་ཀྱི་ད་འཛིན་པ་གཅིག་གི་དངོས་གཉེན་བྱས། དེ་གི་ཚུར་ཕྱོགས་ཀྱི་སྟོང་ཟེར་སྟོང་དང་འགྲོ་སྟངས་དེ་གཅིག་པ་གཅིག་རྐྱང་རེད་ཅིག་རེད་པས། ཡང་ན་ཏོག་ཙམ་མ་འདྲ་བ་ཡོད་ན་ག་འདྲ་ཡིན་ན་དེ་གསལ་བྱེད་ཅིག་གནང་རོགས་ཟེར་ཡ་དེ་དང་། དེ་ནས་ད་ནམ་རྒྱུན་ནས་དཔེ་ཤིན་ཏུ་ཆེན་པོ་ཡོད་དེ་ངེས་ཅིག་ད་ལྟ་རྒན་གྱིས་ཅིག་གསུངས་འོང་དུས་དཔེ་ཡག་པོ་ཆགས་སོང་། ད་ལྟ་ང་ཚོས་ཅི་ཡང་ཡིད་ལ་མི་བྱེད་པ་ཟེར་ཡ་ཡིན་ན་ཅི་ཡང་མ་བྱེད་པ་འདི་ཅིག་ཡོད་རེད་བ། འདི་ཅིག་ད་ནི་ང་ཚོ་ད་དཔེ་དེ་ཅིག་རྙོག་དྲ་ཆེན་པོ་ཡོང་བསྡད་མཁན་ཅིག་རེད་བ། ད་ལགས་ལགས། ཅི་ད་དེ་ཡོང་དུས་སྒང་ལ་ཧྭ་ཤང་གིས་ཟེར་བསྡད་པ་དེ་དང་ད་ལྟ་གི་འདི་གཉིས་ཀ་ལ་ཁྱད་པར་ཅིག་ངེས་པར་དུ་ཡོད་དགོས་རེད། དེ་ཁྱད་པར་ཡོང་སྟངས་དེ་དགག་བྱ་ཅིག་དང་སྦྱར་ནས་དེ་འདྲའི་ཟིག་གི་ཆ་ནས་ཁྱད་པར་ཡོང་གི་ཡོད་རེད་པས། ཡང་ན་གནས་སྟངས་ག་འདྲ་འདྲ་ཅིག་སྒང་ནས་ཁྱད་པར་ཡོང་གི་ཡོད་རེད་ཟེར། འོ་དེ་ཅིག་ཞུ་ཡིན། ག་རེ་ཟེར། ཅི་ཡང་ཡིད་ལ་མི་བྱེད་པ་ལས་དེ། འོ་ད་ཅི་ཡང་མེད་པའི་ལྟ་བ་ཟེར་གྱི་ཡོད་རེད་བ། འོ་རེད་རེད་རེད། ཅི་ཡང་མ་བྱས་པ་དེ་ཅི་ཡང་མ་བྱས་པ་ཡིན་ཟེར། ད་ལྟ་འདི་སྒང་ནས། འོ་རེད་རེད་རེད། ད་དེ་མ་རྡོག་རྡོག་རེ་ཞུ། ད་ལྟ་དེ་ངའི་དཔེ་ཆ་གཅིག་གཉིས་སོང་། བོན་པོ་གི་རྫོགས་ཆེན་གྱི་ལྟ་བ་དེ་རྣམ་གཞག་དེ་ད་མཐར་གཏུགས་པ་ཡིན་ན། སངས་རྒྱས་ཀྱི་གོ་འཕང་ཐོབ་ཡས་དེ་ཕར་ཞོག་གཟུགས་མེད་སྲིད་རྩེ་ཡང་སྐྱེ་ས་མ་རེད་ཟེར། ཅི་ཡང་མ་ཡིན་པ་བཤད་ཀྱི་འདུག་ད་དེ་བོད་ཀྱི་བླ་མ་གྲགས་ཆེན་པོ་འགའ་ཤས་ཀྱིས་དེ་འདྲ་དགག་པ་བརྒྱབ་ཡོད་རེད། དེ། དེ་གཟུགས་མེད་ཅི་ཡང་མེད་ཟེར། གཟུགས་མེད་ཀྱི་ཅི་ཡང་མེད་ལབ་དེ་དང་བེམ་པོ་གི་ཅི་ཡང་མེད་ལབ་དེ་དཔེ་ཁོ་རང་དེ་གནམ་ས་ཁྱད་པར་རེད། ཚིག་གི་འདི་མ་པ་བོང་དུས། ཨ་ལས་དེ་མ་རེད། གཟུགས་མེད་ཀྱི་ཅི་ཡང་མེད་དེ་མ་རེད། རྒྱ་ནག་ཧ་ཤང་གི་ཅི་ཡང་མེད་ཟེར། ཨོ་དེ་དེ་དེ་རེད། དེ་རེད། ད་དེ་འདུག་བསམ་པ་བེམ་པོ་དེ་ག་རེ་ཧ་ཤང་ལ་ཡང་མ་བཞག་རེད། དེ་འདུག་ད་ངས་ཀྱི་རྡོག་རྡོག་རེད་ག་ལབ་དགོས་རེད་ལབ་འོང་བསམ་ལ། བེམ་པོ་གི་ཅི་ཡང་མེད་ལབ་དེ་དང་རྙིང་མའི་གི་ཐོག་ལ་ད་གང་ཚེ་རྫོགས་ཆེན་གྱི་ལྟ་བ་ལ་ཧ་ཤང་ལས་ཀྱི་ལྟ་བ་ཤེས་ཡོད་རེད་བ། དོན་དག་བསམ་བློ་བཏང་བ་ཡིན་ན་བབས་ས་གཅིག་ཡིན་གྱི་རེད་དྲན་གྱི་འདུག་དེ་ད་ང་ཚོ་ཧ་ཤང་ལ་དགག་པ་རྒྱབ་གཅིག་ཤེས་ཀྱི་ཡོད་རེད་བ། ཅི་ཡང་མེད་ད་ཡོད་ངོས་ཟིན་ལབ་དང་ད། ད་དེ་ལ་འགན་རེད་བ། དེ་རེད། མ་ད་གཞུང་ལ་ང་བསམ་བློ་བཏང་བ་བསམ་པ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་ད་ག་ཡང་གཅིག་ལ་ངས་ད་ཀྱི་ཐོ་རྒྱབ་རྩ་དྲི་བ་ལས་ཀྱི་དྲན་སོང་། དེ་དུས་བློ་དམན་པའི་གི་བློ་ངོ་ལ་མེ་ཤོར་ཉོན། དོན་ལ་དེ་འདྲ་གནས་སོ། མཛོད་བདུན་གྱི་གཞུང་གཅིག་ནང་དེ་ཡོང་དགོས་རེད། ད་དེ་ང་ཚོ་སྔ་མ་མ་དུས་ཚོད་གཅིག་ལ་དེ་དྲངས་ཡ་མ་ཧ་ཤང་དང་གཅིག་པ་རེད་མ་རྩོད་པ་མང་པོ་འགྲོ་ཟེར། དེང་སང་དེ་རྩོད་པ་སླེབས་མི་འདུག་ཨ། ཝི་ཅེ་ཊི་དེ་འགག་ཚར་དུས། དེ་ཨོ་དེ་ཡོད་རེད། ད་ཡིན་དུས་ད་ངས་ཀྱི་ག་ཅི་ལབ་ཧ་ཤང་ལས་དུ་གྲུབ་མཐའ་ཆོས་ལུགས་དེ་འགོ་བཙུགས་འོང་ཙམ་པ་ལ་རྫོགས་ཆེན་གྱི་ཡང་ནི་བརྒྱུད་པ་དང་འབྲེལ་བའི་ཐོག་ནས་ཁོ་འགོ་བཙུགས་ཀྱོག་ཞིག་རེད་མ་གཏོགས་ཞིག་ཏུ་ཐེག་དམན་ཉན་ཐོས་སྡེ་པ་འདྲ་བོ་དང་བྱེ་བྲག་སྨྲ་བའི་གི་སྡེ་པ་དང་འབྲེལ་ནས་ཁོ་ཡོང་བསྡད་ཀྱོག་ཞིག་མ་རེད་འདུག་ལགས་སོ། ཨོ་དེ་ཡིན་དུས་ཙམ་པ་ཨོ་དེ་གཅིག་གི་རེད་བ། ང་དགོས་ཡ་དེ་ད་ཏོག་ཙམ་རེད་མ་སོང་། ད་ང་ད་ནི་དགོས་ཡ་དེ་ག་རེ་ཆགས་སོང་ཟེར་དུས་ད་ཇི་ལྟར་ཧ་ཤང་གི་ལྟ་བ་དེ་ལ་ཧ་ཤང་ཟེར་ན། ངས་ཡིན་ལ་ངས་ཚིག་གཅིག་ཞུ་བ། ངས་གཅིག་ཞུས་ནས་འགྲིག་གི་རེད། རྒྱ་གི་ཧ་ཤང་ཟེར་ཡ་དེ་རེད་བ། ད་ལྟ་རྫོགས་ཆེན་ནང་ལ་ཅི་ཡང་ཡིད་ལ་མི་བྱེད་ཟེར་ཡ་ཅིག་བྱུང་བ་ཡིན་ན་ད་རྫོགས་ཆེན་རྩ་བ་ཉིད་རེད་བསྡད་ཡོད་མ་རེད། ཅི་ཡིད་ལ་མི་བྱེད་ཟེར་ཡ་བྱུང་བ་ན། གང་ཡང་ཡིད་ལ་མི་བྱེད་ཟེར་ཡ་ཅིག་མི་བྱེད་ཟེར་ཡ་ཅིག་དེ་མཐའ་ཟིན་པ་རེད། འོ་ན་ག་རེ་ཡིད་ལ་བྱེད་པ་རེད་ཟེར། གང་ཡང་ཡིད་ལ་བྱེད་པ་མ་རེད། འོ་ན་མ་བྱེད་པ་རེད་པས་ཟེར། མ་བྱེད་པ་མ་རེད། ཡིད་ལ་བྱེད་ཟེར་ན་དྲན་པ་འདྲ་བོ་ཅིག་རེད་བ། དེ་འདྲའི་བྱས་ནས་བསམ་པ་འདྲ་ཅིག་རེད། དེ་འདྲ་གང་ཡང་མ་རེད། མཐའ་གང་ཡང་ཡོད་མ་རེད། འདི་དྲན་འདི་མི་དྲན་ཟེར་ཡ་ཡོད་མ་རེད། སེམས་ཀྱི་མནོ་བསམ་ཡོད་མ་རེད་ད། ད། མནོ་བསམ་བཀག་པ་ཡིན། ད་དེ་ཉ། དྲན་རིག་སེམས་ཀྱི་མདུང་མོ་དེ། སྣང་བ་ཡིད་ཀྱི་ཕུབ་ལ་དེ། དེ་ཚེ་གཟུགས་སྐུ་ཅེར་གྱིས་མཐོང་ཟེར། ད་དེ་འདྲས་རེད། ད་དོན་དག་རྡོག་རྡོག་འདྲ་བོ་ཅིག་ལ་དེ་རེད་འདུག་ཅེས་དྲི་བ་ངས་ལན་བརྒྱབ་ན་ཡག་འདུག་ཁྱོད་མི་འདུག་ལགས་སོ། ད་གཉིས་པ་དེ་ད་ལྟ་སྟོང་ཉིད་ཀྱི་ཁྱད་པར་དེ་རང་བཞིན་མེད་པའི་སྟོང་ཉིད། སྟོང་ཉིད་ཁྱད་པར་དེ་ག་འདྲ་སེ་ཡོང་གི་འདུག་འོ་ད་དེ་ལན་ཡང་། རང་བཞིན་མེད་པའི་སྟོང་བ། རང་བཞིན་གྱིས་གྲུབ་པའི་སྟོང་བ་ཟེར་གྱི་ཡོད་རེད་བ། སྟོང་པའི་སྟོང་ཉིད་ཟེར་གྱི་ཡོད་རེད་བ། འོ་དེ་གི་ཁྱད་པར་དེ་ག་འདྲ་རེད་འདུག་རྣམ་པ་ཚོས་ད་ལྟ་འདི་རང་བཞིན་མེད་པའི་ཟེར་ནས་ད་སྐུའི་རྣམ་གཞག་དེ་མང་པོ་ཞིག་བཤད་ཡོང་གི་འདུག་བ། དེ་འདི་ནང་བཤད་འདུག་དེ་དང་ད་ལྟ་ང་ཚོ་དཔེ་ཆ་བཞག་ན་ད་རྒན་འདྲ་བྱས་ན་དགེ་ལྡན་པའི་གཞུང་ལ་ཆ་རྒྱུས་ཡོད་པ་ཡིན་ཙང་ན་དགེ་ལྡན་པའི་གཞུང་ནས་གསུངས་དེ་གི་རང་བཞིན་མེད་པ་དེ་དང་ད་ལྟ་འདི་ནང་ནས་བཤད་དེ་གཉིས་ཀའི་གོ་དོན་གཅིག་པ་སྒང་འགྲོ་གི་རེད་པ། ཡང་ཁ་ཁ་ཡོད། ཁ་ཁ་ཡོད་ན་མཚམས་གང་ནས་ཁ་ཁ་ཡོད་རེད་ད། དཔེར་ན་ཀུན་རྫོབ་ཀྱི་བོན་ལ་སྦྱར་འོང་ཙམ་པ་ལ་རང་བཞིན་མེད་རང་བཞིན་མེད་ལབ་ཡ་དེ་དགེ་ལྡན་གྱི་ལབ་སྟངས་དང་དུ་དེ་རང་བཞིན་མེད་སྟངས་ལ་བབས་བསྡད་ཡོད་རེད། ད་རང་བཞིན་མེད་སྟངས་ལ་བབས་འོང་ཙམ་པ་མི་དགེ་ལྡན་གྱི་གཞུང་ནང་ལོགས་ལ་རྗེ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་བློ་གནོད་མེད་དབང་གིས་འདུག་ཡུལ་འགྲོ་དེ་ཐུན་མོང་མ་ངོས་ནས་བཤད་པ་བློ་གནོད་མེད་དང་རྟོག་པ་སོགས་རྣམ་གཞག་མང་པོ་བྱས་ཏེ་དཔེ་དཔྱད་པ་མང་པོ་བྱས་སྒྲོམ་གཞི་མང་པོ་བསྒྲུབས་ར། བོན་པོའི་གཞུང་ནང་ལ་བློ་གནོད་མེད་དབང་གིས་བཤད་པ་དེ་འདྲས་ཀྱི་ས་ཁ་གཏོད་བཞག་རྒྱུ་ཡོད་མ་རེད། ད་བློ་གནོད་མེད་ཟེར་དུས་རང་རྒྱུད་པའི་ལྟ་བ་དེ་རེད། ད་ཐལ་འགྱུར་བ་མ་རེད། ཨོ་དེ་བློ་གནོད་མེད་དབང་གིས་བཞག་པ་དང་བློ་ཡི་བཞག་པ་མ་ཡིན་པ་ཟེར་བློ་དེ་བཞག་སྟེ་དེ་འདྲས་ཀྱི་ཚིག་གི་ས་ཁ་གཏོད་བཞག་རྒྱུ་ཡོད་མ་རེད། ད་བོན་པོའི་གཞུང་ནང་ལ་མེད་སྟངས་དེ་ག་འདྲས་ཅིག་མེད་བཤད་དགོས་རེད་ཟེར་ན་འདུག་ཟེར། མཚན་ཉིད་ངེས་པ་ཅན་དུ་མེད་པ་ལབ་དགོས་འདུག་མཚན་ཉིད་ངེས་པ་ཅན་དུ་མེད་པ། སྣང་བ་ཀུན་རྫོབ་ཀྱི་བོན་དེ་བདེན་པར་གྲུབ་སོང་བ་ཡིན་ན་རང་བཞིན་གྱིས་གྲུབ་སོང་བ་དེ་ཁྱོད་མཚན་ཉིད་ངེས་པ་ཅན་དུ་གྲུབ་དགོས་འདུག་འདི་ལྟར་བཞག་པ་རེད། དཔེར་ན་བུད་མེད་ལ་སྦྱར་འོང་བསམ། ཡུལ་བུད་མེད་ཅིག་ཡོད་རེད་བ་ལབ་རེད། གཅིག་གིས་ཡིད་དུ་འོང་བ་མཐོང་གི་རེད། གཅིག་གིས་ཡིད་དུ་མི་འོང་བ་མཐོང་གི་རེད། ད་འོ་ད་ཡ་བུད་མེད་དེ། ད་དེ་བུད་མེད་དེ་མཚན་ཉིད་ངེས་པ་ཡོད་མ་རེད། མཚན་ཉིད་ངེས་པ་ཡོད་སོང་བ་ཡིན་ན་བུ་བརྒྱ་ཡིས་བལྟས་སོང་བ་ཡིན་ན་མཐོང་ཕྱོགས་གཅིག་པ་གཅིག་རྐྱང་དུ་མཐོང་བསྡད་པ་ཡིན་ན་མཚན་ཉིད་ངེས་པ་ཅན་བདེན་པར་གྲུབ་པ་ཡུལ་གྱི་ངོས་ནས་རང་བཞིན་ཡོད་དེ་ཁྱོད་ཆགས་འགྲོ་གི་རེད། ལགས་སོ་ལགས་སོ་ལགས་སོ། བུད་མེད་དེ་གང་ཅི་དཔེ་ཆ་སྦྱར་ཡོད་དེ་དབུ་མ་ནང་ལོགས་ལ། དོན་དམ་པའི་དབང་དུ་བྱས་ན་ག་འདྲ་སེ་ཡོད་རེད། ད་ལྟ་ཀུན་རྫོབ་ཀྱི་བོན་གྱི་དོན་དམ་པའི་བོན་གྱི་དབང་དུ་བྱས་ན། སུ་སུ་སུ། ད་ལྟ་དེ་རྒན་གྱིས་གསུངས་སྟངས། ཨོ་ད་དོན་དམ་ཡོད་ར་དོན་དམ། དེ་འདྲའི་གི་ནི་ཀུན་རྫོབ་ཀྱི་བོན་དེ་དེ་མེད་དུ་ད་སྟོང་པ་དོན་དམ་དེ་ཡང་དག་པ་བདེན་པར་གྲུབ་པ་ཡོད་རེད་པས་ཟེར་ཡོད་མ་རེད། སྟོང་པ་དོན་དམ་དེ་ཁོ་རང་གི་ངོ་བོ་ག་འདྲ་རེད་ཟེར་བཞག་གི་རེད། དེ་བཞག་ཡོད་རེད་པས། འདི་ཟེར་ནས་བཞག་ཡོད་རྒྱུ་ཅིག་རེད་མེད་རྒྱུ་ཅིག་རེད། ཡོད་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 རེད། ད་དེ་ལ་ག་རེ་བཞག་དགོས་རེད་ཟེར་ན་དགག་བྱ་ཀུན་རྫོབ་བཀག་པ་དང་། དགག་བྱ་བདེན་པ་གཉིས་ཀས་བཀག་པ་ལབ་དགོས་རེད། དགེ་ལྡན་པའི་ནང་བཞིན་བྱས་ནས་བདེན་པར་གྲུབ་པ་རྐྱང་པ་བཀག་པ་མ་ཡིན། ཡང་ཕྱོགས་གཞན་དག་ནས་ཀུན་རྫོབ་བཀག་པ་མ་ཡིན། ད་ཀུན་རྫོབ་དེ་ག་རེ་ཟེར་ན། དགག་བྱ་ཡང་ཡིན། ཡོད། འོ་ན་སྟོང་པ་དོན་དམ་ཟེར་མཐར་གཏུགས་ན་ག་རེ་ཟེར། ཀུན་རྫོབ་ཀྱི་སྤྲོས་པ་ཞི་བ་ལབ་དགོས་འདུག་ད་དགག་བྱ་ཡིན་པ་དེ་འདི་ལ་ཡོད། ད་བོན་པོའི་དཔེ་ཆ་དམིགས་བསལ་སྒྲུབ་ཡོད་རེད། བདེན་པ་རྐྱང་པ་ཡང་དགག་བྱ་མ་ཡིན། སྣང་བ་རྐྱང་པ་ཡང་དགག་བྱ་མ་ཡིན། སྣང་བ་བདེན་པ་གཉིས་ཀས་བྱེད་དགོས་རེད། འོ་ན་སྣང་བ་དགག་བྱ་ཡིན་སོང་བ་ལ་སྣང་བ་མེད་ཀྱི་རེད་ལ། སྣང་བ་མེད་ལབ་ཡ་ཡོད་མ་རེད་ད། སྣང་བ་ཡོད་རེད། སྣང་བ་མེད་ལབ་པ་ནི་ཁྱོད་རང་འཁོར་བ་མེད་ལབ་དགོས་རེད། དེ་ནི་ལས་རྒྱུ་འབྲས་རྫུན་པ་ཆགས་འགྲོ་འདུག་བ། ད་འགྲིག་སོང་ཐུགས་རྗེ་ཆེ། ཀུན་རྫོབ་ཀྱི་སྤྲོས་པ་ཞི་སྟངས་དེ་ག་འདྲ་འདྲ་ཟེར་བ་རེད། དེ་འདྲི་བ་ཅིག་གནང་རོགས་གནང་། ཀུན་རྫོབ་ཀྱི་སྤྲོས་པ་ཞི་ཟེར་ཡ་དེ། ད་ལྟ། དོན་དམ་པའི་བོན་དེ་ལ་ཀུན་རྫོབ་ཀྱི་སྤྲོས་པ་ཞི་ཟེར་ཞི་སྟངས་དེ་ག་རེད། ཁོ་རང་རང་བཞིན་ལ་མེད་སྟངས་རེད་པས། ཡུལ་དུ་བྱེད་མཁན་པའི་ཡུལ་ཅན་གཅིག་གི་སྣང་ངོ་མེད་སྟངས་རེད་པས། ཁོ་ཀུན་རྫོབ་ཀྱི་སྤྲོས་པ་ཞི་སྟངས་ག་འདྲ་ཟེར་ཞི་བསྡད་ཡོད། ཁོ་ཉམས་ལེན་བྱེད་ཀྱིན་བྱེད་ཀྱིན་བྱེད་ཀྱིན་བསམ་པ་གཟུང་འཛིན་གྱི་སྟོང་འཛིན་པ་བཀག་འགྲོ་གི་རེད། ད་སྤྲོས་པ། འཛིན་པ་རང་གྲོལ་གྲགས་རེད། བོན་པོ་གི་སྟོང་པ་ལ་བཞག་འོང་བསམ་པ་ལ་གཟུང་འཛིན་གཉིས་ཀྱིས་སྟོང་པ་ལབ་དགོས་རེད། དཔེ་ཆའི་གཞུང་ནང་ལ་གཟུང་འཛིན་གཉིས་ཀྱིས་སྟོང་པ་ལབ་དགོས་རེད། གཟུང་འཛིན་གཉིས་ལས་རྣམ་པར་གྲོལ་བ་ལབ་དགོས་རེད། ད་དོན་དམ་པའི་བོན་དེ་ག་རེ་ཡུལ་ཅན་ཡུལ་ཡུལ་ཅན་དེ་འདྲའི་ངོ་བཞག་གི་རེད་པས། ག་འདྲ་འདྲ་ཅིག་ཡོད་རེད་ད། ཡུལ་ད་ལྟ་དེ་རེད། དེ་ར་རྒན་ལབ་སོང་པས། པེ་ཅིང་གི་ནང་ད་ནང་བཞིན་ཁོ་ཤེས་བྱ་མ་ཡིན། ཁོ་ཡོད་པ་མ་ཡིན། ཡིན་ན་ཁོ་གཞལ་བྱ་ཡིན། འགྲོ་མགོན་བློ་གྲོས་རྒྱལ་མཚན་གྱི་གཞུང་དེ་ལྟ་བུ་ད་ང་ཐེ་ཆོག་དེ་རང་རེད། བགྲོ་གླེང་ག་དུས་ངས་དེ་གསུངས་ནས་སྐད་རྒྱབ་དགོས་རེད། ལགས་སོ་ལགས་སོ་ལགས་སོ། ཡ་ད་ཆོས་སྤྱོད་དེ་སླེབས་མ་སོང་། ངས་ཅིག་འགྲེལ་བཤད་རྒྱག་ཡ། དགེ་བཤེས་ལགས་ངས་གསལ་ཁ་སྟོན་བཞག་དོན་དམ་པ་ལ། དོན་དམ་པ་དགེ་བཤེས་ལགས་ཀྱིས་གཉིས་ཁྱེར་འོང་ས། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ཁྱེར་འོང་ར། ཨོ་དེ་ད་ལྟ་ཁོང་གི་གསུང་སྟངས་དེ་ཅི་འོང་དུས་དོན་དམ་པའི་བོན་དང་ཀུན་རྫོབ་དོན་དམ་པ་ལ་དོན་དམ་བདེན་པ་ཟེར་ཡ་ཅིག་ཡོད་མ་རེད། ཨོ་ལགས་སོ། ག་རེ་བྱས་ནས་མེད་ཟེར། ཀུན་རྫོབ་བདེན་པ་མེད་རེད་པ། བདེན་པ་གཉིས་དེ་ག་དུས་ཡིན་ན་ཡང་ལྟོས་འཇོག་བཞག་དགོས་རེད་པ། དོན་དམ་བདེན་པ་མེད་ན་ཀུན་རྫོབ་བདེན་པ་བཞག་གཏོང་ཡ་ཡོད་མ་རེད། ཀུན་རྫོབ་བདེན་པ་མེད་ན་དོན་དམ་བདེན་པ་བཞག་གཏོང་ཡ་ཡོད་མ་རེད། དཔྱད་པ་དེ་ལ་རིམ་པ་མང་པོ་འགྲོ་དགོས་ཀྱི་རེད། ལགས་སོ། རིམ་པ་མཐར་ཐུག་གི་དཔྱད་པ་རྫོགས་ཚར་བའི་རྗེས་ལ་ཡོད་དང་མེད་དེ་གང་ཡང་མེད། དགག་བྱ་ཅིག་ཁོ་རང་གི་དགག་བྱ་ཡོད་པ་རེད་མི་སྣང་བ། དགག་བྱ་ཡོད་ཟེར་དེ་ད་ཡང་གྲོལ་ལམ་བཤད་པའི་སྐབས་ལ། གྲོལ་ལམ་བཤད་པའི་སྐབས་ལ་ཡོད་མིན་ཡིན་མིན་གང་ཡང་ཡིད་ལ་མི་བྱེད་ཟེར་ནས་གཅིག་ལབ་སོང་ཨ། འདི་དགག་བྱ་ཡོད་པ་དེ་ད་གང་ཡང་ཡིད་ལ་མི་བྱེད་པ་གཉིས་པ་དེ་ལ་འགལ་བ་འདྲ་ཅིག་སླེབས་ཀྱི་མི་འདུག་བས། ཨོ་ད་དེ་རྒན་དཔེ་ཡག་པོ་དྲིས། གུཌ། ད་དེ་ང་ལ་གོ་ཡ་དེ་རེད། དེ་ངས་མདོ་སྔགས་སེམས་གསུམ་ལྟ་བ་ལོག་པ་བཤད་རེད། ཁོང་ད་ན་ཁྱོད་ཀྱིས་གཅིག་བཞག་སོང་ང་། ངས་ཀྱི་ད་ལྟ་མདོ་མཚན་ཉིད་བཞག་ཟིན་པ་ལྟ་བ་དེ་དང་མདོ་སྔགས་སེམས་གསུམ་ལབ་ཡོད་རེད། མདོ་ཡི་ལྟ་བ། སྔགས་ཀྱི་ལྟ་བ། རྫོགས་ཆེན་གྱི་ལྟ་བ་གསུམ་དེ་ལྟ་བ་དཔེ་མི་སྲིད་ཀྱི་ལོག་པ་རེད། ག་ལ་སྟོང་པ་མཐའ་བྲལ་དེ་ཀྱང་མཐུན་མོད་ཀྱང་ལབ་རེད། རྫོགས་པ་ཆེན་པོ་དང་སྔགས་ལ་ཁྱེད་རང་ཚོ་དང་མདོ་ཡི་སྟོང་པ་ལབ་ཡོད། ང་ཚོ་སྟོང་པ་སྟོང་པ་ལབ་དེ་མཐུན་གྱི་རེད། ཁྱོད་རང་ཚོ་དཔེ་ནོར་དེ་ཟད་པ་འཆལ་བ། ད་ལ་སྟོང་པ་ལས་མ་ལབ་འོང་བསམ་པ་ལ་ནག་པོ་ཁ་འཇམ་ལབ་རེད། སྟོང་པ་འཆལ་བྱེད་ལབ་རེད། ཁྱོད་རང་སྟོང་ལབ་ཚོ་འཆལ་བ་འཆལ་དེ་ཆད་དེ་གང་ཡང་བཟུང་ས་མེད་པ་ཆགས་འགྲོ་གི་འདུག་དེ་འདྲའི་བཟུང་སོང་བ་ན་ག་རེ་ཟེར། གཟུགས་སྐུ་ལས་དེ་སེམས་ཅན་གྱི་འགྲོ་དོན་གང་ཅི་ཅིག་འགྲུབ་འགྲོ་གི་ཡིན་ཟེར། གཞི་ཁོ་རང་སྟོང་པ་འཆལ་བྱེད་བཞག་སོང་ང་ལབ་རེད། རྒན་ད་ལྟ་དེ་ཤེས་རབ་ནི་མི་འདྲ་ད་དགོངས་དང་། ཧ་ཤང་གི་ལྟ་བ་ཅིག་ཡོད་རེད་བ། ཧ་ཤང་མ་ཧཱ་ཡ་ན་གི་ལྟ་བ་དེ་གི་ཐབས་ཀྱི་ཆ་ཚང་མ་ལ་ཁས་ལེན་གང་ཡང་མེད་པ་བྱས་ནས། ཨ་ནི་རྣམ་རྟོག་བཀག་ནས། ད་རེད་ད། ཅིག་དཔྱད་པ་གང་ཡང་མེད་པར་རྣམ་རྟོག་བཀག་ནས་ཅི་ཡང་ཡིད་ལ་མི་བྱེད་པ་ཟེར་གྱི་ཡོད་རེད་བ། བཟང་ངན་ཡིན་མིན་བདེ་སྡུག་ལ་སོགས་པ་ཅི་ཡང་ཡིད་ལ་མ་རྣམ་རྟོག་བཀག་ཙམ་གྱིས་དེ་ནས་སངས་རྒྱས་ཀྱི་རེད། དེ་དཀར་པོ་ཆིག་ཐུབ་རེད་ལབ་ཀྱི་ཡོད་རེད་བ། ཧ་ཤང་གི། དེ་ཡིན་དུས་འདི་དང་དེ་འདྲ་བོན་པོའི་ཕྱོགས་ཀྱི་ཅི་ཡང་ཡིད་ལ་མི་བྱེད་པ་གཉིས་དེ་ལ་ཁྱད་པར་འདྲ་ཅིག་ག་རེ་ཐོན་གྱི་འདུག་མ་རེད་མ་རེད། ངས་ཧ་ཤང་ང་ཚོ་དཔེ་ཆ་དེ་ཤོག་ལེབ་གཅིག་མཐོང་མྱོང་བ་མ་རེད་ད། ཟིན་མེད་ཟིན་མེད། ད་ མ་རེད་མ་རེད། ད་དེ་ང་ཚོ་འདི་ང་ཚོ་དཔྱད་པ་བྱེད་འོང་བསམ་པ་ལ་ཧ་ཤང་དེ་གཅིག་གཅིག་རེད་ཟེར། ང་ཚོས་རྟོག་བཟོ་བྱས་གཅིག་གཅིག་ལབ། དེ་རིང་གཅིག་གཅིག་རེད་ཟེར་མ་རེད་ད། མ་རེད་ད། མ་རེད་ད། ད་ལྟ་ཁྱེད་ཀྱིས་ཅིག་ཧ་ཤང་མ་ཧཱ་ཡ་ན་གི་དཔེར་ན་མདུན་ལ་ཅོག་ཙེ་ཀ་བ་བུམ་པ་དེ་ཚོ་ཁྲ་ལམ་མེ་ཡོད་པ་ཡིན་ན་ཡང་། འདི་ཡིད་ལ་བཙན་ཐབས་ཀྱིས། ད་ཅིང་རྒན་ཁྱེད་རང་གིས་བཙན་ཐབས་ཟེར་ཅིག་ལབ་སོང་ཨ། བཙན་ཐབས་ཀྱིས་བཀག་ནས་ཅི་ཡང་ཡིད་ལ་འཆར་མ་བཅུག་ནས། ཕ་གིའི་བུམ་པ་རང་མཚན་པ་ཕ་གིར་ཡོད་རེད་དེ། ཡིད་ལ་ཅི་ཡང་འཆར་མ་བཅུག་ནས་རྣམ་རྟོག་ཐམས་ཅད་བཀག་ནས་ཅི་ཡང་ཡིད་ལ་མི་བྱེད་པ་དེ་དགོས་རེད་མ་གཏོགས། འདི་དཔྱད་པ་བྱས་ནས་དཔྱད་དོན་བཙལ་ཡ་ད་ཐབས་ཀྱི་ཆ་གང་ཡང་དགོས་མ་རེད་ལབ་ཀྱི་ཡོད་རེད་བ། ད་དེ་དང་བོན་གྱི་དེ་འདྲ་རྒན་ཁྱེད་རང་གིས་ཅི་ཡང་ཡིད་ལ་མི་བྱེད་པའི་གྲོལ་ལམ་དེ་གཉིས་ལ་ཁྱད་པར་ག་རེ་ཐུག་གི་འདུག་ད་ཧ་ཤང་གི་དེ་ངས་དེ་འདྲ་ལབ་ཡིན་པ། དེ་ཡིན་དུས་ཙམ་པ་ལ་དེ་ད་ལྟ་རྒན་གྱིས་ཧ་ཤང་གི་ལྟ་བ་དེ་འདྲ་ཡིན་ན་བོན་པོའི་ལུགས་དེ་རྫོགས་ཆེན་དེ་ཆགས་ཡོད་མ་རེད། བཟུང་སོང་བ་ཁོ། ཕ་ཡི་ངོས་བཟུང་བྱས་སོང་བ། ཉམས་ལེན་གྱི་གནད་བཟུང་ས་ཤེས་ཀྱི་ཕར་བཀག་ནས་བཟུང་སོང་བ། ད་འདི་རེད་རྒན། ད་འདི་རེད། དོན་དག་རྡོག་རྡོག་དེ། རྫོགས་ཆེན་ལུགས་ལ་བཀག་སྒྲུབ་ཡོད་མ་རེད། བཀག་དང་སྒྲུབ་བྱེད་དེ་ལས་ཀ་རེད། གོ་སོང་། ལས་ཀ་རེད་དེ་རེད། ལས་མེད་རེད་ད། ག་རེ་ལས་ཀྱི་དགོས་རེད། ག་རེ་ལས་དགོས་ཀྱི་མ་རེད་ཟེར་གང་ཡང་ཡོད་མ་རེད། ཡོད་ཚད་གང་པོ་ཆུ་ནི་མ་རྙོག་བཞག་ན་དང་ཀུན་གཞི་མ་བཅོས་བཞག་ན་དེ་ཟེར་རེད། ཨོ་ད། མེད། ཧ་ཤང་གིས་ཅི་ཡང་ཡིད་ལ་མི་བྱེད་ཟེར། ཨོ་འདི་ལ་ཐུག་ཉན་གི་མི་འདུག་རྫོགས་ཆེན་གྱིས་འདི་ལ་ཐུག་ཉན་གི་འདུག་དང་མི་འདུག་ཟེར་མ་རེད། སྣང་བ་ག་ཚོད་ཡོང་གི་ཡོད་ན་ཡོང་ཤོག་ཟེར། ཁ་ཆར་ཆུ་གྲོགས་ཤིང་མེ་བཞིན་དུ་གཞན་དང་རོ། རྒྱ་ཡན་ཐུག་འཕྲད་མཚན་མ་རང་གྲོལ་གོལ་ས་ཆོད། དཔེར་ན་རྫ་ལུང་ཆུ་དང་བྱེ་མའི་གསེར་གླིང་བཞིན་ཟེར་རེད། ཆུ་མོ། ཨོ་དེ། ཡོད་མ་རེད། དེ་མེད་ད་ངས་དེ་ལབ་དགོས་རེད། མ་དཔྱད་རྩད་ནས་བཞག་པ་དེ། ལྷག་མཐོང་གསལ་བའི་ཆ་མེད་པར། མཚོ་ཐིག་རྡོ་རྗེ་ཐ་མ་ནས་ཟེར། རྒྱ་ནག་ཧ་ཤང་གི་ལྟ་བ་དེ་ག་རེ་ཟེར། ཁོ་རང་བློ་སེམས་སེམས་བྱུང་གི་ངོ་བོ་ཡིན་པ་ལ། དེ་ཡུལ་ལ་འཇུག་མ་བཅུག་ནས་བཙན་དབང་གིས་ཟེར་ན་མི་འདུག་བཙན་བཀག་བཟོ་ནས་ཡུལ་ལ་འཇུག་མ་བཅུག་ནས་བཀག་བཞག་པ་དེ་འདྲའི་ཙམ་གྱིས་ལ་རྒྱ་ནག་ཅི་ཡང་ཡིད་ལ་མི་བྱེད་པ་ཟེར་ཡ་དེ་ཡུལ་ཅན་ཁོ་རང་བློ་སེམས་སེམས་བྱུང་གི་ངོ་བོ་གནས་པ་བྱེད། རེད་བ། སེམས་སེམས་བྱུང་ངོ་བོ་བྱེད་དེ་མ་བྱས་ནས་ཨུ་ཚུགས་རྒྱག་ནས་ཕར་བཀག་ནས་བཞག་བཞག་འཇོག་ཅིག་ལ་ཨ་ནི་ཅི་ཡང་ཡིད་ལ་མི་བྱེད་པ་ཟེར་གི་རེད། དེ་གང་མཚོ་ཐིག་ལ་རྡོ་བཞག་བཞག་པ་ན་ཁོ་ཆུ་ཡིས་སྦངས་འགྲོ་ཡ་ཚ་གལ་ཡོད་མ་རེད། ཡང་ཁོ་རི་ལ་ཆུ་སྦངས་ན་འདྲ་ཆུ་མ་སྦངས་ན་འདྲ་མཚོ་ཡང་རང་འཇགས་རེད། ད་ ད་རྫོགས་ཆེན་གྱི་ལྟ་བ་ཟེར་བསྡད་མཁན་དེ་ཟུང་འཇུག་ཡེ་ཤེས་ཆེན་པོའི་ངོ་མེད་ཀྱང་དགག་བྱ་བཀག་ཤེས་ཀྱི་མེད་ཀྱང་སྟོང་ནི་མ་ཡིན་ཞེས་བཀག་ཤེས་ཆོས་གཞན་ཅན་ཞེས་པས་དེ་གཉིས་བློ་ཡིས་བཏགས་པ་ཙམ་དོན་ལ་གཉིས་ཀ་ཁས་མ་ལེན་ཟེར་དུས་ཡུལ་དང་ཡུལ་ཅན་གྱི་ཆ་ཤེས་ཀྱི་ཡོད་རྒྱུ་དེ་ད་ལྟ་དེ་བློ་སེམས་རེད། དེ་ཡིན་ཙང་དེ་གང་ཡང་ཤེས་ཀྱི་མེད་དུས་རྫོགས་ཆེན་གྱི་ཡེ་ཤེས་ཟེར་བསྡད་མཁན་དེ་ལ་ད་བློ་འདས་སྨྲ་བསམ་བརྗོད་མེད་ཟེར་ཡ་དེ་འོ་ད་དེ་གི་ཐོག་ནས་ད་ལྟ་དེ་ཡེ་ཤེས་ཟེར་མཁན་དེ་ག་དེ་གཅིག་གོ་ཡུལ་ལ་མི་བྱེད་པ་དེ་གཅིག་པ་རེད། གཅིག་དེ་སེམས་སེམས་བྱུང་ཡིན་བཞིན་དུ་ཡུལ་ལ་རྟོག་པ་བཙན་བཀག་ཐོག་ནས་བཀག་རྒྱག་རྒྱུ་གཅིག་དང་གཅིག་པོ་དེ་ཨ་ནི་ཁོ་རང་ཡེ་ཤེས་ཀྱི་ངོ་བོ་སེམས་འདས་ཟེར་ནས་ཁོ་རང་བཞིན་གྱི་ཆ་ནས་ཁ་ཁ་ཆགས་ཐུབ་རྒྱུ་མ་གཏོགས་རྟོག་པའི་དབང་གིས་བཙན་བཀག་ཐོག་ནས་བཀག་རྒྱག་རྒྱུ་དེ་འདྲས་མ་རེད། གཅིག་ལ་ཨ་ནི་ལྷག་མཐོང་གི་གསལ་བ་ཆ་གང་ཡང་ཡོད་མ་རེད། ཡེ་ཤེས་དེ་ལ་དེ་འདྲས་ཀྱི་དཔེ་ཆ་གསལ་པོ་ཡོད་རེད་ཟེར་ནས་དེ་འདྲས་ཀྱི། ཨོ་ལགས་སོ། ཡེ་ཤེས་སྒྲོན་མེ་ནང་ལ་ཤེས་པ་ད་དེ་འདི་རེད་འདུག་མཁན་རིན་པོ་ཆེ་གི་གསུང་ཡས་དེ་དང་ད་ལྟ་ཁྱེད་རང་གི་ད་ག་ས་འདི་གཉིས་གཅིག་པ་ངས་ཁྱེད་སྐུ་ཚབ་ཞུ་གི་ཡོད་རེད་ད། ད་ལྟ་རྫོགས་ཆེན་གྱི་ལུགས་ལ་བཀག་ཡས་ཡོད་མ་རེད། སྐྱོན་ག་ཚོད་བྱུང་བ་ན་ཡག་གི་རེད་ཟེར་གོ་རེད། མ་འགགས་རོལ་པ་རྒྱན་དུ་འཆར་ཟེར། དཔེར་ན་མཁའ་ཆར་ཆུ་གྲོགས་ཤིང་མེ་བཞིན་དུ་རྒྱན་དང་རོ། རྒྱ་ཡན་ཐུག་འཕྲད་ཚེར་མ་རང་གྲོལ་གོ་ས་ཆོད་ཟེར། ད་དེ་རེད། ནམ་མཁའ་ནས་ཆར་པ་ག་ཚོད་བབས་པ་ཡིན་ན་རྒྱ་མཚོ་འཕེལ་རྒྱས་འགྲོ་གི་རེད་ཟེར་དེ་རེད་ད། འོ་དེ། རྫོགས་ཆེན་ཉམས་ལེན་བྱེད་མཁན་ལ་ཀུན་རྫོབ་ཀྱི་སྣང་བ་ག་ཚོད་བྱུང་ན་ཡག་གི་རེད་ཟེར། ཀུན་རྫོབ་སྣང་བ་བཀག་དགོས་མ་རེད་ཟེར་གི་རེད། དེ་ང་གནས་པའི་རྟགས་སུ་ཞུས་ཆོག་ཅིག་དེ་འདྲ་བོ་ཅིག་འདུག་དགེ་ལྡན་ཕྱག་རྒྱ་ཆེན་པོ་ནང་ལ་སྒོམ་སྟངས་གཉིས་ཤིག་གསུངས་འདུག་ཨ། དགེ་ལྡན་གྱི་ཕྱག་རྒྱ་ཆེན་པོ་ཟེར་ཡ་ཅིག་སྒོམ་སྟངས་སྒང་ལ་རྣམ་རྟོག་དེ་ཚོ་ཕར་མ་བཀག་པ་བྱས་ནས་རྣམ་རྟོག་ག་ཚོད་འཆར་ན་འཆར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 ་བྱས་ནས་རྣམ་རྟོག་དེ་གཞན་དང་མ་འགྲོ་བ་ཅིག་བསྡད་ན་རྣམ་རྟོག་ཡལ་འགྲོ་ཡ། དཔེར་ན་ཨ་ནི་ང་ཚོ་གྲུ་གཟིངས་ནང་འགྲོ་དུས་སྒང་ལ་ཇ་ཅིག་འདུག་བ། ཇ་བཙོན་ནས་བཀག་བཞག་རྒྱུ་དེ་ཆུ་སྲིན་ཡིན་མིན་ལྟ་ས་གི་ཇ་དེ་ནམ་མཁར་གཏོང་བཞག་ན་ཇ་དེ་ག་ཚོད་འཕུར་འཕུར་འཕུར་མཐའ་མ་ཁོ་རང་མར་བབས་ཀྱི་རེད་ཟེར། དེ་ནང་བཞིན་སེམས་དེ་གཅིག་བཅོས་མ་བཅོས་ནས་ཁོ་རང་རྣམ་རྟོག་ཤར་བཅུག་ན་ཡང་རང་ཡལ་བར་འགྲོ་གི་རེད། དེ་བྱེད་དུས་སྒང་ད་ལྟ་རྫོགས་པ་ཆེན་པོ་དེ་ད་དགེ་ལྡན་ཕྱག་རྒྱ་ཆེན་པོ་ཟེར་དུས་གསུངས་བསྡད་པ་དེ། ཡེ་ཤེས་དཔེ་དེ་གདོད་མའི་ཡེ་ཤེས་དེ་མངོན་དུ་གྱུར་ན་དེའི་ངོ་ལ་ཡང་དགག་སྒྲུབ་རྣམ་གཞག་གང་ཡང་མེད་པ། རྣམ་གཞག་ད་ཡེ་ཤེས་དེ་རེད་འདུག་འདོད་དྲན་འདུག་ངས་ལྟ་ན། ཧ་ཤང་གི་ལ་དེ་ཡ་དེ་བློ་རགས་པས་རགས་པ་ཅིག་བཙན་བཀག་བྱས་བསྡད་ཡ་དེ་རེད་འདུག་དྲན་དགོས། ཡེ་ཤེས་ད་ལྟ་ཕྱག་རྒྱ་ཆེན་པོ་དང་དེ་དགེ་ལྡན་ཕྱག་རྒྱ་ཆེན་པོ་དེ་གསུངས་བསྡད་ཡ་དེ། ཐབས་མཁས་དང་དད་པ་དང་བསོད་ནམས་དང་མང་པོ་ཅིག་འཛོམས་ནས་གཉུག་མའི་ཡེ་ཤེས་མངོན་དུ་གྱུར་བའི་ཚེ། གཉུག་མའི་ཡེ་ཤེས་ལ་རང་མདངས་ཆགས་སྟངས་དེ་དགག་སྒྲུབ་རྣམ་གཞག་གང་ཡང་མི་འདུག་ཟེར། འོ་དེ་འདྲ་པོ་རེད་ཚོ་དེ་གི་འདུག་དེ་ཁྱེད་རང་ཚོ་གི་དེ་ཡ་དེ་འདྲ་པོ་འདྲ་པོ་བ་དང་གཅིག་པ་ར་ཅིག་ལས་འགྲོ་ལས་རེད་འདུག་ད། ཨོ་ད་ནི། ཅེས་ཞུ། ད་ལྟ་དེ་ཧ་ཤང་གི་སྐོར་གྱི་འདུག་ཨ། དེ་ད་ད་གིན་རྒན་གྱིས་གསུངས་པ་ནང་བཞིན་ཀུན་མཁྱེན་མི་ཕམ་པས་དེ་གསུངས་རོགས། ཡིན་ན་ཡང་ཀློང་ཆེན་པའི་གསུང་ནང་ལ་གསལ་པོ་འདུག་ཨ། ངས་འདི་ལྟར་འདུག་ག་གེ། ཨོ་འདུག་འདུག། ཨོ་གསལ་པོ་གསལ་རྐྱང་བློ་དམན་པའི་ངོར་མ་ཤོང་མ་གཏོགས། སློབ་དཔོན་ཆེན་པོ་ཧ་ཤང་གིས་གསུངས་པ་ནང་བཞིན་རེད་ཅེས་གསུངས་འདུག། ཨོ་ད་དེ་ནམ་རྒྱུན་བྱས་ན་ཧ་ཤང་ཧ་ཤང་ཟེར་ན་ང་ཚོ་དཔེ་རིགས་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་ན་ཡང་ཀ་མ་ལ་ཤཱི་ལ་ད་དངོས་སུ་རྩོད་པ་རྩོད་ཡ་དེ་ཟེར་གྱི་ཡོད་རེད་བ། ལོ་རྒྱུས་ཁ་ཤས་ནི་ག་རེ་འདུག་ཟེར་ན། ཕལ་ཆེར་ང་རང་ཚོ་ལབ་པ་ནང་བཞིན་ཆགས་ཀྱི་མི་འདུག། རྒྱུ་མཚན་ག་རེ་རེད་ཟེར་ན་ཤེར་ཕྱིན་ཡི་མདོ་ཡི་གི་འཆད་ཉན་བྱས་པ་དེ་ལོ་རྒྱུས་ནང་ལོགས་ནས་ཡོང་གི་འདུག། མ་ཟད་དེའི་གནས་སྐབས་སུ་ཤེར་ཕྱིན་ཡི་མདོ་ཡི་སྐོར་དེ་མང་པོ་ཅིག་དར་ཚར་བ་རེད། དེ་ཡིན་ན་ཡང་མདོ་སྡེ་དགོངས་འགྲེལ་ལ་དམིགས་སུ་བྱས་ནས་དགག་པ་ཅིག་རྒྱག་གི་འདུག། ཤེར་ཕྱིན་གྱི་མདོ་ཡི་སྐོར་ལ་དགག་པ་རྩ་ནས་བྱེད་ཀྱི་མི་འདུག། ཐོས་བསམ་སྒོམ་གསུམ་ཚོགས་བསགས་སྒྲིབ་སྦྱོང་ཟེར་ཆ་ཚང་བཀག་ཟེར་ཡ་དེ་ང་ཚོ་ད་ག་སེ་འདུག་ཟེར་ལབ་ན་དེ་དཀའ་ལས་ཁག་པོ་རེད་ཤག། ལྟ་བའི་གནས་སྐབས་ལྟ་བ་སྐྱོང་བའི་གི་གནས་སྐབས་ལ་འབབ་འོང་དུས་ཕལ་ཆེར་ཅི་ཡང་ཡིད་ལ་མི་བྱེད་པ། ད་ཅི་ཡང་ཡིད་ལ་མི་བྱེད་པ་ཟེར་ལབ་ཡོང་དུས་ཡིད་ལ་བྱེད་མི་བྱེད་ཟེར་ཡ་དེ་རགས་པ་གློ་བུར་བའི་སེམས་ཟེར་ན་རེད། སེམས་སེམས་བྱུང་དེ་ཚོ་ལ་སྦྱར་བྱས་གཉུག་སེམས་ལ་མི་སྦྱར་བའི་དེ་སྐད་ཆ་བྱས་ན་གནས་ཚུལ་ལོགས་ཀ་རེད། གཙོ་བོ་ད་གིན་ཀུན་མཁྱེན་གྱི་ག་རེ་ཟེར་ཀུན་མཁྱེན་ཀློང་ཆེན་པའི་གསུང་དེ་ལ་ཡང་བསམ་བློ་ཅིག་བཏང་དགོས་རེད། ལགས་སོ་ལགས་སོ། ངས་གསལ་བཤད་ཅིག་ལགས་སོ། ད་ལྟ་འདི་ངས་ད་གིན་ངས་ད་གིན་དྲི་བ་ཞུ་དུས་གོ་དེ་དེ་ཡིན། ད་ལྟ་ག་རེ་ཟེར་དུས་སྒང་ལ་ཅི་ཡང་ཡིད་ལ་མི་བྱེད་པ་ཟེར་དེ་ཧ་ཤང་དེ་ལ། ད་དེ་འདི་ཡིན་ད། ལགས་སོ། ཚན་པ་གཉིས་ཀྱི་ག་ས་ཅི་ཡང་ཡིད་ལ་མི་བྱེད་པ་ཟེར་དེ་ཀུན་མཁྱེན་ཀློང་ཆེན་དང་འབྲེལ་བ་འདུག་ཅེས་གསུངས་ཡ་དེ་དེ་ལ་འགྲེལ་བཤད་ཅིག་མཁན་པོ་གིས་གནང་ནས། དེའི་རྗེས་ལ་ང་ཚོ་ཐག་གཅོད་བྱེད་བཞག་ན་འགྲིག་ས་རེད། ལགས་སོ། དེ་ཡིན་དུས་དྲི་བ་སྒང་ལ་དྲི་བ། དྲི་བ་སྒང་ལ་དྲི་བ་ཡོད་རེད། ངས་གསལ་བཤད་ཅིག་ད་ལྟ་རེད་བ། ཐུགས་རྗེ་ཆེ་རེད། ལགས་སོ། དེ་ད་ལྟ་དེ་གལ་ཆེན་པོ་ཅིག་མཐོང་། ངས་གསལ་བཤད་ཅིག་སྔོན་ལ་ཁོང་ད་ལྟ་རེད་བ། ཀུན་མཁྱེན་ཀློང་ཆེན་པའི། རྒྱ་ནག་ཧ་ཤང་གི་གསུང་འདི་རེད་ད། རྒྱ་ནག་ཧ་ཤང་གི་གསུང་བ་དེ་ལྟར་དུ་གནས་སོ་ཟེར་ཡ་དེ་ལ་མཁན་པོ་ད་དེ་ལ། ལགས་སོ། ད་ལྟ། ཨོ་ད་དེ། ཨོ། ཀུན་མཁྱེན་ཆེན་པོ་གི་ད་ལྟ་དེ་ཟེར་བ། ཨོ་དེ་དེ་དེ་མ་གི་དེ་མཁན་པོ་གསུང་བཅུག་ང་ཡི་བསམ་འཆར་ཀུན་མཁྱེན་དེ་ཟེར་བ། ཀུན་མཁྱེན་ཀློང་ཆེན་པའི་གནས་ལུགས་མཛོད་ཀྱི་ནང་ལོགས་ལ་གསུངས་བཞག་རྒྱུ་དེ། སྤྱིར་བཏང་དངོས་གཞི་ཉམས་ལེན་གྱི་སྐབས་སུ་ལུས་ངག་གི་རྩོལ་བ་ལ་གཏུག་དགོས་ཀྱི་མ་རེད་ཟེར། དཔེར་ན། སྟོང་ཉིད་རྟོགས་པ་དང་སྟོང་ཉིད་གཏན་ལ་ཕབ་བྱེད་ཀྱི་རིགས་པ་དང་ཚོགས་བསགས་སྒྲིབ་སྦྱང་དེ་ཚོ་སྔོན་དུ་སོང་ཚར་མཁན་གྱི་གང་ཟག་ཅིག་ཡིན་ན་དངོས་གཞིའི་སྐབས་སུ་རྩོལ་བ་མེད་པ་ད་ག་རང་དམིགས་མེད་ཀྱི་དམིགས་རྣམ་དེ་བསྐྱངས་ན་འགྲིག་ཡོད་རེད་ཟེར། དེ་ཙམ་ཅིག་རེད་མ་གཏོགས་ནི་ཧ་ཤང་གི་ལྟ་བ་དེ་སྤྱིར་བཏང་ཁོ་ག་རེ་ཟེར་ན་ཡང་དག་ཟེར་ཡོད་དོན་དག་དེ་ཁྱོན་ནས་གསུང་གི་ཡོད་མ་རེད། དེ་རེད། དེ་ནས་ང་ཚོས་ད་ལྟའི་སྐབས་སུ་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། དཔེར་ན་ཧ་ཤང་དེ་ག་འདྲས་རེད་ག་འདྲས་མ་རེད་ཟེར། དངོས་གནས་བྱས་ན་ང་ཚོ་ཧ་ཤང་གི་གཞུང་གི་དཔང་པོ་ཟེར་རག་གི་ཡོད་མ་རེད། ཧྭ་ཤང་ཟེར་ན་སྤྱིར་བཏང་གི་རྒྱ་སྐད་རེད་དོ། ཧི་ཧྲང་ཟེར་དེ་རེད་འདུག་བ། དེ་བྱེད་དུས་རྒྱ་ཡི་གྲྭ་པ་ཟེར་གྲྭ་པ་གཅིག་གིས་ལབ་གི་འདུག་ཟེར། ད་དེའི་ནང་ལོགས་ལ་ཡང་འདོད་པ་འདྲ་མི་འདྲ་ཅིག་ཡོང་ཆོག་གི་ཡོད་ས་རེད། དེ་ནང་བཞིན་གྱི་ད་ལྟ་ཅི་ཡང་ཡིད་ལ་མི་བྱེད་པའི་སྒོམ་པ་དེ་ལ་གནུབས་ཆེན་གྱི་བསམ་གཏན་མིག་སྒྲོན་གྱི་ནང་ལོགས་ལ་རིམ་པ་མང་པོ་ཅིག་ཕྱེ་ཡོད་རེད། གོལ་བའི་ལམ་གཅིག་དང་མ་གོལ་བའི་ལམ་གཅིག་ཧྭ་ཤང་ཁོ་རང་ལ་ཡང་ཁོ་ག་རེ་ཟེར་ན་ཅིག་དངོས་གཞི་དེ་ཉིད་རྟོགས་ལྡན་མཁན་རིགས་གཅིག་ཡོད་པ་གཅིག་དེ་ནང་བཞིན་ད་ལྟ་ངེས་ཤེས་སྒྲོན་མེའི་སྐབས་སུ་གསུངས་བཞག་རྒྱུ་གི་ལྷག་མཐོང་གསལ་བའི་ཆ་མེད་པ་ནི་ཁོ་གོལ་བཞག་རྒྱུ་གི་རིགས་ཁ་ཤས་ཅིག་གསུངས་ཡོད་རེད། འོ་དེ་བྱེད་དུས་ང་ཚོས་ཐག་བཅད་ནས་ཧྭ་ཤང་གཅིག་རེད་ཟེར་དེ་ཕལ་ཆེར་ཏག་ཏག་ཡོད་ས་མ་རེད། མིང་གི་ཆ་ནས་ཅི་ཡང་ཡིད་ལ་མི་བྱེད་པ་ཟེར། ད་ང་དྲི་བ་གཅིག་ཡོད་ག་ལགས་སོ་ལགས་སོ། ང་ཁོང་ལ་དྲི་བ་གཅིག་ཡོད། ང་ཁོང་ལ་དྲི་བ་གཅིག་ཡོད། སྐུ་མཁྱེན། ཉེ་ཆར་ཉེ་ཆར། ད་ལྟ་ཉེ་ཆར་རེད་བ། ཏུན་ཧོང་ཡིག་རྙིང་ནང་ལོགས་ལ། དང་པོ་ཟེར། ཏུན་ཧོང་ཡིག་རྙིང་ནང་། དེ་ཏུན་ཧོང་མ་རེད། ཏུན་ཧོང་ཡིག་རྙིང་ནང་ལོགས་ལ། ཉེ་ཆར་རེད་བ། ཀརྨ་པ་གིས་གསུངས་འདུག་བ། ཏུན་ཧོང་ཡིག་རྙིང་ཏུན་ཧོང་ཡིག་རྙིང་ནང་ལོགས་ལ་ཧྭ་ཤང་གི་དཔེ་ཆ་ཅིག་ཁུངས་གཏུགས་ནས། དེ་ནས་སྤྱིར་བཏང་གི་ད་ང་ཚོ་བོད་ལ་རེད་བ། ལྟ་གྲུབ་ཀྱི་བགྲོ་གླེང་མང་པོ་ཡོད་ཙང་། ཨ་ནི་རྫོགས་ཆེན་དང་ཕྱག་ཆེན་ལ་ཨ་ནི་ད་ཧྭ་ཤང་དང་འདྲ་བའི་དོན་དུ་ལྟ་ཚུལ་ཞིབ་མོ་འདྲ་ཞིག་བཟུང་གི་ཡོད་རེད། དེ་ནོར་བཞག་ཧྭ་ཤང་གི་དཔེ་ཆ་རང་རྙེད་བཞག་པ་དེ་གི་ནང་ལོགས་ལ། ཧྭ་ཤང་གི་ལྟ་གྲུབ་མར་ངོ་སྤྲོད་བྱས་ཡོང་དུས་ཨ་ནི་རྫོགས་པ་ཆེན་པོ་དང་ཕྱག་རྒྱ་ཆེན་པོ་གཅིག་པ་རེད་བསྡད་བཞག་འདུག་ཟེར་ནས། ཧྭ་ཤང་ཁོ་རང་གི་དཔེ་ཆ་རང་ལ་ཁུངས་གཏུགས་ནས་དེ་གསུངས་འདུག་བ། དེ་རེད། ཏུན་ཧོང་ཡིག་རྙིང་ལ་རྙེད་བཞག་ཡ་ཅིག་ངས་གཅིག་ཤོད་དེ་ད་ག་རང་ད་ག་རང་ད་ག་རང་ཨོ་དེ་ད་ག་རང་རེད། ང་ཚོ་ཡིན་ན་ར་བ་ལ་རྒན། ད་ག་རེ་ཡོད་རེད་ཟེར་ན། ཨོ་ཡ་ད་དེ་ནི། ཧ་ཅང་མ་ཡང་ན་གི་དགེ་ཕྲུག་གི་གཙང་རྒྱག་རྒྱོག་གི་དེ་ལྕགས་ཀྱི་ལོ་རྒྱུས་ཀྱི་ཐོག་ནས་དྲི་བ་གཅིག་འབྱོར་ཚར་རེད་དེ། ལོ་རྒྱུས་དྲི་བ་གཅིག་ད་ལྟ་ངའི་ལོ་རྒྱུས་འབྲེལ་བ་ཡོད་དེ། ང་ལོ་རྒྱུས་དང་འབྲེལ་བའི་དྲི་བ་གཅིག་ཡོད། སྐར་མ་གཅིག་བཤད་ད་སྐར་མ་གཅིག་དེ་ཡང་ང་གསལ་བཤད་མ་བྱས་ན་འགྲིག་ས་མ་རེད། ང་ལོ་རྒྱུས་དང་འབྲེལ་བའི་དྲི་བ་གཅིག་ཐོག་ནས་དེ་འདྲ་ས་སྐྱ་པཎ་ཆེན་གྱི་ད་སྔ་ཤོས་ཆགས་རེད། དེ་འདྲ་ང་ཚོས་དེ་ཁོར་ཡུག་དེ་བླ་མ་མཚན་སྨོས་རྒྱོག་དེའི་ནང་ནས་ལོ་རྒྱུས་ཐད་ནས་བྱས་ན་ས་པཎ་སྔ་ཤོས་ཆགས་ཤག་དེ་བྱས་ན་ངས་གཅིག་ཞུ་གི་ད། ས་པཎ་གྱི་ཐུབ་པ་དགོངས་གསལ་གྱི་ནང་ལ་ག་ཚོད་བསྡུས་བསྡུས་བྱས་ནས། ཧ་ཤང་དེ་ཀ་མ་ལ་ཤཱི་ལ་དང་རྩོད་པ་རྒྱག་མཁན་གྱི་ཧ་ཤང་དེ་རེད། དང་པོ་དེ་ཞུ་གི་ད། ད་འདི་ལ་དེ་འདྲ་དགེ་བཤེས་བློ་བཟང་རྒྱ་མཚོ་ལགས་ཀྱིས་ཀློང་ཆེན་རབ་འབྱམས་པའི་གསུང་ཅིག་བཀོད་སོང་སྟེ། ཡིན་ན་ཡང་ཧ་ཤང་དེ་གང་ཡིན་ཟེར་ན་ཁོ་རང་གི་དཔེ་ཁོ་རང་བྱས་ནས་དཔའ་བཤེས་དང་སྦ་བཞེད་དེ་ཚོ་ལུང་ལ་བཀོད་བྱས་ནས་དེ་ཚོའི་ནང་ལ་ད་ཁུངས་བཙུགས་ས་གཙོ་བོ་དེ་དཔའ་བཤེས་སྦ་བཞེད་ཟེར་ཡ་དེ་ཚོ་བསམ་ཡས་འོ་དེ་ཚོ་དོན་གོ་བ་རེད། དེ་ཁུངས་གཏུགས་ནས་ག་རེ་སོང་བ་རེད་ཟེར་ན། ཧ་ཤང་གི་ལྟ་བ་དེ་ངེད་ཀྱི་ལྟ་བ་དེ་ཁྱུང་ནམ་མཁའ་ནས་བབས་པ་ནང་བཞིན་ཡིན། ཁྱུང་ནམ་མཁའ་ནས་བྱ་ཡི་སྟེང་ལ་བབས་པ་ཡིན། ཁྱེད་ཀ་མ་ལ་ཤཱི་ལའི་ལྟ་བ་དེ་སྤྲེའུ་མལ་ནས་ཡར་ཤིང་ལ་འཛེགས་པ་ནང་བཞིན་རིམ་གྱིས་པ་རེད། ངས་དེ་རེད། ཡིན་ཟེར་འདི་གི་ཐབས་ཀྱི་ཆ་མི་དགོས་ཟེར་དེ་དོན་དག་འདི་རེད། དོན་དག་དགེ་བཤེས་ལགས་ད་གིན་གསུང་ཡ་དེ་ལན་དེ་འོ་དེ་ རེད། ད་ཅིག་ཅར་བ་དང་རིམ་གྱིས་པ་ཟེར་དེ་གི་ དེ་འདི་ཧ་ཤང་དེ་ཡང་ཧ་ཤང་གཞན་པ་མོ་ག་བྱས། འདི་ཀ་མ་ལ་ཤཱི་ལ་དང་རྩོད་པ་རྒྱག་མཁན་ཆོས་རྒྱལ་སྲོང་བཙན་ཁྲི་སྲོང་ལྡེ་བཙན་དཔང་པོ་ལ་བཙུགས་པའི་སྐབས་ཀྱི་རྩོད་པ་རྒྱག་མཁན་ཧ་ཤང་དེ་རེད། འོ་དེ་ཞུས་བཞག་ན་ཡག་ས་རེད། ད་གསོལ་ཇ་གི་དུས་ཚོད་རེད་མ་རེད། འོ་ལགས་སོ། ཐུགས་རྗེ་གནང་། ད་ངས་མཆོད་བརྗོད་དེ་ལྷག་ ད་ནི་འདི་གསུང་བཤད་པ་དགེ་བཤེས་ཕུན་ཚོགས།